འདྲ་ཅིག་རེད། དེ་ཚོ་ལ་ཨ་ནི་གཅིག་གི་ཁྱད་པར་ག་རེ་ཡོད་རེད་ཟེར་དེ་དང་པོ་བྱས། ད་གཉིས་པ་དེ་ལ་ཨ་ནི་མདོ་སྡེ་དགོངས་འགྲེལ་དང་དེས་གཙོས་པའི་ད་ཅི་ཞུ་ཡ་གི་གཞུང་བཞི་བྱས་ནས་གཞུང་ལྔ་ཡོད་རེད་བ། འོ་དེ་ཚོ་ནས་ཨ་ནི་གཅིག་སྒྲོམ་གཞི་ག་འདྲའི་གཅིག་གི་ཐོག་ནས་ཨ་ནི་ཞི་གནས་དང་ལྷག་མཐོང་གཉིས་པོ་དེ་བསྟན་ཡོད་རེད་པས་ཟེར་དེ་གཉིས་པ་དེ་བྱས། ད་གསུམ་པ་དེ་ལ་ད་དེ་ཚོ་ནས་ཨ་ནི་གཞུང་དེ་དག་ནས་ཨ་ནི་ཞི་གནས་ཀྱི་ཚོགས་བསྟེན་སྟངས། ཨ་ནི་དེ་དག་ནས་ཞི་གནས་ཁོ་རང་བསྟེན་ཚུལ། དེ་ནས་ད་ལྔ་པ་དེ་ལ་ཨ་ནི་ཞི་ལྷག་དང་འབྲེལ་བའི་གཏམ། ད་དེ་དང་འབྲེལ་བ་ཡོད་བསྡད་པའི་ད་གཅིག་གི་དེ་གཅིག་གི་བྱིང་རྒོད་དང་ཨ་ནི་གཅིག་དེ་ཚོ་གི་ད་ཁྱད་པར་འདྲ་པོ་འོ་དེ་འདྲའི་གཅིག་གི་ཐོག་ནས་དོན་ཚན་ལྔ་ཡི་ཐོག་ནས་ཞུ་གི་ཡོད། ད་དང་པོ་འདི་སྤྱིར་སྒོམ་དང་ཨ་ནི་ལྷག་པར་དུ་ཡང་ཨ་ནི་ཞི་ལྷག་གལ་ཆེ་ཆུང་ག་འདྲ་ཅིག་རེད་པས་ཟེར་ལབ་ན། ད་སྒོམ་ཟེར་འདི་ཆོས་ཁས་བླངས་ཀྱང་རུང་ཆོས་ཁས་མ་བླངས་ཀྱང་རུང་གང་ཅི་བདེ་བ་འདོད་ཕྱིན་ཆད་ཅིག་ལ་ཧ་ཅང་གི་གལ་ཆེན་པོ། ག་རེ་ཟེར་དུས་ང་རང་བདེ་སྐྱིད་ཟེར་འདི་ཕྱི་དངོས་པོ་གཅིག་པུ་གི་ཐོག་ནས་བདེ་སྐྱིད་ཡོང་ཐབས་མེད་པ། ནང་སེམས་དང་འབྲེལ་བ་ཡོད་པའི་ཐོག་ནས་བདེ་སྐྱིད་དེ་ཡོང་དགོས་ཀྱི་ཡོད་དུས། ཨ་ནི་གཅིག་གི་ནང་སེམས་ཀྱི་ཐོག་ནས་བདེ་སྐྱིད་དེ་ཡོང་བ་ལ་ནང་སེམས་ཀྱི་ནང་ལོགས་ནས་ཨ་ནི་གཅིག་བདེ་སྐྱིད་དེ་མེད་པ་བཟོ་མཁན་དེ་ལ་ངེས་པར་དུ་ཨ་ནི་ཁ་གཏད་ཅིག་དགོས་ཀྱི་ཡོད་པ་ཅིག་འདི་ཡིན་དུས་ཨ་ནི་གཅིག་གིས་ད་ཆོས་ཁས་མ་ལེན་ནས་ཡིན་པ་ཡིན་ན་ཡང་ཨ་ནི་གཅིག་གིས་ཁོང་ཁྲོ་གི་ཉེས་དམིགས། བཟོད་པའི་ཕན་ཡོན། ཆོག་ཤེས་ཀྱི་ཕན་ཡོན། ཆོག་མི་ཤེས་པའི་ཉེས་དམིགས། འོ་འདི་འདྲའི་གཅིག་གི་སྐར་མ་5་ཡིན་ན་རེད། ད་གང་ཅི་བསམ་བློ་བཏང་ཐུབ་པ་ཡིན་ན་འདི་གིས་སོ་སོའི་མི་ཚེའི་ནང་ལོགས་ལ་བདེ་སྐྱིད་བསྐྲུན་ཐུབ་ཀྱི་ཡོད་པ་ཡིན་ཙང་ཨ་ནི་སྒོམ་ཟེར་ཡ་འདི་ཆོས་ཁས་ལེན་མི་དང་མི་ལེན་པ་ག་འདྲ་ཅིག་ནས་ཚང་མ་ལ་ཨ་ནི་བདེ་སྐྱིད་འདོད་ཕྱིན་ཆད་ལ་གལ་ཆེན་པོ་རེད་ཟེར། འོ་འདི་འདྲའི་གཅིག་གིས་བྱས། ད་འདི་ནས་སྒོམ་དང་སྒོམ་བྱུང་གི་ཁྱད་པར་ཟེར་ཏེ། ད་སྒོམ་བྱུང་ཟེར་དུས་ཞི་གནས་ཡན་ཆད་ཀྱི་ད་བློ་ཅིག་རེད། དེ་ཡིན་དུས་ཁོ་ད་ཚད་མཐོ་པོ་འདྲ་ཅིག་སླེབས་ཚར་བ་རེད་བ། ད་སྒོམ་ཟེར་དུས་ཙང་ནས་ཨ་ནི་གཅིག་གི་ཕ་ཉོན་མོངས་ཅིག་ཡིན་ན་རེད། ད་ཉོན་མོངས་རགས་པ་རགས་པ་ཅིག་ཡིན་པ་ཡིན་ན་རེད། ག་འདྲ་བྱས་ནས་འདི་འདྲའི་གཅིག་གི་ཕ་ཞེས་ཀྱི་ཆེད་དུ་ཨ་ནི་བློ་དགེ་བའི་ཕྱོགས་ལ་ཨ་ནི་གོམས་པ་གི་འདི་འདྲའི་གི་གོམས་ཉེས་ཀྱི་བློ་ཅིག་ལ་ཨ་ནི་སྒོམ་ཟེར་དེ་བྱས་ཙང་སྒོམ། ཨ་ལེ་དེ་ཡོད། ཨ་ལེ་ལེ་དགོངས་དག་ངས་ཁ་བ་ཡ། ཨ་ནི་སྒོམ་དང་ཨ་ནི་སྒོམ་བྱུང་གཉིས་ཀྱི་བར་ལ་ཨ་ནི་གཅིག་གི་ཨ་ནི་ཁྱད་པར་ཡོད་ཞུ། འོ་དེ་འདྲ་བྱས། ད་འདི་ནས་ས་བཅད་གཉིས་པ་དེ་ནང་ལོགས་ལ་ཨ་ནི་མདོ་སྡེ་དགོངས་འགྲེལ་ལ་སོགས་པའི་གཞུང་ལྔ་གི་ཐོག་ནས་སྒྲོམ་གཞི་ག་འདྲ་ཅིག་གི་ཐོག་ནས་ཨ་ནི་ཞི་ལྷག་གཉིས་བསྟན་གྱི་ཡོད་རེད་ཟེར་དུས། ད་གཅིག་གི་དང་པོ་དེ་ལ་ས་བཅད་འོག་མ་གཉིས་དེ་ཡང་མཉམ་དུ་ཏྲི་ཏྲི་བཏང་ནས་ཞུས་བཞག་ན་སྟབས་བདེ་ས་རེད། ཨ་ནི་ད་མདོ་སྡེ་དགོངས་འགྲེལ་དེ་གལ་ཆེན་པོ་ཅིག་ཆགས་ཀྱི་ཡོད་རེད། སྤྱིར་བཏང་གི་ཞི་ལྷག་བསྟན་པའི་གི་ཨ་ནི་མདོ་རྒྱུད་མང་པོ་ཡོད་རེད་དེ། ཡིན་ན་ཡང་ད་ཞི་ལྷག་གི་བསྟན་པའི་གཞུང་གི་ཕྱི་མོ་འདྲ་པོ་ད་གཙོ་བོ་འདྲ་པོ་དེ་མདོ་སྡེ་དགོངས་འགྲེལ་ཆགས་ཀྱི་ཡོད་རེད། ག་རེ་ཟེར་དུས་ད་མདོ་སྡེ་དགོངས་འགྲེལ་འདི་གི་གཙོ་བོ་དེ་གཞི་ལམ་ག་ས་སེམས་ཙམ་པའི་ལུགས་ཀྱི་གཞི་ལམ་འབྲས་གསུམ་གྱི་རྣམ་གཞག་གཏན་ལ་ཕབ་ཀྱི་ཡོད་རེད། ལེའུ་དང་པོ་བདུན་འདི་གི་ད་ལེའུ་བཞིའི་རྣམ་གཞག་དེ་བྱས། ད་ལེའུ་བརྒྱད་པ་འདི་གི་དགོངས་འགྲེལ་བྱམས་ཞུས་ཀྱི་ལེའུ་དེ་རེད་བ། འདི་གི་ད་གཅིག་གི་དབུ་ནས་མཇུག་མ་རྫོགས་ཀྱི་བར་དུ་ཨ་ནི་གཅིག་གི་ཞི་ལྷག་གི་སྐོར། ད་འདི་མ་ཞི་ལྷག་གི་སྐོར་དེ་ག་འདྲས་སུ་གསུངས་ཡོད་རེད་ཟེར་ལབ་པ་ཡིན་ན་སྒོ་རྣམ་པ་18་ཀྱི་སྒོ་ནས། རེད་བ། ད་སྒོ་རྣམ་པ་18་དེ་འདི་ནང་ལ་གཅིག་མ་བཀོད་བཞག་ཡོད། སྤྱིར་བཏང་འདི་ཡོད་ཡ་དེ་རྒྱ་ནག་གི་འགྲེལ་ཆེན་ནང་ལོགས་ལ། ད་མདོ་སྡེ་དགོངས་འགྲེལ་གྱི་འགྲེལ་ཆེན་རྒྱ་ནག་གི་འགྲེལ་ཆེན་པོད་གཉིས་བྱས་པ་ཅིག་ཡོད་རེད་བ། འོ་འདི་ནང་ལོགས་ལ་ཨ་ནི་གཅིག་གི་ག་རེ་ཞུ་དགོས་རེད། སྒོ་རྣམ་པ་18་ཀྱི་ཐོག་ནས་ཨ་ནི་མདོ་སྡེ་དགོངས་འགྲེལ་དགོངས་པ་དེ་མར་འགྲེལ་ནས་དེ་ཡོང་གི་ཡོད། དེ་ཡིན་དུས་ཙང་ནས་མདོ་སྡེ་དགོངས་འགྲེལ་ནས་བསྟན་སྟངས་དེ་དེ་འདྲ་ཅིག་རེད་ཞུ་ཡ་ཡིན། ད་འདི་ནས་འདི་ཡིན་དུས་ད་མདོ་སྡེ་རྒྱན་ནས་ད་ག་འདྲའི་སྒྲོམ་གཞི་ག་འདྲའི་ཅིག་གི་ཐོག་ནས་གསུང་གི་ཡོད་རེད་ཟེར་དུས་ཙང་ནས། ད་འདི་ཞུས་པ་ལ་སྔོན་ལ་ད་འདི་ནས་མར་བསྟན་སྟངས་ཀྱི་མི་འདྲ་བའི་ཁྱད་པར་བཤད་ཡིན་དུས་ཙང་ནས། སྤྱིར་བཏང་གི་ཞི་གནས་ཟེར་འདི་ཕྱི་རོལ་པ་ལ་ཡོད་རེད། ནང་པ་ལ་ཡོད་རེད། ཐུན་མོང་བ་རེད། ཡིན་ན་ཡང་ཁོ་གཉིས་གཉིས་ཀྱི་དམིགས་པ་ཁ་ཁ་རེད། འདྲ་གི་ཡོད་མ་རེད། ད་ཆ་ཚང་ཁོ་ཕྱོགས་རེ་ཟུང་རེ་ཟུང་འདྲ་བ་ཡིན་ན་ཡང་ཆེད་དུ་བྱ་བ་འདྲ་གི་ཡོད་མ་རེད། ད་ནང་བཞིན་གྱི་ཐེག་པ་ཆེ་ཆུང་གཉིས་ཀ་ཡང་ཞི་གནས་ད་ཉམས་ལེན་བྱེད་ཀྱི་ཡོད་རེད། ཡིན་ན་ཡང་དེ་གཉིས་བར་ལ་ཡང་ཨ་ནི་གཅིག་གི་དམིགས་པ་དང་ཡང་ཆེད་དུ་བྱ་བ་ལ་ཁྱད་པར་འགྲོ་གི་ཡོད་རེད། འདི་འགྲོ་གི་ཡོད་དུས་ཙང་ནས་གཞུང་ནས་བསྟན་ཡོང་དུས་ཡང་ཁོ་ལ་ཁྱད་པར་ཅིག་འགྲོ་གི་ཡོད་རེད། ད་དེ་ཟེར་དུས་མདོ་སྡེ་རྒྱན། ད་ག་ནང་བཞིན་གྱི་དབུ་མཐའ། ད་ག་ནང་བཞིན་གྱི་སྤྱོད་འཇུག་གསུམ་པོ་འདི་གིས་ཨ་ནི་གཙོ་བོ་ཞི་ལྷག་གཉིས་དེ་བསྟན་ཡོང་དུས་ཙང་ནས་གཙོ་བོ་ཐེག་ཆེན་པ་རང་གི་དབང་དུ་བྱས་ནས་གསུང་གི་ཡོད་པ་བྱས། ད་ཉན་ས་འདི་གིས་ཐེག་པ་ཐུན་མོང་བའི་དབང་དུ་བྱས་ནས་རེད་བ། ད་ཅིག་གི་ཐེག་ཆེན་པ་མ་ཡིན་པ་བྱས། ཐེག་པ་ཐུན་མོང་བའི་དབང་དུ་བྱས་ནས་འོ་འདི་ཁྱད་པར་ཅིག་ཡོད་རེད་ཞུ་ཡ་ཡིན། འདི་ཡིན་དུས་ད་དང་པོ་མདོ་སྡེ་རྒྱན་ནང་ནས་གསུངས་ཡོང་དུས་ཙང་ནས་ད་གསུང་སྟངས་སྒྲོམ་གཞི་དེ་ལ་ད་ད་ཅིང་སྒྲོམ་གཞི་དེ་ལ་ ད་གཅིག་གི་བསླབ་པ་གསུམ་གྱི་སྒོ་ནས་ཨ་ནི་སྒྲོམ་གཞིའི་ཐོག་ནས། ཕྱིན་དྲུག་གི་སྒྲོམ་གཞིའི་ཐོག་ནས། གཞི་ལམ་འབྲས་གསུམ་གྱི་སྒྲོམ་གཞིའི་ཐོག་ནས། ད་ནང་བཞིན་གྱི་ཨ་ནི་གི་ལམ་གྱི་སྦྱོར་བ་དང་ལམ་སྒྲུབ་པའི་རིམ་པ་ཟེར་དགོས་ར། ད་ད་ག་ནང་བཞིན་གྱི་བྱང་ཕྱོགས་སོ་བདུན། འོ་དེ་འདྲས་ཀྱི་སྒྲོམ་གཞིའི་ཐོག་ནས་གསུངས་ཡོང་དུས། ད་མདོ་སྡེ་རྒྱན་འདི་གི་གཙོ་བོ་ག་རེ་སྒོ་ནས་གསུང་གི་ཡོད་ཞུས་པ་ཡིན་ན། གཙོ་བོ་འདི་ལམ་གྱི་སྦྱོར་བ་དང་ལམ་སྒྲུབ་པའི་རིམ་པ་ཟེར་སྦྱོར་བ། ད་མདོ་སྡེ་རྒྱན་ལ་ལེའུ་21ཡོད་པའི་ནང་ལོགས་ནས་ད་ལེའུ་17པ་དེ་བསམ་གཏན་ཕྱིན་དྲུག་བསྟན་པའི་ལེའུ་རེད་དེ། དེའི་ནང་ལོགས་ལ་བསམ་གཏན་གྱི་ངོ་བོ་ཙམ་མ་གཏོགས་གསུང་གི་ཡོད་མ་རེད། ད་གཙོ་བོ་དེ་ལེའུ་14པ་ཨ་ནི་ག་རེ་ཟེར་བ་རེད། ཆོས་སྒྲུབ་པའི་ལེའུ་འདི་གི་ཨ་ནི་བློ་འདས་གང་དུ་སྒྲུབ་པའི་ཡུལ་ཟེར་ལ་ནི་ང་རང་ཚོ་ད་གཅིག་གི་ག་རེ་ཟེར་བ་རེད། ཞི་གནས་སྒྲུབ་པའི་ཚོགས་དེ་གཙོ་བོ་གསུངས། ད་དེའི་རྗེས་ལ་གདམས་དོན་རྗེས་སུ་སྒྲུབ་པའི་ལེའུ་ཟེར་ལེའུ་15པ་འདི་གི་ཨ་ནི་གཅིག་གི་ག་རེ་ཟེར་བ་རེད། སེམས་གནས་རིམ་པ་ཨ་ནི་ཡིད་བྱེད་11དང་ད་ག་ནང་བཞིན་སེམས་གནས་རིམ་པ་དགུ་ལ་སོགས་པའི་སྒོ་ནས་ཞི་ལྷག་སྒྲུབ་སྟངས་དེ་གཙོ་བོ་གསུང་གི་ཡོད་རེད། ད་དེ་ནས་དབུ་མཐའ་ནང་ལོགས་ལ། ད་དབུ་མཐའ་དེ་མཚན་ཉིད་འགྲེལ་པ་དེ་ཁོ་ན་ཟེར་དུས་ཙང་ནས་གཙོ་བོ་དེ་བརྗོད་བྱ་བདུན་དེ་ལེའུ་ལྔ་ནང་ལ་བསྡུས་ནས་གསུངས་ཡོང་དུས་ཙང་ནས། ད་ལེའུ་དང་པོ་གི་མཚན་ཉིད་དམིགས་པ་དང་དེ་ཚོ་གི་གཙོ་བོ་ཞི་ལྷག་གི་ཚོགས་དེ་གསུང་གི་ཡོད་པ་བྱས། ད་དེ་ནས་ལེའུ་བཞི་པ་གཉེན་པོའི་ལེའུ་འདི་གི་སྒྲོམ་གཞི་བྱང་ཕྱོགས་སོ་བདུན་གྱི་ནང་སྒྲོམ་གཞིའི་ཐོག་ནས་ཨ་ནི་རྫུ་འཕྲུལ་གྱི་རྐང་པ་བསྟན་པའི་ཁ་ཐུག་དེ་ལ་ཨ་ནི་གཞི་ནས་ཨ་ནི་གཅིག་གི་ཉེས་པ་ལྔ་སྤོང་འདུ་བྱེད་བརྒྱད་ཟེར་ལ་ནས་ང་རང་ཚོ་ད་ཞི་གནས་སྒྲུབ་སྟངས་ཀྱི་རིམ་པ་འདི་གསུང་གི་ཡོད་རེད། ད་འདི་འདི་ཡིན་པ་བྱས། དབུ་མཐའ་འདི། ད་འདི་ནས་འདི་རེད་བ། ཉན་ས་རེད་བ། ད་ཉན་ས་ཟེར་དུས་ད་ཞི་ལྷག་གི་བསྟན་པའི་གཞུང་ནང་ནས་རྒྱས་ཤོས་གཅིག་ཉན་ས་ཆགས་པ་རེད། ད་ཉན་ས་འདི་གི་གཙོ་བོ་སྒྲོམ་གཞི་བསླབ་པ་གསུམ་གྱི་སྒྲོམ་གཞི། བྱང་ཕྱོགས་སོ་བདུན་གྱི་སྒྲོམ་གཞི། ག་རེ་ཞུས་ན་འགྲིག་ས་རེད། ད་གཙོ་བོ་བསླབ་པ་གསུམ་གྱི་སྒྲོམ་གཞིའི་ཐོག་ནས་མར་གསུངས་ཡོང་གི་ཡོད་རེད། ག་རེ་ཟེར་དུས་ཉན་ས་དེ་ལ་ས་བཞི་ཡོད་རེད། རིགས་ཀྱི་ས། ཨ་ནི་གང་ཟག་རྣམས་ཀྱི་ས། ངེས་པར་འབྱུང་བའི་ས། འཇིག་རྟེན་དང་འཇིག་རྟེན་ལས་འདས་པའི་ས། དང་པོ་ཨ་ནི་རིགས་ཀྱི་ས་འདི་གི་ཨ་ནི་ཡ་གི་དང་ག་རེ་ཟེར་དགོས་རེད། འགོ་བཙུགས་ཡོང་དུས་ཁོ་རང་ནས་ཐར་པའི་ཚོགས། ད་ཐར་པ་སྒྲུབ་དགོས་ཡོད་ན་ཞི་གནས་སྒྲུབ་དེའི་གི་ཚོགས་དེ་ལ་ཨ་ནི་བདག་གི་སྦྱོར་བ་དང་གཞན་གྱི་སྦྱོར་བ་ཟེར་རང་སྦྱོར་ལྔ་དང་གཞན་སྦྱོར་ལྔ་ནས་བྱས་པ་ཅིག་གི་མ་གི་དགེ་སྦྱོང་གི་རྒྱན་ཨ་ནི་བར་དུ་ཨ་ནི་གཅིག་གི་དོན་ཚན་17གྱི་སྒོ་ནས་དོན་ཚན་13གྱི་སྒོ་ནས་གཙོ་བོ་ཞི་གནས་ཀྱི་ཚོགས་བསླབ་པ་ཚུལ་ཁྲིམས་ཀྱི་བསླབ་པ་གསུང་གི་ཡོད་རེད། དབང་པོའི་སྒོ་སྡོམ་པ། ཟས་ཀྱི་ཚོད་རིག་པ། ནམ་གྱི་ཆ་སྟོད་ཅིང་ཆ་སྨད་ལ་མི་ཉལ་བ། དགེ་བའི་བཤེས་གཉེན་བསྟེན་དགོས་པ། གདམས་ངག་ཐོས་དགོས་པ། འོ་དེ་གྱད་དེ་ཚང་མ་ལོ་འདི་ནང་ལ་གསུང་གི་ཡོད་རེད། ད་འདི་བསླབ་པ་ཚུལ་ཁྲིམས་ཀྱི་བསླབ་པ་དེ་བྱས། ད་འདི་ནས་ས་གཉིས་པ་ཨ་ནི་ག་རེ་ཟེར་བ་རེད། གང་ཟག་རྣམས་ཀྱི་ས་དེ་གི་དང་ཨ་ནི་ས་གསུམ་པ་ངེས་པར་འབྱུང་བའི་ས་གཉིས་པོ་དེ་གི་གཙོ་བོ་དེ་བསླབ་པ་ཏིང་ངེ་འཛིན་གྱི་བསླབ་པ། ག་རེ་རེད་ཟེར་དུས་ཙང་ནས་དང་པོ་དེ་ན་ས་གཉིས་པ་དེའི་ནང་ལོགས་ལ་གཙོ་བོ་ཞི་གནས་ཀྱི་དམིགས་པ་བཞི། ད་ག་ནང་བཞིན་ཡིད་བྱེད་བཞི་འདི་གཙོ་བོ་གསུངས་ཡོང་གི་ཡོད་རེད། ད་འདི་ནས་ས་གསུམ་པ་ངེས་པར་འབྱུང་བའི་ས་ནང་ལོགས་ལ་སྟོབས་དྲུག་ཨ་ནི་ད་ག་ནང་བཞིན་གྱི་ཨ་ནི་སེམས་གནས་རིམ་པ་དགུ་རེད་བ། ད་མཚན་འདོགས་ལུགས་མི་འདྲ་བ་ཏོག་ཙམ་ཏོག་ཙམ་ཡོད་རེད་མ་གཏོགས། འོ་དེ་དག་གི་གཙོ་བོ་དང་འབྲེལ་བའི་ཐོག་ནས་ཨ་ནི་གཙོ་བོ་ཞི་གནས་སྐོར་དེ་གསུང་གི་ཡོད་རེད། དེ་ནས་ས་བཞི་པ་འཇིག་རྟེན་དང་འཇིག་རྟེན་ལས་འདས་པའི་ཨ་ནི་ས་དེ་གི་ད་ལྷག་མཐོང་། ཡིད་བྱེད་བདུན་ལ་སོགས་པའི་ལྷག་མཐོང་སྒྲུབ་པའི་རིམ་པ་སྦྱོར་བ་དེ་གི་ད་བསླབ་པ་ཤེས་རབ་ཀྱི་བསླབ་པ། བྱས་ཙང་བསླབ་པ་གསུམ་གྱི་སྒྲོམ་གཞིའི་ཐོག་ནས་ཨ་ནི་གཅིག་གིས་མར་གསུངས་བཞག་པ་གཅིག་འོ་དེ་བྱས། ད་དེ་གི་གཙོ་བོ་ཞི་གནས་ཀྱི་ཚོགས་དང་དངོས་གཞི་ཞི་གནས། འོ་ད་དེ་ཉན་ས་ནས་ག་རེ་ཟེར་དགོས་རེད། ད་སྒྲོམ་གཞི་བསྟན་ཚུལ་དེ་དེ་འདྲ་བྱས། ད་དེ་ནས་སྤྱོད་འཇུག་དེ་རེད། ད་སྤྱོད་འཇུག་དེ་ཡིན་དུས་ཙང་ནས་ད་དེ་ན་ད་ལྟ་འདི་ནང་ལ་སྤྱོད་འཇུག་དེ་ལ་གཉིས་བྲིས་བཞག་ཡོད། ད་སྤྱིར་བཏང་གི་སྤྱོད་འཇུག་གི་ལེའུ་10གི་སྒྲོམ་གཞི་ག་འདྲས་ཅིག་རེད་ཟེར་བ། ད་སྤྱོད་འཇུག་ཟེར་དུས་རྩོད་པ་ཕ་རོལ་ཏུ་ཕྱིན་པ་དྲུག་གི་ཐོག་ནས་མར་གསུངས་ཤོག་སྒྲོམ་གཞི་དེའི་ཐོག་ནས་མར་གསུངས་བཞག་ཡོད་རེད་བ། དེ་ཡིན་དུས་ཙང་ནས་ད་གཅིག་གི་བཟོད་པ་བརྩོན་འགྲུས་བསམ་གཏན་ཤེས་རབ་དེ་གྱད་དེ་ཁོ་རང་ལེའུ་གསལ་པོ་ཡོད་རེད། ད་འདི་སྦྱིན་པ་དང་ཚུལ་ཁྲིམས་གཉིས་དེ་གསལ་པོ་མེད་པ་ཡིན་ཙང་ཨ་ནི་ཁོ་ད་དེ་མང་པོ་ཞུས་ཚར་སོང་ང་། མི་ཞུ་མི་དགོས་ཅིག་དེ་ནང་ལ་གཅིག་བྲིས་བཞག་ཡོད། ད་ཁོ་རང་གི་གཙོ་བོ་དེ། ག་རེ་ཞུ་དགོས་རེད། སྤྱོད་འཇུག་ཁོ་རང་གི་བསམ་གཏན་གྱི་ལེའུ་གི་ཨ་ནི་ད་ཞི་གནས་དེ་བསྟན་སྟངས་དེ་ག་འདྲས་ཅིག་སྒོ་ནས་བསྟན་གྱི་ཡོད་རེད་ཟེར་དུས་ཙང་ནས་གཙོ་བོ་དེ་ད་ཕྱིན་དྲུག་གི་ནང་ལོགས་ནས་གཙོ་བོ་བསམ་གཏན་བྱས། དེ་ཡང་བདག་གཞན་མཉམ་བརྗེ་དང་འབྲེལ་བའི་ཐོག་ནས། དེ་ཟེར་དུས་ད་དེ་ཐུན་མོང་མ་ཡིན་པ་ཅིག་ཆགས་པ་རེད། དཔེར་ན་མདོ་སྡེ་རྒྱན་འདྲ་པོ་ཡིན་ན་ཐེག་པ་ཆེན་པོའི་དབང་དུ་བྱས་ནས་གསུང་གི་ཡོད་རེད་དེ། ཡིན་ན་ཡང་དེ་ད་གཅིག་གི་ཁོ་བདག་གཞན་མཉམ་བརྗེ་དང་དེ་འདྲའི་ཐོག་ནས་གསུང་གི་ཡོད་མ་རེད་བ། ད་སྤྱོད་འཇུག་འདི་མར་གསུངས་ཡོང་དུས་བདག་གཞན་མཉམ་བརྗེ་དང་འབྲེལ་བའི་ཐོག་ནས། ད་འོ་ན་དེ་གསུངས་ཡོང་དུས་ག་འདྲས་གསུངས་ཡོད་རེད་ཟེར་དུས། གཙོ་བོ་གཅིག་དེ་ད་གཙོ་བོ་དེ་ཆགས་པའི་གཉེན་པོ་བསྟེན་པའི་སྒོ་ནས་རེད་བ། ད་ག་རེ་ཟེར་ན། བློ་ཁ་ནང་དུ་ཕྱོགས་ནས་འདུག་དགོས་ཀྱི་ཡོད་ན་རེད། ད་ག་ནང་བཞིན་གྱི་བདག་གཞན་མཉམ་པ་བརྗེ་དགོས་ཀྱི་ཡོད་ན་རེད། འདི་གི་འགལ་རྐྱེན་གཙོ་བོ་དེ་ག་རེ་རེད་ཟེར་ན་འདོད་ཆགས་དེ་རེད། རེད་བ། ཆགས་པའི་དབང་གིས་ཨ་ནི་སེམས་ཕྱི་ལ་འཕྲོ་འགྲོ་གི་ཡོད་རེད། དེ་ཡིན་ད་སེམས་ནང་དུ་བསྡུ་ཐུབ་ཀྱི་ཡོད་མ་རེད། ད་ནང་བཞིན་རང་གི་ལུས་ལ་ཆགས་ཀྱི་ཡོད་ན་རེད། རང་ལ་ཆགས་ཀྱི་ཡོད་ན་རེད། ད་དེ་འདྲའི་གི་ཆགས་པ་དེའི་དབང་གིས་ཨ་ནི་བདག་དང་གཞན་བརྗེ་ཟེར་ཡ་གི་བར་ལ་ད་ཁོ་གི་ཡོང་ཐུབ་ཀྱི་ཡོད་མ་རེད། མེད་དུས་ཙང་ནས་འདི་གི་འགལ་རྐྱེན་གཙོ་བོ་དེ་ཨ་ནི་ཆགས་པ་ཡིན་དུས་ཙང་ནས་ཨ་ནི་བསམ་གཏན་ལེའུ་ནང་ལོགས་ལ་ཨ་ནི་གཅིག་གི་དང་པོ་དེ་ལ་ ཨ་ནི་གཅིག་གི་ཞི་ལྷག་དེ་ངེས་པར་དུ་སྒྲུབ་དགོས་པ། ཉོན་མོངས་འཆི་བའི་ཕྲག་ན་གནས་ཟེར་དེ་ནི་མར་གསུངས་ཡོང་དུས་ཁོ་དེ་དགོས་པ་དེ་བྱས། ད་འདི་ནི་མར་གཅིག་གི་དངོས་གཞི་མར་གསུངས་ཡོང་པའི་སྐབས་ལ་ཨ་ནི་བདག་གཞན་མཉམ་པ། བདག་གཞན་བརྗེ་བ་ཟེར་ན་ནི་མར་གསུངས་ཡོང་དུས་ད་ཁོ་གཙོ་བོ་འདྲ་པོ་དེ་ཨ་ནི་གཅིག་གི་ལུས་རང་གི་ལུས་ཀྱི་ཉེས་དམིགས་དེ། དེ་ཡང་གཙོ་བོ་དགེ་སློང་གཅིག་གི་དབང་དུ་བྱས་ནས་རེད་བ། ད་ཁོ་ཅིག་ད་ཅི་ཞོགས་ཀས་མང་པོ་ཅིག་གསུངས་སོང་། ཁོ་གསུང་ས་གི་གདུལ་བྱ་གི་ཁྱད་པར་ལ་བརྟེན་ནས་ཨ་ནི་མར་གསུང་མཁན་དེ་གི་ཡང་གསུང་སྟངས་ལ་ཁྱད་པར་འགྲོ་གི་ཡོད་རེད་བ། བྱས་ཙང་དེ་འདྲའི་ཅིག་གི་གཙོ་བོ་དེ་ཨ་ནི་ཅིག་གི་འདོད་ཆགས་ཀྱི་གཉེན་པོ་དང་དེ་ཡང་ཅིག་གི་གཙོ་བོ་ཨ་ནི་སྐྱེས་པ་ཕོ་དགེ་སློང་ཅིག་གི་དབང་དུ་བྱས་ནས་མར་གསུངས་ནས། འོ་ད་དེ་འདྲའི་ཅིག་གི་ཐོག་ནས་སྒྲོམ་གཞི་དེ་འདྲའི་ཅིག་གི་ཐོག་ནས་ཨ་ནི་གསུངས་ཡོད་རེད་ཟེར། ད་འདི་ཞི་ལྷག་བསྟེན་སྟངས་ཀྱི་སྐོར་དེ་བྱས། ད་དེ་ནས་ས་བཅད་ལྔ་པ་ག་རེ་ཟེར་དགོས་རེད། ཞི་ལྷག་གི་སྐོར་ལ་ཨ་ནི་ད་ཅིག་གི་ཅིག་ག་རེ་ཟེར་ད་ཅུང་ཟད་འཆད་པ་ཟེར་དེ་ནང་ལོགས་ལ་སྤྱིར་བཏང་ས་བཅད་བརྒྱད་ཕྱེ་བཞག་ཡོད། ཡོད་པའི་ནང་ལོགས་ནས་དང་པོ་དེ་ཞི་ལྷག་གི་དམིགས་པ་དེ་རེད། ད་དམིགས་པ་ཟེར་དུས་ད་དམིགས་བསལ་ཞུ་དགོས་མ་རེད། འདི་ན་དམིགས་པ་དེ་ཁོ་ཡོངས་གྲགས་ཀྱི་དམིགས་པ་དེ་ག་རང་རེད། ད་གཉིས་པ་དེ་ལ་ཨ་ནི་ཅིག་གི་དམིགས་པ་ལ་སེམས་གཏོད་ཚུལ། ད་ང་རང་ཚོ་ཞི་གནས་སྒྲུབ་པའི་ཁ་ཐུག་ལ་ད་དམིགས་པ་གཏན་འཁེལ་ཚར་བ་ཡིན་ན་ད་དམིགས་པ་དེ་ལ་བརྟེན་ནས་ད་ཞི་གནས་སྒྲུབ་དགོས་ཀྱི་ཡོད་རེད་བ། སྒྲུབ་པའི་ཁ་ཐུག་དེ་ལ་ད་ག་རེ་བྱེད་དགོས་རེད་ཟེར་དུས་དང་པོ་ཨ་ནི་གཅིག་གི་ཞི་ལྷག་གི་ཚོགས་དབང་པོའི་སྒོ་སྡོམ་པ་ལ་སོགས་པ་དེ་གྱད་དེ་སྔོན་དུ་བཏང་བའི་ཐོག་ནས་ད་དངོས་གཞིའི་དམིགས་པ་དེ་ལ་དམིགས་པའི་ཁ་ཐུག་དེ་ལ་ད་འགལ་རྐྱེན་ག་རེ་ཡོད་རེད། དེ་གི་གཉེན་པོ་ག་རེ་བསྟེན་དགོས་རེད་ཟེར་ལབ་དུས་དང་པོ་འགལ་རྐྱེན་དེ་ལ་ཨ་ནི་གཅིག་གི་ད་བྱིང་བ་དང་རྒོད་པ་གཉིས་དེ་ཨ་ནི་གཙོ་བོ་རེད། རེད་བ། བྱིང་རྒོད་གཉིས་དེ་གཙོ་བོ་རེད། དེ་ཡིན་དུས་ཙང་ནས་ད་དེའི་ཁ་ཐུག་ལ་རྒོད་པ། རྣམ་གཡེང་། བྱུང་ན་འཕྲོ་བ། འོ་དེ་གསུམ་དེ་གཅིག་པ་རེད། ལོགས་ཀ་རེད་ཟེར་དུས་དེ་གསུམ་དེ་ཁ་ཁ་རེད། རེད་བ། ད་གཅིག་གིས་འཕྲོ་བ་ཟེར་ལབ་པ་ཡིན་ན་ད་ཁོ་རྦད་དེ་འདྲ་མི་འདྲ་ཡོང་གི་ཡོད་རེད། ཁོ་ལ་དགེ་བའི་བློ་ཡང་ཡོང་གི་ཡོད་རེད། ག་རེ་ཡིན་ནའི་ཡོང་གི་ཡོད་རེད། ད་རྣམ་གཡེང་ཟེར་དུས་ཙང་ནས་སྤྱིར་བཏང་གི་ཁོ་ག་རེ་ཟེར་དགོས་རེད། ཕར་ཕྱོགས་ཀྱི་དམིགས་པ་གཅིག་ལ་དམིགས་ནས་སེམས་ད་དེ་ལ་འཕྲོ་ནས་རེད་བ། དེ་ཡང་ཉོན་མོངས་དུག་གསུམ་ཀའི་གི་དབང་གིས་རེད་བ། ཁོ་ཉོན་མོངས་ཡིན་གཅིག་མིན་གཅིག་འདོད་ཆགས་དགོས་མ་རེད། ཉོན་མོངས་དུག་གསུམ་ཀའི་དབང་གིས་ཨ་ནི་གཅིག་གི་ཤེས་པ་འདི་ཨ་ནི་ཕྱི་རོལ་ལ་ཨ་ནི་འཕྲོ་བར་བྱེད་མཁན་ཅིག་ལ་རྣམ་གཡེང་ཟེར། ད་ཁོ་རྒོད་པ་ཟེར་དུས་ཙང་ནས་གཙོ་བོ་ཆགས་པའི་དབང་གིས་རེད་བ། ཆགས་པ་རང་གི་ཆགས་པའི་ཡུལ་གཅིག་ལ་རེད་བ། ཆགས་པའི་ཡུལ་གཅིག་ལ་ཨ་ནི་གཅིག་གི་སེམས་དེ་བརྟན་པར་གནས་པ་རེད་བ། ཁོ་བརྟན་པར་གནས་པ་ལ་ད་འགལ་རྐྱེན་བྱེད་མཁན་ཅིག་རེད་བ། བརྟན་པར་མི་གནས་པ་བྱས་ནས་ཨ་ནི་ཕར་འཕྲོ་འགྲོ་མཁན་ཅིག་ལ་ཨ་ནི་རྒོད་པ། འོ་འདི་བྱས་ནས་ད་འཕྲོ་རྒོད་བྱས་འདི་བྱས། ད་འདི་ནས་ རིན་པོ་ཆེ་སྐར་མ་2་དུས་ཚོད། ལགས་སོ། ད་འདི་ནས་བྱིང་རྨུགས་ཟེར་དེ་རེད། ད་བྱིང་རྨུགས་ཟེར་དེ་ནང་ལོགས་ལ་ཨ་ནི་བྱིང་བ་གི་ད་ལྟ་འདི་ལ་གཅིག་གི་མཚན་ཉིད་འདི་ལ་ཏོག་ཙམ་ཡི་གེ་གཅིག་ཏོག་ཙམ་དྭངས་ཆ་ཟེར་འདི་ལ་གསལ་ཆ་ཟེར་འདི་ལ་དྭངས་ཆ་ཟེར་ཤོར་ཤག་ད་འདི་ཁ་སང་རྗེས་ལ་ཕུལ་ཡིན་ཏེ་རྗེས་མ་ཟིན་པ་ཡིན་ས་རེད། ཁོ་བཟོ་བཅོས་བརྒྱབ་ནས། ད་ཁོ་ལ་གཙོ་བོ་འདི་ག་རེ་རེད་ཟེར་དུས་ཙང་ནས་བྱིང་བ་དང་རྨུགས་པ་གཉིས་ཀྱི་ཁྱད་པར་འདི། ད་བྱིང་བ་ཟེར་དུས་ཙང་ནས་སྤྱིར་བཏང་ཁོ་ལ་བྱིང་བ་རགས་པ་འབྲིང་བ་ཕྲ་བ་ཟེར་ནས་ནི་ཡོང་གི་ཡོད་རེད། ད་བྱིང་བ་ཟེར་དེ་སྤྱིར་བཏང་གི་དམིགས་པ་དེ་གསལ་པོ་ཡོད་པ་བྱས། ཁོ་གསལ་པོ་གསལ་གྱི་ཡོད་པ་བྱས། ཁོ་གསལ་བ་གང་ཞིག་གཅིག་ལ་ཨ་ནི་དྭངས་ཆ། སྐབས་འགའ་ལ་ནི་དྭངས་ཆ་ཡོད་པ། སྐབས་འགའ་ལ་དྭངས་ཆ་ཡང་མེད་བསྡད་མཁན། ངར་ཆ་ཡང་མེད་བསྡད་མཁན། འོ་དེ་འདྲའི་གཅིག་གི་མཚམས་ནས་ཨ་ནི་བྱིང་བ་ཕྲ་རགས་གསུམ་གྱི་དབྱེ་བ་དེ་ཕྱེ་དགོས་ཀྱི་འདུག་ད་གཅིག་གི་ག་རེ་རེད་ཟེར་དུས་ཙང་ནས་གསལ་ཆ་ཡོད་པ་གང་ཞིག་གཅིག་ལ་ད་ངར་ཆ་ཡང་མེད་དྭངས་ཆ་ཡང་མེད་པ་ཡིན་ན་ད་བྱིང་བ་རགས་པ་རེད། ད་གཅིག་གི་ཁོ་དྭངས་ཆ་ཙམ་ཞིག་ཡོད་པའི་སྐབས་དེ་ལ་བྱིང་བ་འབྲིང་། ད་ངར་ཅུང་ཟད་ཆགས་པའི་གནས་སྐབས་དེ་ལ་བྱིང་བ་ཕྲ་མོ། འོ་ད་དེ་འདྲའི་གཅིག་གི་ད་བྱིང་བ་ཟེར་དེ་དེ་འདྲ་བྱས། ད་འདི་ནས་རྨུགས་པ་ཟེར་དེ་ད་དམིགས་པ་འདི་མ་གསལ་བ་བྱས་ནས་རེད་བ། ད་དང་པོ་དམིགས་པ་འདི་གསལ་ད་གསལ་གྱི་ཡོད་ཀྱི་རེད་དེ། རྗེས་ལ་ག་ལེ་ག་ལེ་མ་གསལ་བ་ཆགས་ནས་ཨ་ནི་ང་ཚོ་རྨུགས་པ། ད་རྨུགས་པས་བསྒྲིབས་ལབ་དུས་ཕྱིའི་གི་ང་རང་ཚོ་ཡོངས་གྲགས་ཀྱི་ཨ་ནི་རྨུགས་པ་ཟེར་ཅིག་ཡོད་རེད་བ། ད་རྨུགས་པ་འདི་གིས་ཨ་ནི་བསྒྲིབས་ཡོང་དུས་ཙང་ནས་ཡུལ་ཕར་ཕྱོགས་དེ་དངོས་པོ་དེ་མ་མཐོང་བ་བྱེད་ཀྱི་ཡོད་རེད་བ། འོ་འདི་འདྲ་པོ་ནང་བཞིན་བྱས་ནས་ཨ་ནི་ཡུལ་དེ་རྦད་དེ་སེམས་ལ་ཡ་གསལ་མ་ཐུབ་པ་ཅིག་འོ་དེ་འདྲའི་ཅིག་བྱུང་བ་ཡིན། བྱུང་བར་བྱེད་མཁན་གྱི་ད་སེམས་བྱུང་ཅིག་ཡོད་རེད། ཁོ་འདི་འདྲའི་རང་སྟོབས་ཀྱིས་བྱུང་བར་བྱེད་མཁན་གྱི་སེམས་བྱུང་དེ་ལ་ག་རེ་ཟེར་ན་ཨ་ནི་རྨུགས་པ་ཟེར་བྱས། འོ་དེ་བྱེད་དུས་ད་འདི་གཙོ་བོ་དེ་ད་བྱིང་བ་དེ་རེད། ཕར་བཀག་དགོས་ཡ་དེ། ད་དེ་གི་ད་དེ་ནས་རྒོད་པ་ཡིན་པ་ད་ངེད་ལ་འོ་དེ་རེད། བརྗེད་པ་འདྲ། ད་དེ་ནས་འདི་གི་གཉེན་པོ་དེ་ལ་ག་རེ་བསྟེན་དགོས་ཀྱི་ཡོད་རེད་ཟེར་དུས་དེ་གཉེན་པོ་དེ་ལ་ཨ་ནི་ཤེས་བཞིན་བསྟེན་དགོས་ཀྱི་ཡོད་རེད། བྱིང་རྒོད་ཀྱི་གཉེན་པོ་དེ་ལ། ད་ཤེས་བཞིན་བསྟེན་དགོས་དུས་ཙང་ནས་ད་ཤེས་བཞིན་དང་ཤེས་རབ་ལ་ཁྱད་པར་ག་རེ་ཡོད་རེད། གཅིག་པ་རེད་པས་ཁ་ཁ་རེད། ལབ་དུས་ཙང་ནས་ད་ཤེས་བཞིན་དང་ཤེས་རབ་གཉིས་ལ་ཁྱད་པར་ཡོད་ཟེར་བ། ད་ཤེས་བཞིན་ཟེར་ལབ་ན་ཤེས་རབ་ཀྱི་བྱེ་བྲག་ཅིག་བྱས། རེད་བ། ད་ཤེས་རབ་ཟེར་དུས་ཁོ་ཏོག་ཙམ་ཁྱབ་ཆེ་བ་ཅིག་བྱས། ད་ཤེས་བཞིན་ཟེར་དུས་ཙང་ནས་ཁོ་ལེགས་དང་མ་ལེགས། ཚང་དང་མ་ཚང་། འགྲིག་དང་མ་འགྲིག་འོ་འདི་འདྲའི་ཅིག་གི་བྱ་ར་བྱས་པའི་ཐོག་ནས་ཨ་ནི་ཡུལ་ལ་ཕར་ལྟ་མཁན་ཅིག་དཔྱད་མཁན་ཅིག་རང་སྟོབས་ཀྱིས་རེད་བ། འོ་འདི་འདྲའི་ཅིག་ལ་ཨ་ནི་ ག་རེ་ཟེར་དགོས་རེད། ད་ཤེས་བཞིན་ནི། འོ་དེ་ཟེར་དུས་ཤེས་བཞིན་འདི་ཤེས་རབ་ཀྱི་བྱེ་བྲག་རེད་མ་གཏོགས་ད་ཤེས་བཞིན་དང་ཤེས་རབ་གཉིས་གཅིག་པ་གཅིག་རྐྱང་མ་ཡིན་པ་བྱས། འོ་འདི་རེད་ཤག་འོ་འདི་བྱས་ནས་དེ་ནས། དེ་འདྲའི་གི་ཨ་ནི་བྱིང་བ་དང་རྨུགས་པ། བྱིང་བ་དང་ད་རྒོད་པ་གཉིས་སླེབས་པའི་མཚམས་དེ་ལ་ད་ཤེས་བཞིན་གྱིས་བྱ་ར་བྱས་པའི་ཐོག་ནས་ད་སེམས་གནས་དེ་མར་སྒྲུབ་དགོས་ཀྱི་ཡོད་རེད་བ། དེ་སྒྲུབ་ཡོང་དུས་ཙ་ནས་ད་དེའི་གི་མཚམས་དེ་ལ་ཨ་ནི་སེམས་གནས་རིམ་པ་དགུ། ད་ས་བཅད་གསུམ་པ་དེ་དེ་ལ་བརྟེན་ནས་ད་དེ་འདྲའི་གི་ཨ་ནི་གཅིག་གི་སེམས་དམིགས་པ་ག་རེ་ཟེར་བ་རེད། ད་དམིགས་པ་དེ་ལ་བྱིང་རྒོད་དང་བྲལ་བའི་ཐོག་ནས་སེམས་གཏད་ནས་ད་ག་རེ་ཡོང་གི་རེད་ཟེར་དུས་ཙ་ནས་ད་དེ་ལ་བརྟེན་ནས་སེམས་གནས་རིམ་པ་དགུ་སྒྲུབ་དགོས་ཀྱི་ཡོད་རེད་བ། འོ་དེ་སྒྲུབ་དུས་ད་སེམས་གནས་རིམ་པ་དགུ་དེ་མར་སྒྲུབ་ལུགས་དེ་དེ་ན་མར་ཞུས་བཞག་ཡོད། ད་སྤྱིར་བཏང་སེམས་གནས་རིམ་པ་དགུ་ཟེར་དེ་ལ་མིང་བཏགས་སྟངས་དེ་ལ་ཉན་ས་དང་དེ་ཚོ་མདོ་སྡེ་རྒྱན་དེ་ཚོ་ལ་ཏོག་ཙམ་ཏོག་ཙམ་ད་ཚིག་ལ་ཏོག་ཙམ་ཏོག་ཙམ་མི་འདྲ་བ་ཡོང་གི་ཡོད་རེད་མ་གཏོགས། སྤྱིར་བཏང་གི་ག་རེ་ཞུ་དགོས་རེད། དོན་དག་ལ་མི་འདྲ་བ་གང་ཡང་ཡོང་གི་མེད་པ་འདྲ། འོ་འདི་རེད། དེ་ཡིན་དུས་ཙ་ནས། ལགས་སོ། རིན་པོ་ཆེ་དུས་ཚོད་ཟིན་སོང་། ལགས་སོ། ད་ད་ལྟ་དྲི་བ་དྲིས་ལན་དབུ་འཛུགས་ཞུ་བ་ཡིན། དྲི་བ་གཏོང་མཁན་རྣམས་ཀྱིས་ད་ལྟ་དྲི་བ་གསལ་པོ་བྱས། ཨ་ནི་རྒྱབ་ལོགས་ཀྱི་གནས་ཚུལ་མང་པོ་གསུང་མ་དགོས་པར་ཁ་ཐུག་ཁ་ཐུག་གསལ་པོ་དང་། ཨ་ནི་ད་ལྟ་དྲི་བ་རེ་རེ་གོ་སྐབས་མ་གཏོགས་འབུལ་གྱི་མེད། གཞུག་ལ་དུས་ཚོད་འདང་སོང་ན་ཨ་ནི་གཉིས་པ་གསུམ་པ་དུ་ཞུ་གི་ཡིན། རིན་པོ་ཆེ་ལ་དེ་བཀའ་འདྲི་ཞུ་ཡ་གཅིག་ལ། ད་ལྟ་རིན་པོ་ཆེ་གི་ཞི་གནས་ཀྱི་མཚན་ཉིད་དེ་ལ་རང་གི་དམིགས་པ་ལ་རྩེ་གཅིག་ཏུ་མཉམ་པར་བཞག་ཐུབ་ཀྱི་ཤིན་སྦྱངས་ཀྱི་བདེ་བས་བདེ་བ་ཁྱད་པར་ཅན་གྱིས་ཟིན་པའི་ཏིང་ངེ་འཛིན་ཅན། འོ་འདྲ་གསུངས་བཞག་དེ་ཡིན་དུས་ཨ་ནི་གཟུགས་མེད་རྟེན་ཅན་གྱི་གང་ཟག་གཟུགས་མེད་སས་བསྡུས་ཀྱི་ཨ་ནི་ཞི་གནས་ཡོད་རེད་བ། དེ་ཨ་ནི་ཤིན་སྦྱངས་ཀྱི་བདེ་བས་ཟིན་སྟངས་དེ་ག་འདྲ་ཡིན་ན་ཞུ་ཡ་གཅིག་བྱས། ཨ་ནི་ཡང་དམིགས་བསལ་ཡང་དེ་ལ་ཡ་ག་འདྲ་ཅིག་ཡིན་དུས་ཤིན་སྦྱངས་དེ་ལ་ཡ་ཨ་ནི་ག་རེ་ཟེར་དགོས་རེད། ག་འདྲས་ཅིག་བཞག་གི་ཡིན་པ། ད་ལྟ་ལུས་ཤིན་སྦྱངས་ཟེར་ཡ་དེ། ཨ་ནི་འདི་ལུས་ཤིན་སྦྱངས་ཟེར་ཡ་དེ་ཨ་ནི་ད་ནམ་རྒྱུན་ཡོངས་གྲགས་ན་རེག་བྱའི་སྐྱེ་མཆེད་ཅིག་ལ་བཞག་གི་འདུག་ཨ་ནི་འདི་ཡང་རེག་བྱའི་སྐྱེ་མཆེད་ཅིག་ལ་བཞག་གི་ཡོད་ན་ཁོ་རེག་བྱ་ཨ་ནི་ནང་ལོགས་ལ་ཕ་གི་ག་རེ་ཟེར་དགོས་རེད། གྲངས་འདྲེན་གྱི་ནང་ལོགས་ལ་ཡ་རེག་བྱ་11གི་ནང་ལོགས་ལ་ཡ་ཨ་ནི་ཁོ་མ་བཞག་ལ། ཡང་ང་ཚོ་ཨ་ནི་འདི་བརྗོད་རེད་བ། ག་རེ་ཟེར་དགོས་རེད། བཀྲེས་སྐོམ་གཉིས་དེ་ཡང་ཁོ་ཕར་བཤད་དུས་ཙམ་པ་ག་རེ་ཟེར་ན། སྐོམ་པ་ཟེར་དེ་ཁོ་མེ་ཤས་ཆེ་བ་དང་། ཨ་ནི་བཀྲེས་པ་ཟེར་དེ་རླུང་ཤས་ཆེ་བའི་སྒོ་ནས་བཞག་ཡོང་དུས་ཙམ་པ། ཨ་ནི་མེ་དང་རླུང་གཉིས་ལས་ལོགས་སུ་མེད་མཁན་འདྲ་པོ་ཅིག་ཁོ་ཟས་འདོད་པ་དང་སྐོམ་འདོད་པ་ཟེར་དུས་འདོད་པ་དེའི་མིང་བཏགས་ནས་ཨ་ནི་བཤད་པ་རེད་ཞེས་འདི་གསུངས་ཡོད་འདུག་བ། འདི་གཉིས་ཀྱི་ཁྱད་པར་ཨ་ནི་ག་འདྲས་བྱས་ན། འདི་གཉིས་ཀྱི་རེག་བྱའི་ནང་ལོགས་ལ་གྲངས་འདྲེན་ལ་དྲངས་ལ། ཤིན་སྦྱངས་དེ་མ་དྲངས་པའི་རྒྱུ་མཚན་ཡང་ག་འདྲ་ག་འདྲ་ཡིན་ན། འོ་དེ་ཅིག་གསུང་རོགས་བྱེད་ཞུ་ཡ་ཡིན། ལགས་སོ། ད་ད་ལྟ་ཞི་ལྷག་གི་མཚན་ཉིད་འདི་རེད་བ། ད་ཞི་གནས་ཀྱི་མཚན་ཉིད་འདི་ལ་རང་གི་རྟེན་ཞི་གནས་ལ་བརྟེན་ནས་ག་རེ་ཟེར་དགོས་རེད། ད་རང་གི་དམིགས་པ་ལ་བརྟེན་ནས་ནི། རྩེ་གཅིག་ཏུ་མཉམ་པར་བཞག་ཐུབ་ཀྱི་ཤིན་སྦྱངས་ཀྱི་བདེ་བ་ཁྱད་པར་ཅན་གྱིས་ཟིན་ཟེར་དུས་རྒན་གྱིས་གཟུགས་མེད་ཀྱི་ད་སྙོམས་འཇུག་ཟེར་དགོས་རེད་བ། ད་ཤིན་སྦྱངས་ཀྱི་བདེ་བ་ཁྱད་པར་ཅན་གྱིས་ཟིན་པ་རེད། ད་སྤྱིར་བཏང་གི་ཤིན་སྦྱངས་ཀྱི་བདེ་བ་ཁྱད་པར་ཅན་གྱིས་ཟིན་ཟེར་དུས་ཙམ་ནས། ད་ཁོ་དམིགས་པ་འདིའི་སྒང་ལ་གནས་པའི་ཁ་ཐུག་དེ་ལ། དམིགས་པ་འདི་ལ་གནས་མ་ཐུབ་པ་བྱས་ཏེ་ཕར་ནས་ཚུར་འགལ་རྐྱེན་སྦྱོར་བ། འདི་ཚང་མ་བྲལ་ནས་རེད་བ། ད་ཅིག་ཁོ་འདི་ལ་ཅིག་གི་འགལ་རྐྱེན་དང་མི་བདེ་བ་དང་འདི་འདྲ་གང་ཡང་མེད་པ་ཡིན་ཙང་། འདི་གིས་ཟིན་ཟེར་ལབ་དགོས་རེད་མ་གཏོགས། ད་ཁོ་འདི་ལ་བདེ་བ་ཡོད་མེད་དང་འདི་འདྲའི་སྐད་ཆ་གང་ཡང་མ་རེད། ཁོ་ག་རེ་ཟེར་ན། ང་ཚོ་ཤིན་སྦྱངས་ཀྱི་བདེ་བ་ཁྱད་པར་ཅན་ཟིན་ཟེར་དུས་ལུས་འདི་དམིགས་པའི་ཐོག་ལ་ཇི་ལྟར་འདོད་འདོད་དུ་བཀོལ་དུ་རུང་བ་ལ་རེད་བ། ཁོ་ག་རེ་ཟེར་ན། གཟུགས་མེད་དེ་ཚོ་ཡང་རང་གི་དམིགས་པ་ལ་ག་རེ་དམིགས་ཀྱི་ཡོད་པ་ཡིན་ན། འདི་ཇི་ལྟར་འདོད་འདོད་དུ་བཀོལ་དུ་རུང་གི་ཡོད་རེད་བ། འོ་ཇི་ལྟར་འདོད་འདོད་དུ་བཀོལ་དུ་རུང་བ་ཡིན་ཙང་འདི་འདྲའི་ཅིག་ལ་ཞུ་གི་ཡོད་ཟེར། ད་དེ་ནས་ལུས་ཤིན་སྦྱངས་ཟེར་དེ། ད་སྤྱིར་བཏང་གི་ཀུན་བཏུས། ད་ཀུན་བཏུས་ཁོ་རང་ནང་ལོགས་ལ། ཨ་ནི་ལུས་ཤིན་ཏུ་སྦྱངས་པ་དང་སེམས་ཤིན་ཏུ་སྦྱངས་པ་ནི་ལུས་ཤིན་ཏུ་སེམས་དྭངས་པ་ཞེས་བརྗོད་པ་ཡིན་གྱི་ཟེར་བ། ལུས་དང་སེམས་དངོས་ནི་མ་ཡིན་ཏེ་ཟེར་ལབ་དུས། འདི་ལུས་ཀྱི་མ་ཡིན་ཟེར། ད་ད་ལྟ་ལམ་རིམ་ཆེན་མོ་ནང་ལོགས་ལ་ལུས་ཀྱི་རེག་བྱ་ཡིད་དུ་འོང་བ་ཅིག་རེད་གསུང་ཡ་འདི། ད་ད་ཅི་མ་ཞིག་འདི་ནང་ལ་གཅིག་བྲིས་བཞག་ཡོད། སྤྱིར་བཏང་གི་ག་རེ་ཟེར་ན། ལུས་ཀྱི་རེག་བྱ་ཡིད་དུ་འོང་བ་ཟེར་ཡ་དེ་ལ། ག་རེ་ཟེར་དགོས་རེད། ད་གཅིག་གི་ཁོ་རྒྱུ་མིན་འབྲས་ལ་བཏགས་ཟེར་ནས་མི་འདུག་རེད་བ། འདི་འདྲའི་གཅིག་གི་ཁོ་ལུས་ཀྱི་རེག་བྱ་ཡིད་དུ་འོང་བ་ཟེར་དུས་ཙ་ནས། ད་འདི་འདྲའི་གི་ག་རེ་ཟེར་དགོས་རེད། ཤིན་ཏུ་སྦྱངས་པ་དེ་སླེབས་ཡོང་དུས་ཙ་ནས། ད་ལུས་དེ་ཞེ་པོ་ཅིག་གི་ཇི་ལྟར་འདོད་འདོད་དུ་བཀོལ་དུ་རུང་ཟེར་གྱི་ཡོད་ན་རེད། ལུས་དེ་དཔེ་ད་ཤིང་བལ་གྱི་འདབ་མ་ལྟར་བསྐྱོད་པ་ཟེར་གྱི་ཡོད་ན་རེད། ད་ག་ཅིག་ཁོ་ཅིག་གི་ཡང་པོ་འདྲ་བ་དང་ལྷོད་ལྷོད་འདྲ་བ་ཅིག་ཞེ་པོ་ཅིག་ཆགས་ཀྱི་ཡོད་ཟེར་བ། འོ་དེ་འདྲ་བྱུང་བ་ཡིན་ཙང་། ཨ་ནི་རྒྱུ་ག་རེ་ཟེར་བ་རེད། ད་འབྲས་མེད་རྒྱུ་ལ་བཏགས་ཟེར་བ་རེད། ད་ག་རེ་ཟེར་བ་རེད། འོ་དེ་འདྲའི་ཅིག་གི་ཆ་ནས་ཞུ་གི་ཡོད་མ་གཏོགས། དེ་ལུས་ཤིན་སྦྱངས་ཟེར་དེ་ལུས་ཀྱི་རེག་བྱ་ཅིག་ལ་ཁས་ལེན་གྱི་མེད། འོ་དེ་ཞུ་ཡ་ཡིན། ལགས་སོ། འོ་ལགས་སོ། རིན་པོ་ཆེ། ངས་དྲི་བ་ཅིག་ཞུ་ཆོག་པ། རིན་པོ་ཆེ་གི་རྩོམ་ཤོག་དེ་ཤོག་གྲངས་221ནང་འདུག་དེའི་ནང་ལོགས་ལ་སྒོམ་བྱུང་དངོས་ནི་ཞི་གནས་ཐོབ་པ་ཡན་ཆད་ནི་ཡིན་དགོས་ཀྱང་ཟེར་ཡ་ཅིག་འདུག་ཨ། ད་སྒོམ་བྱུང་ཟེར་ཡ་དང་སྒོམ་གཉིས་ཀྱི་ཁྱད་པར་ཕྱེ་སྟེ། སྒོམ་བྱུང་ཟེར་ཡ་དེ་ཞི་གནས་ཐོབ་ནས་བཞག་པ་ཡིན་མ་གཏོགས་དེ་མན་ཆད་ལ་མེད་ཟེར་ཡ་ཅིག་དེ་འདྲའི་སོང་དུས་ལམ་རིམ་ཆེན་མོ་ནང་ལོགས་ལ་འདི་འདྲ་ཅིག་ཡོད་རེད། ལྟ་བ་དེ་ལ་ཡིད་འགྱུར་བའི་མྱོང་བ་སྐྱེ་བ་ལ་ཞི་གནས་སྔོན་དུ་འགྲོ་མི་དགོས་ཏེ། ཞི་གནས་མེད་ཀྱང་སོ་སོར་རྟོག་པའི་ཤེས་རབ་ཀྱིས་ཡང་དང་ཡང་དུ་རྐྱེན་དེ་གོམས་པར་བྱས་པས་ཡིད་འགྱུར་བ་སྐྱེ་བ་མི་འགལ་བའི་ཕྱིར་ཏེ། འགལ་ན་ནི་མི་རྟག་པ་དང་འཁོར་བའི་ཉེས་དམིགས་དང་། བྱང་ཆུབ་ཀྱི་སེམས་ལའང་བློ་སྦྱོང་བ། ཞི་གནས་ལ་རག་ལས་པ་ཧ་ཅང་ཐལ་ཆེ་བར་འགྱུར་ཏེ། བྱས་ཙང་དེ་ཚོའི་གསུང་ས་ལ་ལྟ་ཡོང་དུས། ཡིད་འགྱུར་གྱི་མྱོང་བ་སྐྱེས་པ་ལ་ཞི་གནས་ལ་རག་ལས་ཡི་མི་འདུག་གལ་སྲིད་རག་ལས་ན་ཧ་ཅང་ཐལ་གྱི་འདུག་ཟེར་ཡ་ཞིག་འདུག་བྱས་ཙང་དེ་སོང་དུས་ཡིད་འགྱུར་གྱི་མྱོང་བ་ཟེར་ཡ་དེ་ག་འདྲ་ཞིག་ལ་བསམ་བློ་གཏོང་དགོས་རེད། གལ་སྲིད་སྒོམ་བྱུང་ཡིན་ན་ད་ལྟ་རིན་པོ་ཆེ་གིས་གསུང་བ་དེ་དེ་བདེ་པོ་མི་འདུག་པཎ་ཆེན་བསོད་ནམས་གྲགས་པའི་གསུང་ནང་ལ་བརྟེན་ནས་ཡིད་འགྱུར་གྱི་མྱོང་བ་དེ་སྒོམ་བྱུང་ལ་གསུང་གི་ཡོད་རེད། ད་ལྟ་འདི་ཞི་གནས་ཐོབ་པ་མི་དགོས་དགོས་ཟེར་ཡ་དང་འདི་གཉིས་ལ་ཏོག་ཙམ་ལམ་རིམ་དང་འགལ་བ་འདྲ་པོ་མཐོང་གི་འདུག་དེ་ལ་ཡ་གསལ་བཤད་ཅིག་གནང་རོགས། ལགས་སོ་ལགས་སོ། ད་སྤྱིར་བཏང་གི་སྒོམ་བྱུང་ཟེར་དེ་ལ་ཞི་གནས་དགོས་དང་མི་དགོས་ཟེར་དེ་ཡིག་ཆ་སོ་སོ་འདྲ་གི་ཡོད་མ་རེད། ལའོ། ད་གཅིག་གི་མཁས་གྲུབ་རིན་པོ་ཆེ་ད་མཁས་གྲུབ་བསྟན་པ་དར་རྒྱས་ཀྱི་ཡིག་ཆ་དང་འགྲོ་སྟངས་བྱས་པ་ཡིན་ན་ཨ་ནི་སྒོམ་བྱུང་ཐོབ་པ། ག་རེ་ཟེར་བ་རེད། བསམ་གཏན་དང་པོའི་ཉེར་བསྡོགས་ཐོབ་པ། ཨ་ནི་ཞི་གནས་ཐོབ་པ་དུས་མཉམ་རེད་གསུང་གི་ཡོད་རེད། ད་ད་ལྟ་རྒན་གྱིས་ལམ་རིམ་ཆེན་མོ་གསུང་ཡ་དེ་ག་ས་ད། ཡིད་འགྱུར་གྱི་མྱོང་བ་ཟེར་ཡ་ཞིག་འདུག་བ། ད་ཡིད་འགྱུར་གྱི་མྱོང་བ་ཟེར་ན་ག་རེ་ཟེར་ཡོད་རེད། ལགས་སོ། ཡིད་འགྱུར་གྱི་མྱོང་བ་ཟེར་དུས་ཙ་ནས་སྤྱིར་བཏང་ང་རང་ཚོ་གཅིག་གི་ཕར་ཕྱོགས་ཀྱི་བློ་དེ་ལ་གོམས་པ་བསྟེན་གོམས་པ་བཏང་ནས་གང་ཚང་ཚང་ཁོ་མྱོང་བ་ཐོན་ཡ་འབྱོར་ར། དཔེར་ན། བསམ་བྱུང་། བསམ་བྱུང་ད་ག་རང་ཡིད་འགྱུར་རེད་པས། བསམ་བྱུང་གི་མྱོང་བ་དང་ཡིད་འགྱུར་གྱི་མྱོང་བ་ལ་ཁྱད་པར་ག་རེ་ཡོད་རེད། ལགས་སོ་ལགས་སོ་ལགས་སོ། དཔེར་ན་ད་གིན་ཞུས་པ་ཡིན་རྒན་ལ་སྒོམ་དང་སྒོམ་བྱུང་གཉིས་ལ་ཁྱད་པར་ཡོད་ཞུས་ཡིན་པ། བྱས་ཙང་བསམ་བྱུང་གི་མྱོང་བ་ཟེར་དུས་ཙ་ནས་ཁོ་དཔྱད་པ་བྱས་དཔྱད་པ་བྱས་དཔྱད་པ་བྱས་ནས་རེད་བ། དཔྱད་པ་བྱས་དཔྱད་པ་བྱས་ནས་མྱོང་བ་ཐོན་ཡ་དེ་ལ་བསམ་བྱུང་གི་མྱོང་བ་རེད་བ། ད་ད་ལྟ་སྒོམ་བྱུང་གི་མྱོང་བ་ཟེར་དུས་སྒོམ་ནས་རེད་བ། སྒོམ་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 ནས་ཁོ་ལ་མྱོང་བ་ཐོན་ཡ་དེ་ལ་ཨ་ནི་ཡིད་འགྱུར་གྱི་མྱོང་བ་ཟེར། ད་ལྟ་ཡིད་འགྱུར་དེ་དགོས་ཡ་ངོ་མ་དེ་ཡིད་འགྱུར་དེ་རེད། ཡིད་འགྱུར་གྱི་མྱོང་བ་ཟེར་ན་ག་འདྲ་ཅིག་ངོས་འཛིན་བྱེད་དགོས། ཨ་ལེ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 ། དཔེར་ན་སྙིང་རྗེ་འདྲ་པོ་ཅིག་སྒོམ་པ་ཡིན་ན་ད་སྙིང་རྗེ་འདྲ་པོ་ཅིག་སྒོམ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 ་ནས། ད་ལྟ་འདི་ལ་ཡ་ལྟ་བ་ལ་སྦྱར་འདུག་བ། སྟོང་པ་ཉིད་ཀྱི་དོན་རྟོགས་པ་ལ། འགྲིག་གི་རེད། འོ་ཨ་ནི་དེ་ལ་ཡ་ད་རྒྱུ་མཚན་གྱི་རྐྱེན་ནི་ངེས་པ་རྙེད་སོང་བ་རྗེས་དཔག་དེ་ཡིད་འགྱུར་མྱོང་བ་རེད་མ་རེད། ལགས་སོ་ལགས་སོ། དཔེར་ན་སྟོང་ཉིད་འདྲ་པོ་ཅིག་སྒོམ་ནས་རེད་བ། སྟོང་ཉིད་འདྲ་པོ་ཅིག་སྒོམ་སྒོམ་ཞི་གནས་སྐྱེ་མེད་པ་ཡིན་ན་ཡང་ད་གཅིག་གིས་ང་རང་ཚོ་མ་གི་སེམས་གནས་བརྒྱད་པ། ཨོ་དེ་འདྲའི་གི་མཚམས་འདུག་པ་སླེབས་ཡོང་དུས་ཙ་ནས་གང་ལ་གང་འཚམ་གྱི་མྱོང་བ་ཐོན་ཟེར་ལབ་ཆོག་གི་རེད་བ། འདི་འདྲས་ཅིག་ཡིན་ཟེར་མཁན། ཨོ་ཁོ་ངར་ཅི་ཞིག་ཆོག་ཟེར། ངས་དྲི་བ་གལ་ཆེན་པོ་ཞེ་དྲག་གི་མེད། ཨ་ནི་ཞི་གནས་ཐོག་མར་དགོས་མཁན་ཚོ་གི་ཞི་གནས་ཀྱི་དམིགས་པའི་ཐོག་ལ་ཅིག་ཞུ་ཡ་ཡིན། ལམ་རིམ་ཆེན་པོ་དང་འདི་གའི་ནང་ལོགས་ལ་ཞི་གནས་ཀྱི་དམིགས་པ་ལ་སངས་རྒྱས་ཀྱི་སྐུ་ལ་དམིགས་བྱས་ནས་སྒོམ་དགོས་ཟེར། དཔྱད་གཏམ་པ་ཁག་ཅིག་གིས་ཞི་གནས་ཟེར་མཁན་དེ་དང་པོ་སྒོམ་ཡོང་དུས་སྐབས་ལ། སྒོམ་ས་གི་དམིགས་པ་དེ་ག་ཚད་ཅིག་གིས་སོ་སོའི་བློ་ལ་ངེས་པ་ཡོད་ན་ཨ་ནི་སྒོམ་དེ་ས་ཆ་སླེབས་ཀྱི་རེད་ཟེར་མཁན་དེ་འདྲས་གསུངས་སོང་། དེ་འདྲས་ཡིན་ཙང་ནི་བྱས་ཙང་ང་ཚོས་ཁྱེད་ནི་མཇལ་མ་མྱོང་མཁན་ལོ་2500་འགྲོ་ཚར་མཁན་གྱི་སངས་རྒྱས་ཀྱི་སྐུ་སྒོམ་ནས་ཁྱེད་ནི་མཇལ་མ་མྱོང་མཁན་ཅིག་ཨ་ཚོས་རྒྱག་ནས་སྒོམ་པ་དང་ཨ་ནི་ལྟ་ན་མཐོང་བསྡད་ཡག་དང་རིག་ན་ཉན་ན་གོ་བསྡད་ཡག་གི་མི་ཡིན་ན་རེད། དངོས་པོ་ཡིན་ན་རེད། དེ་འདྲས་ཀྱི་ཞི་གནས་ཀྱི་དམིགས་པ་ལ་བཞག་ནས་སྒོམ་ན་ག་རེ་གི་དགེ་མཚན་ཆེ་གི་རེད་ཟེར། ངས་དེ་ཞུ་ཡ་ཡིན། དེ་བྱས། ལགས་སོ། སྤྱིར་བཏང་གི་འདི་ལ་ད་དམིགས་པ་འདི་མ་བྱས་ཚར་བའི་གཞུག་གུ་དེ་ལ་སངས་རྒྱས་ཀྱི་སྐུ་གཟུགས་ལ་དམིགས་སོང་ན་ད་དེ་ག་རེ་ཟེར་དགོས་རེད། ང་རང་ཚོ་མ་སོང་ན་ཚོགས་མང་ང་བསགས། བག་ཆགས་མང་ང་བཞག་ཨ་ནི་བསོད་ནམས་མང་ང་བསགས་ཟེར་ཆོག་རེད་བ། ད་འདི་གཅིག་གི་ཁྱད་པར་གཅིག་འགྲོ་གི་ཡོད་རེད་བ། ད་སྤྱིར་བཏང་གི་བྱས་ན་སྒོམ་དང་གཅིག་སོ་སོ་གི་དངོས་སུ་མཐོང་མྱོང་བ་དང་མ་མྱོང་བ་བྱས་ན་ད་སོ་སོ་དངོས་སུ་མཐོང་མྱོང་བ་དེ་སྒོམ་ན་ད་ལས་སླ་གི་རེད་བ། དཔེར་ན་ང་རང་ཚོ་མི་གཅིག་མཐོང་མྱོང་བ་ཡིན་ན་ཁོ་དངོས་སུ་རང་གོ་ཆོད་རྒྱབ་པ་ཁོ་རང་མཐོང་གི་ཡོད་པ་ཡིན་ཙང་ཡོད་རེད་དེ། ཡིན་ན་ཡང་ང་ཚོ་སངས་རྒྱས་ཀྱི་སྐུ་མང་པོ་ཞེ་པོ་ཅིག་མཇལ་ཡ་ཡོད་རེད། དཔེར་ན་རྡོ་རྗེ་གདན་གྱི་ཐུབ་དབང་རིན་པོ་ཆེ་ལྟ་བུ་མཇལ་བ་ཡིན་ན་དངོས་གནས་སེམས་ལ་ཅིག་གི་མི་མཐོང་བ་ལས་ལྷག་ཙམ་ཅིག་གི་སེམས་ལ་ཅིག་ཚོར་བ་དམིགས་བསལ་ཞིག་སླེབས་ཀྱི་ཡོད་རེད་བ། དེ་ཡིན་དུས་ཙང་ནས་ད་སངས་རྒྱས་བཅོམ་ལྡན་འདས་ངོ་མ་དེ་འོ་དེ་འདྲས་ཅིག་རང་ད་དེ་བར་ད་འདི་འདྲས་ཀྱི་སེམས་པ་ཅིག་ཡོད་རེད་བསམ་ནས་ཅིག་གི་ད་བསམ་བློ་བཏང་པ་ཡིན་ན་འདི་གི་ཅིག་གི་མཐོང་བ་དང་མ་མཐོང་གཉིས་བར་ལ་ད་ག་ཚོད་ཁྱད་པར་འགྲོ་གི་ཡོད་ཀྱི་མ་རེད་བསམ་གྱི་འདུག་འདི་འདྲས་ཞུ་ཡ་ཡིན་གྱི། རིན་པོ་ཆེ། རིན་པོ་ཆེ་ང་ལ་བཀའ་འདྲི་ཞུ་བ་ཞིག་རིན་པོ་ཆེ། རིན་པོ་ཆེ་ང་དྲི་བ་འདི་ཞིག་མ་གཏོགས་མེད། ལགས་སོ། ད་ད་ལྟ་ངའི་དྲི་བ་ཞུ་ཡ་དེ་ག་རེ་ཡིན་ཟེར་ན། སྤྱིར་བཏང་ད་ང་ཚོ་སྤྱིར་བཏང་གི་བདག་གཞན་མཉམ་བརྗེ་གི་སྒོ་ནས་བྱང་ཆུབ་ཀྱི་སེམས་སྦྱོང་བ་དེ་ལ་རྒྱུ་འབྲས་མན་ངག་བདུན་གྱི་བློ་སྦྱོང་བ་དེ་ཚུར་ཚང་གི་རེད། རྒྱུ་འབྲས་མན་ངག་བདུན་གྱི་སྒོ་ནས་བྱང་ཆུབ་ཀྱི་སེམས་སྦྱོང་བ་དེ་ལ་བདག་གཞན་མཉམ་བརྗེའི་སྒོ་ནས་བློ་སྦྱོང་བ་དེ་གི་དོན་དུ་ཚང་གི་མ་རེད་ཟེར་ཅེས་གསུངས་བཞག་ཡོད་རེད་བ། ད་དེ་ཡིན་དུས་ལ་ད་གང་ལྟར་ཀྱང་དེ་འདྲའི་མན་ངག་གང་གི་ཐོག་ནས་བྱང་ཆུབ་ཀྱི་སེམས་ལ་བློ་སྦྱོང་བ་ཡིན་ན་ཡང་། ཨ་ནི་མ་ཤེས་དྲི་བྲལ་དྲི་བཟང་ཟེར་དེ་ལ་བློ་སྦྱོང་བ་དེ་སྔོན་ལ་འགྲོ་དགོས་ངེས་འདྲ་བོ་ན་ཆགས་ཀྱི་འདུག་ད་དེ་ནང་ལོགས་ལས་ད་གཙོ་བོ་ཕ་གི་མ་ཤེས་ལ་བློ་སྦྱོང་བ་ལ་དེ་སྔོན་དུ་སེམས་ཅན་ལ་ཕ་གི་བཏང་སྙོམས་སྒོམ་པ་ཞིག་གསུང་གི་འདུག་སེམས་ཅན་ལ་བཏང་སྙོམས་སྒོམ་ཟེར་ཡ་གི་དེ་བཏང་སྙོམས་དེ་ད་ནི་ལམ་རིམ་ཆེན་པོ་རེད། ལམ་རིམ་རྣམ་གྲོལ་ལམ་མཆོག་དེ་འདྲའི་གི་ད་ལམ་རིམ་གྱི་གཞུང་མང་པོ་ཞིག་ནང་ལོགས་ལ་ཚད་མེད་བཏང་སྙོམས་ལ་བཞག་ནས་གསུངས་ཡོང་གི་འདུག་བ། དེ་ཡིན་དུས་ཚད་མེད་བཞི་པོ་དེ་ལ་ག་འདྲ་ཞིག་ཚད་མེད་བཞི་པོ་གང་འདྲ་ཞིག་ལ་ངེས་པར་དུ་རང་གི་ཐུན་མོང་མ་ཡིན་པའི་བདག་རྐྱེན་བསམ་གཏན་གྱི་སྙིང་རྗེ་ལ་བརྟེན་ནས་སྒྲུབ་དགོས་ཡ་ཞིག་ཆགས་བསྡད་ཀྱི་རེད་བ། དེ་བྱས་དུས་ལ་བྱས་ཙང་ད་ང་ཚོ་མ་ཤེས་ལ་མྱོང་བ་ཐོན་པ་ལ་ཨ་ནི་དེ་སྔོན་ལ་ཚད་མེད་བཏང་སྙོམས་རྒྱུད་ལ་སྐྱེ་དགོས་ཡ་ཞིག་ཆགས་པ་ཡིན་ན། ཨ་ནི་ངེས་པར་དུ་བྱང་ཆུབ་ཀྱི་སེམས་བཅོས་མ་མ་ཡིན་པ་ཞིག་རྒྱུད་ལ་སྐྱེ་བ་ལ་ཨ་ནི་ངེས་པར་དུ་བསམ་གཏན་གྱི་སྙིང་རྗེ་ཐོབ་དགོས་པའི་ཁྱབ་པ་ནང་བཞིན་ཡོང་བསྡད་ངེས་སོང་ན་ཆོག་གི་འདུག་ཨ་ནི་དེའི་ཐོག་ལ་རིན་པོ་ཆེ་གིས་ཨ་ནི་དགོངས་ཚུལ་ག་འདྲ་ཅིག་གསུང་རོགས་གྱིས། ད་ལྟ་ད་རྒྱུ་འབྲས་མན་ངག་བདུན་གྱི་སྒོ་ནས་བློ་སྦྱང་ཡོང་དུས་ཐོག་མར་ཨ་ནི་བཏང་སྙོམས་སྒོམ་དགོས་རེད་གསུང་ཡ་དེ། ད་ཅིག་གི་བཏང་སྙོམས་ད་ཁོ་དེ་ལ་ཚད་མེད་པའི་བཏང་སྙོམས་ཟེར་མིང་བཏགས་ཡོད་པ་ཡིན་ན་ཡང་དེ་ང་རང་ཚོ་ཡོངས་གྲགས་ཀྱི་ཚད་མེད་བཞི་ནང་ལོགས་ཀྱི་ཚད་མེད་བཏང་སྙོམས་དེ་མ་རེད་ཞུ་ཡ་ཡིན། ད་དེ་བཏང་སྙོམས་ཟེར་དེ་ག་རེ་ཟེར་དགོས་རེད། ད་གཅིག་པ་འདྲ་པོ་ཞིག་ལྟ་ཟེར་སྦྱོར་བ། ད་དཔེར་ན་ཁོ་ངའི་གཉེན་རེད། ཁོ་ངའི་དགྲ་རེད་ཟེར་ལབ་ནས་དེ་བར་དུ་དེ་ལ་ཚང་དབྱེ་བ་ཤུགས་ཆེན་པོ་ཅིག་ཕྱེ་བསྡད་པ་ཡིན་ན། ཨ་ནི་འདི་གི་ཚད་མེད་པ་ཟེར་དེ་ཚང་ཚད་མེད་པ་ཟེར་དེ་ཚང་མ་ལ་ཁྱབ་པ་ཅིག་ཟེར་གྱི་ཡོད་རེད་བ། འོ་དེ་ཡོང་གི་ཡོད་མ་རེད། མི་དེ་ཙ་ནས་འདི་འདྲའི་གི་ཚད་མེད་བཏང་སྙོམས་ཟེར་དེ་ཆ་སྙོམས་པ། གཅིག་པ་འདྲ་པོ་ཅིག་འོ་འདི་འདྲའི་ཅིག་ལ་གོ་གི་ཡོད་རེད་ཞུ་ཡ་ཡིན། ལགས་སོ། ལགས་སོ། རིན་པོ་ཆེ་ལ་བཀའ་འདྲི་ཞུ་ཆོག་པ་བྱེད། ད་ལྟ་ངས་བཀའ་འདྲི་ཞུ་ཆོག་པ་བྱེད། ལགས་སོ། ད་ལྟ་ང་ཚོ་འདི་བསམ་གཏན་གྱི་ལེའུ་སྤྱོད་འཇུག་ཁ་ཐོག་ལ་ཡ། ཞི་གནས་སྒོམ་ཚུལ་སྔོན་བཤད་ཡོང་དུས། དེ་ལ་སོགས་པའི་རྣམ་པ་ཡིས། དབེན་པའི་ཡོན་ཏན་བསམ་བྱས་ནས། རྣམ་རྟོག་ཉེ་བར་ཞི་བ་དང་། བྱང་ཆུབ་སེམས་ནི་བསྒོམ་པར་བྱ་ཟེར་ནས་དེ་གསུངས་ཡོང་གི་འདུག་བ། བྱས་ཙང་དེ་ཡིན་དུས་དེ་ཁ་ཐོག་ལ་བྱང་ཆུབ་སེམས་ནི་བསྒོམ་པར་བྱ་ཟེར་ནས་མ་གསུངས་པ་བྱས་ནས། ཞི་གནས་སེམས་ནི་བསྒོམ་པར་བྱ་ཟེར་ནས་དེ་གསུང་དགོས་ཡ་ག་རེ་ཡིན་ན། གཉིས་ནས་ཞི་གནས་སྒོམ་ཚུལ་སྔོན་བཤད་ཡོང་དུས། ད་ལྟ་ང་ཚོ་སྤྱོད་འཇུག་ཟླ་སྒྲོན་ས་བཅད་མ་དྲངས་ཡོང་དུས། མཉམ་བཞག་ག་ཟེར། བདག་གཞན་མཉམ་པར་སྒོམ་ཚུལ་དང་། མཉམ་རྗེས་བདག་གཞན་བརྗེ་བའི་ཚུལ་ལབ་ཀྱི་འདུག་བ། བྱས་ཙང་བསམ་གཏན་གྱི་ལེའུ་ཞི་གནས་སྒོམ་ཚུལ་བཤད་ཡོང་དུས། དེའི་ཁ་ཐོག་ལ་ཡ་བདག་གཞན་མཉམ་བརྗེ་གི་དོན་དུ་སེམས་བསྐྱེད་ཚུལ་དེ་གསུངས་ཡོང་གི་འདུག་བ། དེ་དམིགས་བསལ་གྱི་འབྲེལ་བ་ག་རེ་ཡོད་རེད། ལགས་སོ། ད་སྤྱིར་བཏང་གི་འདི་གསུང་གི་ཡོད་རེད། ད་ལྟ་ང་ཚོ་བསམ་གཏན་གྱི་ལེའུ་ཁ་ཐུག་ལ་ད་ཞི་གནས་སྒྲུབ་ཚུལ་ཟེར་ནས་མི་འདུག་འོ་འདི་འདྲ་ཅིག་གསུངས་ཡོང་དུས། ད་བདག་གཞན་མཉམ་བརྗེ་དེ་གསུང་དགོས་རྒྱུ་མཚན་ག་རེ་རེད་ཞུ་བ་ཡིན་ན། ད་གཅིག་གི་ག་རེ་ཞུ་དགོས་རེད། གཙོ་བོ་འདྲ་བོ་འདི། བསྒྲུབ་བྱ་གཙོ་བོ་དེ་ག་རེ་རེད་ཟེར་ལབ་པ་ཡིན་ན། ད་བསྒྲུབ་བྱ་གཙོ་བོ་དེ་ང་རང་ཚོ་ད་འདི་རེད་བ། ཐར་པ་ཟེར་ནས་མི་འདུག་ཐམས་ཅད་མཁྱེན་པ་ཟེར་ནས་མི་འདུག་འོ་འདི་རེད། ད་འདི་སྒྲུབ་བྱེད་ཀྱི་གཙོ་བོ་དེ་ག་རེ་རེད་ཟེར་ན། ཤེས་རབ་ཀྱི་བསླབ་པ་དེ་རེད། རེད་བ། ད་ཤེས་རབ་ཀྱི་བསླབ་པ་དེ་ཆགས་ཀྱི་ཡོད་རེད། ད་ཤེས་རབ་ཀྱི་བསླབ་པ་འདི་ཡིས་སྟོང་ཉིད་རྟོགས་པའི་ཤེས་རབ་ཡོད་པ་ཙམ་གྱིས། ག་རེ་ཟེར་དགོས་རེད། ད་ཁོ་སྟོང་ཉིད་རྟོགས་པ་ཙམ་གྱིས་ཕན་གྱི་ཡོད་མ་རེད། སྟོང་ཉིད་རྟོགས་པའི་བློ་འདི་རྒྱུན་རིང་པོ་ཅིག་མ་མུ་མཐུད་ནས་གནས་པ་ཅིག་དགོས་ཀྱི་ཡོད་རེད། དེ་གནས་དེ་སུས་བྱེད་ཀྱི་ཡོད་རེད་ཟེར་ན། བསམ་གཏན་གྱིས་བྱེད་ཀྱི་ཡོད་རེད། ད་འདི་བྱས་ཡོང་དུས་ཙ་ནས་ད་གང་ཟག་གཅིག་གིས་ཐེག་པ་ཆེན་པོའི་གང་ཟག་དེ་ཡང་ཧ་ཅང་གི་དབང་པོ་རྣོན་པོ་རེད་བ། འདི་འདྲའི་ཡིན་ངེས་གཅིག་གིས་ཨ་ནི་གཅིག་གིས་འཚོ་བ་དེ་བདེ་བླག་ཏུ་རྫོགས་པ་ཟེར་ནས་མི་འདུག་ཨ་ནི་གཅིག་གིས་རྒྱལ་སྲས་ཀྱི་སྤྱོད་པ་བདེ་བླག་ཏུ་རྫོགས་པ་ཟེར་ནས་མི་འདུག་འོ་འདི་འདྲའི་གཅིག་གི་ཆེད་དུ་ད་ཁོ་ཞི་གནས་སྒྲུབ་པ་འདི་བདག་གཞན་མཉམ་བརྗེ་གི་བློ་དང་འབྲེལ་བའི་སྒོ་ནས་སྒྲུབ་པ་ཡིན་ན། ཁོ་ལ་གཅིག་ཁེ་བཟང་ཉིས་བརྩེགས་འདྲ་པོ་ཅིག་རེད་བ། ཕྱོགས་གཅིག་ནས་ཁོ་ཞི་གནས་སྒྲུབ་ཀྱི་ཡོད་རེད། ཕྱོགས་གཅིག་ནས་ཨ་ནི་གཅིག་གི་བྱང་ཆུབ་ཀྱི་སེམས་འདི་ད་ཡར་རྒྱས་འགྲོ་གི་ཟེར་ཡོད་ན་རེད། ཡ་གོང་ནས་གོང་དུ་འཕེལ་ཟེར་གྱི་ཡོད་ན་རེད། འོ་དེ་འདྲའི་གཅིག་གི་ཁྱད་པར་ཡོད་པ་ཡིན་ཙང་ཨ་ནི་དེ་འདྲའི་གཅིག་ལ་བརྟེན་ནས་གསུང་གི་ཡོད་ས་རེད་བསམ། འོ་དེ་འདྲ་ཞུ་ཡ་ཡིན། རིན་པོ་ཆེ་བཀའ་འདྲི་ཐུགས་བསྡུས་ཞུ་ཆོག་ཅིག་ལགས་སོ། ད་ངས་སྐད་ཆ་དྲི་ཡ་དེ་ཞི་གནས་ཀྱི་དཔེ་རིས་ཐོག་ནས་ཡིན། དཔེ་རིས། ལགས་སོ། རིན་པོ་ཆེ་གིས་ད་ངས་དང་པོ་དྲི་བ་དེ་ཞུས་ནས་རིན་པོ་ཆེ་ང་ལ་གསུང་ལན་གནང་རོགས་བྱེད་རོགས། ཨ་ནི་རིན་པོ་ཆེ་གིས་བཙུན་པ་དགུ་པོ་དེ་གིས་སེམས་གནས་དགུ་འཚོལ་གི་རེད་གསུངས་འདུག་ད་ངེད་ཀྱིས་ང་རང་གི་གོ་བ་ལེན་སྟངས་བྱས་པ་ཡིན་ན། ཨ་ནི་གླང་པོ་ཆེ་དགུ་པོ་དེ་གིས་སེམས་གནས་དགུ་པོ་དེ་འཚོལ་གི་ཡོད་རེད་གསུང་གི་འདུག་བཙུན་པ་དགུ་པོ་དེ་ཞི་གནས་སྒོམ་པ་པའི་རྟེན་གྱི་གང་ཟག་འཚོལ་བ་མ་གཏོགས། དེ་གིས་ཞི་གནས་འཚོལ་གི་མ་རེད་འདྲ་བོ་དྲན་ཏེ་དེ་ཞུ་ཡ་གཅིག་ཡིན། ཨ་ནི་གཉིས་པ་དེ་ལ། ག་རེ་ཟེར། གླང་པོ་ཆེ་ཁ་མདོག་ནག་པོ་ཆགས་པ་དེ་རིན་པོ་ཆེ་གིས་བྱིང་བ་ཚང་སྟེ་ཡོད་པ་མཚོན་གྱི་རེད་ཟེར་དོ། ཁ་མདོག་ནག་པོ་ཆགས་པ་དེ་ད་ང་ཚོ་གོ་བ་ལེན་སྟངས་བྱས་པ་ཡིན་ན། སེམས་ཀྱི་གནས་ཆ་ཇི་ཙམ་གྱིས་མཐོ་རུ་འགྲོ་དུས་སྐབས་ལ། ད་སྤྱི་བོ་ནས་མར་ཁ་མདོག་དཀར་པོ་ཆགས། གནས་ཆ་ཡང་ག་ཟེ་ཟེ་ཅིག་ཡང་གནས་ཆ་ཇེ་བདེ་རུ་ཆགས་པ་ཡིན་ན་ཡང་དེ་ནས་གླང་པོ་ཆེ་གི་གཟུགས་པོ་དེ་མར་དཀར་དཀར་དཀར་རུ་འགྲོ་བྱས། ཨ་ནི་སེམས་ནི་ག་རེ་ཟེར་དགོས་རེད། བདུན་པའི་གནས་སྐབས་དེ་ལ་རྩེ་གཅིག་ཏུ་འཇུག་པའི་གནས་སྐབས་དེ་ལ་བྱིང་རྒོད་ཕྲ་རགས་བཞི་པོ་ཡོངས་སུ་རྫོགས་པ་སེལ་བྱེད་རེད་བ། ད་དེ་དང་དགུ་པ་གཉིས་པོ་དེ་འབད་རྩོལ་ལ་ལྟོས་མི་ལྟོས་མ་གཏོགས་ཅིག་གནས་ཆ་ཡོངས་རྫོགས་དེ་ནང་ཐོབ་ཚར་བ་ད། དེ་གཅིག་དེ་ག་ལ། འདུན་པ་དེ་གླང་པོ་ཆེའི་འདུན་པ་དེ་དཀར་པོ་དཀར་རྐྱང་ཆགས་པ་དེ་ཁོ་སེམས་ཀྱི་གནས་ཆ་མཚོན་པ་མ་གཏོགས། ཨ་ནི་དེ་གི་ཞི་བ་འཚོ་དེ་ཡོད་པ་མཚོན་གྱི་མ་རེད་འདྲ་བོ་གསུངས་དེ་རེད། དེ་ཞུ་ཡ་གཅིག་ཡིན། ཨ་ནི་གཉིས་པ་དེ་ལ་རིན་པོ་ཆེ་གི་དེ་འོག་དེ་ལ་ཞི་བ་ཕྲ་མོ་དེ། ཞི་བ་འཚོ་དེ་ཡོད་པ་མཚོན་གྱི་རེད་ཟེར་དུས་སྐབས་ལ་ད་དཔེར་ན་སེམས་གནས་ཨ་ནི་བདུན་པའི་དྲུག་པའི་གནས་སྐབས་དེ་ལ་ཞི་བ་ཕྲ་མོ་ཡོད་དགོས་ཡ་འདྲ་བོ་ཅིག་དྲུག་པ་དང་བདུན་པའི་གནས་སྐབས་དེ་ལ་ཞི་བ་ཕྲ་མོ་ཡོད་དགོས་ཡ་འདྲ་བོ་ཅིག་དེ་ཡོད་མ་རེད་གསུང་གི་འདུག་ཡོད་མ་རེད། མེད་པའི་རྒྱུ་མཚན་ག་རེ་རེད་ཟེར་ན་རེད་བ། སེམས་གནས་བཞི་པའི་གནས་སྐབས་དེ་ལ་དྲན་པའི་སྟོབས་སྐྱེ། སེམས་གནས་ལྔ་པའི་གནས་སྐབས་དེ་ལ་དྲན་པའི་སྟོབས་རྫོགས་བྱས། བརྒྱད་པ་རགས་པ་དེ་སྤངས། སེམས་གནས་དྲུག་པའི་གནས་སྐབས་དེ་ལ་ཤེས་བཞིན་གྱི་སྟོབས་སྐྱེ། སེམས་གནས་བདུན་པའི་གནས་སྐབས་དེ་ལ་ཤེས་བཞིན་གྱི་སྟོབས་རྫོགས་ནས། ག་རེ་ཟེར་དགོས་རེད། ཞི་བ་རགས་པ་དེ་སྤང་དགོས་རེད་བ། ད་སེམས་གནས་བདུན་པའི་གནས་སྐབས་དེ་ལ་བརྩོན་འགྲུས་ཀྱི་སྟོབས་སྐྱེས་ནས་སེམས་གནས་བརྒྱད་པའི་གནས་སྐབས་དེ་ལ་བརྩོན་འགྲུས་ཀྱི་སྟོབས་རྫོགས་པའི་དེ་ཞི་གི་ཕྲ་རགས་བཞི་པོ་གང་ལྡོག་དགོས་རེད། ད་རྗེ་རིན་པོ་ཆེ་ལམ་རིམ་ཆེན་པོ་རུ་སྦྱར་ན། དེ་འདྲའི་བྱས་དུས་ཞི་བ་དེ། ག་རེ་ཟེར། ཞི་བ་ཕྲ་མོའི་གི་ཚད་དེ་རིན་པོ་ཆེ་གིས་གསུངས་པ་དེ་ཏག་ཏག་རེད་འདུག་རེད་མི་འདུག་དེ་གཅིག་ཞུ་ཡ་གཅིག་དང་། ཨ་ནི་དེ་སྐོར་ཞོར་ཞུ་ཡ་གཅིག་ལ། ཨ་ནི་ཞི་གནས་ཀྱི་དཔེ་རིས་ངོ་སྤྲོད་ཡིན་ཙང་ཞི་གནས་ཀྱི་དཔེ་རིས་དེ་ཐོག་མ་སུས་གསུངས་རྒྱུ་རེད། དེ་ང་ལ་དོགས་པ་ཆེན་པོ་ཡོད། འོ་ལགས་སོ། ད་སྤྱིར་བཏང་གི་ད་ཞི་གནས་ཀྱི་དཔེ་རིས་འདི་ལ་ཐོག་མར་ག་ནས་བྱུང་བ་རེད་ཟེར་ན་ང་ཞུ་ཡ་མེད། ག་རེ་ཟེར་ན་ཞི་གནས་ཀྱི་དཔེ་རིས་འདི་ད་ཅིག་གི་དགོན་པ་གྲྭ་ཚང་སོ་སོ་གི་ག་རེ་ཟེར་དགོས་རེད། ད་ཅིག་གི་ལྡེབས་རིས་ཐོག་ལ་ག་ས་ག་ལ་ད་སྔར་ནས་ཡོད་རེད། ད་ཁོ་རྒྱས་བསྡུས་འདྲ་བོ་ཅིག་དང་འདི་འདྲའི་ཏོག་ཙམ་ཡོང་གི་རེད་མ་གཏོགས་འདི་དམིགས་བསལ་ཞུ་ཡ་མེད། ད་མཚོན་དོན་དེ་ཡང་ཅིག་གི་ད་ཅིག་གི་མི་རེ་རེ་རེ་བཤད་ནི་རེད་བ། ད་འདི་འདི་མཚོན་གོ་འདི་འདི་མཚོན་གོ་ཟེར་མ་གཏོགས་གཞུང་ཆེན་མོ་རང་ཅིག་གི་ནང་ལོགས་ལ་འདི་འདི་མཚོན་གི་རེད་ཟེར་དེ་གཏན་འབེབས་རང་ད་མེད་དེ་ངས་སོ་ད་ཅི། འདི་ཡིན་དུས་ཙ་ནས་ད་ཅིག་གི་དཔེར་ན་འདི་གི་བཙུན་པ་འདི་གི་ག་རེ་ཟེར་གླང་པོ་ཆེ་འདི་གི་འདི་མཚོན་གི་མ་རེད། འདི་མཚོན་གི་རེད་ཟེར་ལབ་པ་ཡིན་ན་ཁ་སྤྱིར་བཏང་ཕར་ཚུར་གཉིས་ཀ་ལ་སྦྱར་ཆོག་ཡ་འདྲ་བ་ཅིག་འགལ་བ་ཡོད་ཀྱི་མ་རེད་བསམ་གི་འདུག་རེད་བ། དཔེར་ན་ག་རེ་ཕྱོགས་ག་ནས་བཤད་པ་ཡིན་ནའི་ཨ་ནི་ཅིག་གི་བཤད་ཡ་ཡོད་བསྡད་པ་ཅིག་དེ་ནི་ད་ནང་བཞིན་གྱི་ད་བྱིང་བ་ཟེར་དེ་ད་ལྟ་གསུངས་པ་ནང་བཞིན་ད་ཁོ་སེམས་གནས་ག་རེ་ཟེར་དྲུག་པ་བདུན་པའི་མཚམས་ལ་སླེབས་སོང་ན་བྱིང་བ་འདི་གི་ང་རང་ཚོ་ནི་བྱིང་བ་ཕྲ་མོ་གི་ད་དེ་ཡོང་གི་ཡོད་མ་རེད་བ། དེ་ཡོད་མ་རེད་ཟེར་ཞུ་ཡ་ད་ག་རང་ཡིན། ལགས་སོ། ད་ནི་རིན་པོ་ཆེ་ནས་དྲི་བ་ཞིག་ཞུ་ཆོག་ཅེས། ད་འདི་ད་གི་རྒན་གྱི་དྲི་བ་ཅིག་གནང་སོང་། དེར་བྱས་པ་རེད། ལམ་རིམ་ཆེན་མོ་ནང་ལོགས་ལ་ག་ཟེར་ན། བྱང་ཆུབ་སེམས་ལ་ཡིད་དཔྱོད་ཀྱིས་ཉེ་བར་སྤྱོད་པ་ལ་ཞི་གནས་ལ་རག་ལས་པ་ཧ་ཅང་ཐལ་ཆེ་སོ་ཟེར་ཏེ། དེ་དུས་ཙམ་པ་ད་ལྟ་འདི་དེ་ནི་བླ་མ་རྗེ་བཙུན་པ་གིས་ག་རེ་གསུངས་ཡོད་རེད་ཟེར་བ་ཡིན་ན། དེ་ལ་ཨ་ནི་རྩོལ་བཅས་ཀྱི་མྱོང་བ་ཐོན་པ་ལ་ཨ་ནི་ཞི་གནས་ལ་རག་ལས་པ་ཧ་ཅང་ཐལ་ཆེ་གི་རེད་དེ་གསུངས་པ་རེད། རྩོལ་མེད་ཀྱི་མྱོང་བ་ཐོན་པ་ལ་བྱང་ཆུབ་སེམས་དེ་རྒྱུད་ལ་སྐྱེ་བ་ལ་ངེས་པར་དུ་ག་ཚོད་ཞི་གནས་ཐོབ་དགོས་ཀྱི་རེད། རྣམ་བཅས་གཉིས་པོ་བྱས་ནས་སྦྱོར་བ་ཞེས་པ་ནི་ཞི་ལྷག་ཟུང་དུ་འབྲེལ་བའི་གཞུང་བསྟན་དང་པ་འོ་རྣམ་རྫོགས་སྦྱོར་བ་ཟེར། ད་རིན་པོ་ཆེ་ག་ཚོད་ལ་རྣམ་རྫོགས་སྦྱོར་བ་ཐོབ་ན་ཞི་གནས་ཐོབ་དགོས་པ་ཅིག་རིན་པོ་ཆེ་ཡང་ད་ག་རང་བྱེད་དགོས་ཀྱི་རེད་ད། འདི་ཅི་རེད། ད་དེ་བཞེད་ཡོང་དུས་ཙམ་པ། ད་འདི་ངར་དོགས་པ་ག་རེ་སླེབས་ཀྱི་འདུག་ཟེར་བ་ཡིན་ན། ད་འདི་བྱང་ཆུབ་སེམས་ལ་རྩོལ་བཅས་ཀྱི་མྱོང་བ་དེ་ཐོན་པ་ལ་ཞི་གནས་ཐོབ་མི་དགོས་པ་བྱེད། ད་རྩོལ་མེད་ཀྱི་མྱོང་བ་ཐོན་པ་ལ་ཞི་གནས་ཐོབ་དགོས་ཡ་དེ་ག་རེ་ཡིན་ན་བསམ་དྲན་ཡོང་འདུག་ད་འདི་རྩོལ་བཅས་ཀྱི་མྱོང་བ་ཐོན་ཡོང་དུས་ཙམ་པ་རྩོལ་བཅས་མྱོང་བ་ཐོན་པའི་བློ་ད་ག་རང་ལ་ཕར་གོམས་འདྲིས་བསྟེན་པ་ཡིན་པ་ཡིན་ན་དེ་བར་དུ་ཞི་གནས་མ་འགྲུབ་པ་བྱེད། ད་ག་རང་ལ་གོམས་འདྲིས་བསྟེན་པ་ཡིན་ན་རྩོལ་མེད་ཀྱི་ངང་ལ་ཡ་སྐྱེ་ཐུབ་ཀྱི་མ་རེད་པས། ད་དེའི་བར་དུ་ཞི་གནས་ག་ཚོད་ལ་ངེས་པར་དུ་སྒྲུབ་དགོས་ཡ་གི་གནད་འགག་དེ་ག་འདྲ་ཆགས་དགོས་རེད། དེ་འདྲའི་བཀའ་འདྲི་ཅིག་ཞུ་ཡ་གཅིག་དང་། ཨ་ནི་ང་ཚོས་ཐོག་མར་ང་ཚོ་གི་ལས་དང་པོ་བ་དེ་ཚོས་ཞི་གནས་ཀྱི་དམིགས་པ་ངོས་བཟུང་དུས་ཙམ་པ་ང་ཚོས་ད་ནང་དེ་ག་རེ་ཟེར་ད། ལེགས་སྦྱར་གྱི་ཆོས་ཅན་འཛིན་པ་ཟེར་ན་འདྲ། དེ་ཚོ་གི་ང་ཚོའི་བོད་བརྒྱུད་ནང་བསྟན་དེ་དམིགས་པ་དེ་ཨ་ནི་དེ་བཞིན་གཤེགས་པའི་སྐུ་གཟུགས་འདྲ་པོ་ཅིག་ལ་ཅིག་བཟུང་བ་ཡིན་ན་ཨ་ནི་ལྷ་རྗེས་སུ་དྲན་པ་དང་ག་རེ་ཟེར་དགེ་བའི་དམིགས་པ་ཚང་མ་ཅིག་ཆོས་ཀྱི་ཡོན་ཏན་ཡོང་གི་རེད་གསུང་གི་ཡོད་རེད་བ། ད་གནས་བརྟན་སྡེ་པ་དེ་ཚོ་གིས་ཞི་གནས་ཀྱི་སྒོམ་འོང་དུས་ཙམ་པ་ཞི་གནས་ཀྱི་དེ་ཨ་ནི་ཁོ་རང་ཚོ་གི་དམིགས་པ་ཐོག་མ་ལས་དང་པོ་ལ་ངོས་བཟུང་དུས་ཙམ་པ་རང་རྒྱུད་ཀྱི་ལུས་ཀྱི་གནད་དང་དབུགས་དེ་ལ་གཙོ་བོ་བཟུང་འདུག་བ། ད་ཁོ་ཚོ་གིས་དེ་ཁྱོད་ཚོ་དེ་ཚོ་གཙོ་བོ་བཟུང་དགོས་ཡ་དེ་ག་རེ་བྱས་འདུག་ཟེར་དུས་ཙམ་པ་རང་རྒྱུད་ཀྱི་དེ་ཚོ་རང་དང་འབྲེལ་བྱས་ནས་ཐག་ཉེ་བ་བྱས་རང་རྒྱུད་ལ་དཔེ་གོམས་འདྲིས་དེ་གོམས་པ་ཤུགས་ཆེ་བ་ཡིན་ཙང་དེ་ཐོག་མ་ཞི་གནས་ཀྱི་དམིགས་པ་བཟུང་བ་ན་ཞི་གནས་སྒྲུབ་སླ་བ་ཡོད་རེད། ད་ང་ཚོ་གིས་དེར་ཟེར་དུས་ཙམ་ད་ཞི་གནས་ལས་དང་པོ་སྒྲུབ་ཞི་གནས་སྒྲུབ་ཡ་དེ་དགོས་པ་ཅི་ཡི་ཆེད་དུ་མ་རེད། དེ་བཞིན་གཤེགས་པའི་སྐུ་གཟུགས་ལ་ཞི་གནས་དང་པོ་གནས་ཆ་དེ་སྒྲུབ་ཡའི་ཆེད་དུ་རེད། དེ་བཞིན་གཤེགས་པའི་སྐུ་གཟུགས་ལ་དམིགས་དགོས་ཡ་ཡོད་མ་རེད། གཙོ་བོ་ག་རེ་སྒྲུབ་སླ་བ་ཡིན་ན་དེ་ཅི་རེད་ཙམ་པ་རང་རྒྱུད་གནད་དང་འབྲེལ་ཆེ་བ་ཡོད་རེད། འོ་དེ་གསུངས་འདུག་དེ་ལས་རིན་པོ་ཆེ་གི་དགོངས་ཚུལ་ག་རེ་ཡོད་ན། ལགས་སོ་ལགས་སོ། རྒན། ད་ད་ལྟ་རྒན་གྱིས་དང་པོ་གསུང་ཡ་དེ་རྩོལ་བཅས་དང་རྩོལ་མེད་ཀྱི་མྱོང་བ་དེ་རེད་བ། སྤྱིར་བཏང་གི་ཨ་ནི་གཅིག་གི་ང་རང་ཚོ་བྱང་ཆུབ་སེམས་བསྐྱེད་པ་ལ་ཞི་གནས་ཐོབ་དགོས་ཡ་གལ་ཡོད་མ་རེད། དཔེར་ན་བྱང་ཆུབ་ཀྱི་སེམས་ལ་ཨ་ནི་གཅིག་གི་རྩོལ་བཅས་ཀྱི་ག་རེ་ཟེར་བ་རེད། ལམ་སྒོམ་པའི་བྱང་ཆུབ་སེམས་སྒོམ་གྱི་ཡོད་ན། ངེས་འབྱུང་སྒོམ་གྱི་ཡོད་ན་རེད། སྙིང་རྗེ་སྒོམ་གྱི་ཡོད་ན། བྱང་ཆུབ་ཀྱི་སེམས་སྒོམ་གྱི་ཡོད་ན། ཁོ་རང་ལ་རིམ་པ་ཅིག་ཡོད་རེད། ཁོ་རང་རྩོལ་བཅས་ཀྱི་མྱོང་བ་ཐོན་ཡག་གི་རིམ་པ་ཅིག་ཡོད་རེད། རྩོལ་མེད་ཀྱི་མྱོང་བ་ཐོན་པའི་རིམ་པ་ཅིག་ཡོད་རེད། དཔེར་ན་ཐར་པ། ངེས་འབྱུང་གི་བློ་འདྲ་པོ་ཡིན་ན། ཨ་ནི་གཅིག་གི་རྩོལ་མེད་ཀྱི་མྱོང་བ་ཐོན་པའི་མཚམས་དེ་ནས་གཞི་ནས་ཁོ་ལ་ངེས་འབྱུང་མཚན་ཉིད་པ་སྐྱེ་ཟེར་གྱི་ཡོད་རེད། རེད་བ། རྩོལ་བཅས་ཀྱི་མྱོང་བ་ཐོན་པའི་མཚམས་དེ་ལ་ད་ལྟ་ཅིག་ཁོ་ངེས་འབྱུང་མཚན་ཉིད་པ་རང་། ཨ་ནི་ཉིན་མཚན་ཀུན་ཏུ་ཐར་པ་དོན་གཉེར་བློ་བྱུང་ན་དེ་ཚེ་ངེས་འབྱུང་སྐྱེས་པ་ལགས་ཟེར་དུས་ཙ་ནས་ཁོ་འདི་རེད་བ། འདི་ཡིན་དུས་ཙ་འདི་ཚོ་ལ་ཞི་གནས་ཐོབ་དགོས་ཡ་གང་ཡང་ཡོད་མ་རེད། དཔེར་ན་ངེས་འབྱུང་སྐྱེས་པ་ལ་ཡང་ཞི་གནས་ཐོབ་དགོས་ཡ་ཡོད་མ་རེད། བྱང་ཆུབ་སེམས་སྐྱེས་པ་ལ་ཡང་ཞི་གནས་ཐོབ་དགོས་ཡ་ཡོད་མ་རེད། བྱས་ཙང་འདི་ཁག་ཁག་ཅིག་རེད་ཤག་ལགས་སོ། ད་ལྟ་རིན་པོ་ཆེ་ལ་ཡ། ལགས་སོ། ད་ལྟ་གཉིས་པ་དེ་ཞུ། རིན་པོ་ཆེ་ལ་བཀའ་འདྲི་ཞུ་ཡ་དེ་འདི་ཡིན་ད་ག་རེ་སོང་། ཨ་ནི་དང་པོ་དེ་དེ་ཡིན་ད་རིན་པོ་ཆེ། ལགས་སོ། ཨ་ནི་རྣམ་རྫོགས་ཞི་བ་ཐོབ་པ་ཡིན་ན་ཞི་བ་དེ་ཞི་བ་ཞེས་པ་དང་ཞི་ལྷག་ཟུང་འབྲེལ་གྱི་ཡུལ་དོན་དམ་པའོ་ཟེར། ཐེག་ཆེན་སེམས་བསྐྱེད་རང་རྒྱུད་ལ་སྐྱེ་བ་ལ་རྣམ་རྫོགས་ཞི་བ་ཐོབ་དགོས་རེད་བ། ཐོབ་པ་ལ་ཞི་གནས་ཐོབ་དགོས་མ་རེད་རྒན། ཞི་བ་ཞེས་པ་ནི་ཞི་ལྷག་ཟུང་དུ་འབྲེལ་བའི་ཡུལ་དོན་དམ་པའོ་ཟེར་ཏེ། ལགས་ལགས་ལགས། རླབས་ཆེན་སྙིང་པོ་ཅན་དེ་དགོངས་པ་རེད། རྣམ་རྫོགས་སྦྱོར་བ་ཐོབ་པ་ལ་དཔེར་ན་ཐེག་ཆེན་གྱི་ཚོགས་ལམ་ཐོབ་པ་ད་ག་རང་རྣམ་རྫོགས་སྦྱོར་བ་ཐོབ་ཚར་རེད། ཡིན་ནའི་དེ་ལ་ཞི་གནས་ཐོབ་པའི་ཁྱབ་པ་ཡོད་མ་རེད། ལགས་སོ། ད་ལྟ་རིན་པོ་ཆེ་ལ་ཡ་བཀའ་འདྲི་ཞུ་ཡ་དེ་ག་རེ་ཡོད་ཞུ་བ་ན། གཙོ་བོ་འདི་རེད་ཤག་ཨ་ནི་ལུས་ཤིན་སྦྱངས་སྐོར་ཡིན་ལ། ལགས་སོ། ཨ་ནི་རིན་པོ་ཆེ་གི་ལམ་རིམ་ཆེན་པོ་ནང་ལོགས་ལ་སེམས་བྱུང་མི་འཐད་ཟེར་ཡ་དེ་ཨ་ནི་ལུང་སྟོན་བཞག་པ་རེད་བ། རིན་པོ་ཆེ་ག་རེ་བཞག་ལབ་དུས་སྒང་ལ་ཨ་ནི་ལུས་རྒྱུ་ནི་ངན་ལེན་ལུས་ལས་མི་རུང་བ་བཀག་ནས་ཤིང་བལ་གྱི་འདབ་མ་གཅོད་པ་ལྟར་ཨ་ནི་ལུས་དགེ་བ་ལ་ཅི་འདོད་དུ་བཀོལ་རུང་དུ་བྱེད་པའི་བྱེད་ལས་ཅན་གྱི་སེམས་བྱུང་བ་དེ་བཞག་ཡོད་རེད་བ། དེ་འདྲ་ཡིན་པ་ན་ཨ་ནི་ང་ཚོས་ད་ཕར་ལྟ་འོང་དུས་སྒང་ལ་ཨ་ནི་ལུས་ཤིན་སྦྱངས་ཐོབ་ཡོད་མེད་དེ་ང་ཚོས་ཧ་གོ་ཐུབ་དགོས་རེད། ག་རེ་སོང་དུས་ཨ་ནི་ལུས་ཤིན་སྦྱངས་ཐོབ་འོང་དུས་སྒང་ལ་ཨ་ནི་ག་རེ་སོང་དུས་ཤིང་བལ་གྱི་འདབ་མ་ལྟར་ལབ་དུས་ལུས་ཧ་ཅང་ཡང་མོ་རེད་བ། ཨ་ནི་ཅི་འདོད་དུ་བཀོལ་ཐུབ་པ་དེ་འདྲ་ཅིག་དགོས་ཀྱི་འདུག་ཨ། དེ་འདྲ་ཡིན་དུས་ང་ཚོ་ད་ཕར་ལྟ་འོང་དུས་སྒང་ལ་ཡང་དེ་དགེ་འདུན་པ་དེ་ཚོ་ཡང་ཨ་ནི་ལུས་བལ་དེ་ཅི་འདོད་དུ་བཀོལ་མི་ཐུབ་མཁན་དེ་འདྲ་འདུག་ཨ། ཁོ་ཚོ་ལ་ཞི་གནས་ཐོབ་ཡོད་མ་རེད་བས། ག་རེ་བྱས་ནས་ལུས་ཤིན་སྦྱངས་ཐོབ་མི་འདུག་ཨ་ལབ་པ་རེད། ཨ་ལས་རྒན་དེ་འདྲ་མ་རེད། ད་ཅི་ངས་ཞུ་ཡ་དེ་རང་བཞིན་རེད། ག་རེ་ཟེར་ན། ཤིང་བལ་གྱི་འདབ་མ་ལྟར་བསྐྱོད་པ་ཟེར་དུས་ཙ་ནས་ད་འདི་འབྲས་བུ་འདྲ་པོ་བྱས། ད་འདི་གི་རྒྱུ་དེ་ལ་ཨ་ནི་འདི་གི་ག་རེ་ཟེར་བ་རེད། ལུས་ཇི་ལྟར་ཨ་ནི་དམིགས་པ་ལ་ཇི་ལྟར་འདོད་འདོད་དུ་བཀོལ་དུ་རུང་བ། ཡང་མིན་ན་ལུས་དེ་ལ་བརྟེན་ནས་ཨ་ནི་ལུས་ལ་དེ་ལ་བརྟེན་ནས་བདེ་བ་ཁྱད་པར་ཅན་འདྲེན་ཐུབ་པ་ལབ་དུས་ཙ་ནས་ཁོ་ག་རེ་ཟེར་བ་རེད། ཕྱིའི་གི་ལུས་འདི་ཡང་པོ་ཆགས་ཡ་འདི་ནང་ལ་ལུས་ཤིན་སྦྱངས་ཐོབ་པའི་གི་རྟགས་འདྲ་པོ་ཅིག་རེད་བ། ནང་ལ་ལུས་ཤིན་སྦྱངས་ཐོབ་པའི་རྟགས་འདི་ད་ལྟ་ཉན་ས་ནང་ལ་ད་ག་རང་ཡོད་རེད། ད་ནང་ལ་ལུས་ཤིན་སྦྱངས་ཐོབ་པའི་རྟགས་འདི་ལ་ཁོ་སླེབས་ཀྱི་ཡོད་རེད་ཟེར་དུས་ཁོ་རང་རང་ལ་འདི་མ་རེད། ལུས་ཤིན་སྦྱངས་མ་རེད། ལུས་ཤིན་སྦྱངས་ཀྱི་འབྲས་བུ་དེ་ལ་ལུས་ཤིན་སྦྱངས་བཏགས་པར་ཁ་ས་ཁོ་རྒྱུ་མེད་འབྲས་མེད་རྒྱུ་ལ་བཏགས་ཟེར་བ་ར་ད་ཅན་ཅིག་ཞུས་ཚར་ཡིན་ལགས། ལགས་སོ་རིན་པོ་ཆེ། ང་དེ་ད་འདི་དེ་ཡིན་དྲི་བ་དེ། སྒོམ་བྱུང་དངོས་དེ་ཞི་གནས་ཡན་ཆད་ཡིན་དགོས་ཟེར་འདི་སྒང་ལ་ཡང་བསྐྱར་ཅིག་ཞུ་གི་ཡིན། ལགས་སོ་ལགས་སོ། ད་ནི་ལམ་རིམ་ཆེན་མོ་ནང་ལ་ཨ་ནི་འདོད་པའི་ས་ནས་ས་ཆེན་པོ་ཚུད་པ་མ་གཏོགས་དེ་ལ་སྒོམ་བྱུང་མེད་པ་ཆོས་མངོན་པ་ནས་མང་དུ་གསུངས་པའི་ཕྱིར་ཟེར་གྱི་ཡོད་པ། དེ་ལམ་རིམ་ཡིན་བསམ་དྲན་འདུག་འདོད་པའི་ས་ནས་ས་མཐོན་པོར་ཆུད་པའི་ཚེ། དེ་ལ་སྒོམ་བྱུང་བཤད་པ་མ་གཏོགས། སྤྱིར་དེ་ལ་སྒོམ་བྱུང་མེད་པ་ཆོས་མངོན་པ་ནས་མང་དུ་གསུངས་པའི་ཕྱིར་ཟེར་དུས་དམིགས་བསལ་ཅིག་བཏང་བཞག་འདུག་ང་། འདོད་པའི་སས་བསྡུས་སྒོམ་བྱུང་ཅིག་བཞག་བཞག་འདུག་ང་། དེ་དང་། ད་ག་ནང་བཞིན་ནི་ཐོས་པ་དང་ཐོས་བྱུང་བསམ་པ་དང་བསམ་བྱུང་སྒོམ་པ་དང་སྒོམ་བྱུང་ཟེར་ཏེ། ཐབས་ཀྱི་རིགས་སྙིང་རྗེ་དང་བྱང་ཆུབ་སེམས་འདི་ཚོ་ལ་ནི་སྒོམ་བྱུང་བཞག་ཐུབ་ཀྱི་མ་རེད་པས་ཟེར་བ་ད་དེ་དྲི་བ་གཅིག་ཡིན། ལགས་སོ། དེ་དོགས་པ་ཡོང་གི་ཡོད་རེད། ད་ལྟ་དེ་མ་གཞི་ལུང་དེ་ལམ་རིམ་ཆེན་མོ་ལུང་དེ་དེ་ནང་དྲངས་བཞག་ཡོད། ག་རེ་ཟེར་ན། ཉེར་བསྡོགས་མ་ཐོབ་པ་ཡིན་ན་འདོད་པའི་སས་བསྡུས་ཡིན་དགོས་རེད་ལབ་ནས། འདོད་སེམས་རྩེ་གཅིག་པའི་ཏིང་ངེ་འཛིན་དེ་འོ་འདི་བྱས་ནས་ཁོ་བྱེད་དུས་ཙ་ནས། ད་ལྟ་ཁོ་གོམས་པ་ལས་བྱུང་བ་ཡིན་པ་ཡིན་ན་ཡང་རོ། གོམས་ནས་གོམས་པ་ལ་བརྟེན་ནས་བྱུང་བ་ཡིན་ན་ཡང་ཁོ་ལ་སྒོམ་བྱུང་ཡིན་དགོས་མ་རེད། སྒོམ་བྱུང་ཟེར་གྱི་ཐ་སྙད་བཏགས་ས་དེ་ག་འདྲས་ཅིག་ལ་བཏགས་ཀྱི་ཡོད་རེད་ཟེར་ན་ཞི་གནས་ཅིག་ལ་སྒོམ་བྱུང་ཟེར་ཐ་སྙད་བཏགས་ཀྱི་ཡོད་རེད། མ་གཏོགས་ཁོ་གོམས་པ་ལ་བརྟེན་ནས་བྱུང་ཟེར་བ་ཙམ་གྱིས་སྒོམ་བྱུང་ཟེར་གྱི་ཡོད་མ་རེད། འདི་ཞུ་ཡ་ཡིན། ད་ཁོ་ཨ་ནི་ཐོས་པ་ལས་བྱུང་བ་བསམ་པ་ལས་བྱུང་བ་སྒོམ་པ་ལས་བྱུང་བ་ཟེར་དེ་ཡོད་རེད། དཔེར་ན་འདོད་སེམས་རྩེ་གཅིག་པའི་ཏིང་ངེ་དཔེར་ན་སེམས་གནས་རིམ་པ་དགུ་བང་བྱས་དེ་ནས་སླེབས་ཡོང་དུས་ཙ་ནས་ཚང་མ་འདོད་པའི་སས་བསྡུས་རྐྱང་རྐྱང་རེད་དེ། ཡིན་ནའི་ཁོང་ཚོ་ག་རེ་རེད་ཟེར་དུས་སྒོམ་པ་ལ་བརྟེན་ནས་བྱུང་བ་རྐྱང་རྐྱང་རེད། མ་ནས་ཡང་བང་བྱས་གོམས་ནས་སླེབས་པ་རེད་བ། འོ་འདི་འདྲ་ཞིག་ཞུ་ཡ་ཡིན། ལའོ། ཨ་ལས་ལས། འདོད་པའི་ས་ནས་ད་ཁོ་སྒོམ་བྱུང་ཟེར་མིང་བཏགས་པ་ད་ཡོང་ཆོག་གི་རེད་བ། ད་སྒོམ་པ། འདོད་པའི་ས་ནས་ས་མཐོན་པོར་ཆུད་པའི་ཚེ། དེ་ལ་སྒོམ་བྱུང་བཤད་པ་མ་གཏོགས་ཟེར་ཏེ་དེ་དམིགས་བསལ་བཏང་དགོས་ཡ་མི་འདུག་ཨ། འདོད་པའི་སས་བསྡུས་སྒོམ་བྱུང་མེད་ན། འདི་ལྟ་བུའི་གལ་ཡོད་མ་རེད། ཁོ་ག་རེ་ཟེར་ན་སྒོམ་པ་ལ་བརྟེན་ནས་བྱུང་བ་ཅིག་ཡོད་པ་ཡིན་ཙང་ཁོ་དོགས་པ་ཟ་ཆོག་གི་རེད་བ། རིན་པོ་ཆེ་ལ་ཐོག་མ་འཚམས་འདྲི་ཞུ་ཡས་དང་དེ་ནས་དྲི་བ་དྲིས་ཡས་དེ། ད་དྲི་བ་གཉིས་འདྲ་བོ་ཆགས་ཀྱི་འདུག་དྲི་བ་དང་པོ་དེ་ག་རེ་དྲི་དགོས་ཀྱི་ཡོད་ན། ད་གང་ལྟར་རིན་པོ་ཆེ་འདི་ནང་ལོགས་ལ་ཞི་གནས་དང་འབྲེལ་བྱས་བྱས་ནས་བྱིང་བ་དང་རྒོད་པ་ཕྲ་རགས་སྐོར་དེ་ད་ཡོངས་གྲགས་ནང་བཞིན་ཐོན་བསྡད་ཀྱི་ཡོད་རེད། བྱིང་རྒོད་ཕྲ་རགས་ཀྱི་རྣམ་གཞག་དེ་དང་པོ་ ག་འདྲས་སེ་བྱུང་བ་ཡིན་ན། དེ་འགྲེལ་བཤད་དང་པོ་དེ་ག་འདྲས་སེ་སླེབས་ཡིན་ན། ང་རང་གིས་མཐོང་པའི་གཞུང་གི་ནང་ལོགས་བྱས་པ་ཡིན་ན། ཀློང་རྡོལ་བླ་མ་རིན་པོ་ཆེ་གི་གསང་སྔགས་མིང་གི་རྣམ་གྲངས་ཀྱི་ནང་ལོགས་ལ། ཞེན་པ་ཕྲ་རགས་གཉིས་པོ་ཡི་ཐ་སྙད་རྒྱ་གཞུང་ལ་མེད་ཀྱང་། དེ་ཐ་སྙད་དེ་རྒྱ་གར་གྱི་གཞུང་ལ་ཡོད་མ་རེད། ཡིན་ན་ཡང་དང་པོ་དེ་འགྲེལ་པ་ལྷ་བཟང་རབ་དཀར་ལས་ཨ་ནི་བྱུང་བ་རེད་ཟེར། དེ་ནས་མར་ག་ཟེར་དགོས་རེད། ཞེན་པ་ཕྲ་མོ་དང་རགས་པ་ཟེར་ཐ་སྙད། རྒོད་པ་ཕྲ་རགས་ཟེར་ཐ་སྙད་དེ་བྱུང་བ་རེད་གསུངས་ཤག་དེ་འདྲ་བོ་ཞིག་གསུངས་ཤག་ད། བྱས་ཙང་དེ་ཕྲ་རགས་ཀྱི་ཐ་སྙད་དེ་ག་འདྲས། ད་དང་པོ་ཀློང་རྡོལ་བླ་མ་རིན་པོ་ཆེས་གསུངས་པ་དེ་ད་ག་རང་ཡིན་ན། འདི་མ་ཡིན་པ་ཡོད་ན་གཅིག་དང་། ཨ་ནི་ཞི་གནས་སྒོམ་པའི་ཚུལ་དེ་ཕྱི་རོལ་པས་སྒོམ་གྱི་ཡོད་རེད། གནས་བརྟན་སྡེ་པས་སྒོམ་གྱི་ཡོད་རེད། ང་ཚོའི་བོད་བརྒྱུད་ནང་བསྟན་སྒོམ་གྱི་ཡོད་རེད། རྒྱ་མི་གི་རྒྱ་ཆོས་ཀྱི་ནང་དོན་གྱི་ཞི་གནས་སྒོམ་གྱི་ཡོད་རེད། བྱས་ཙང་དེ་ཚོ་བར་དུ་ལ་དཔེར་ན་ཕྱི་རོལ་པས་ཞི་གནས་སྒོམ་པའི་ཐབས་ཚུལ་དང་ནང་པའི་སྒོམ་ཚུལ་བར་དུ་ལ་ཁྱད་པར་ག་རེ་འགྲོ་གི་ཡོད་ན། ད་ག་ནང་བཞིན་གྱི་གནས་བརྟན་སྡེ་པ་ཐའི་ལེན་ཌི་གི་ཆོས་བརྒྱུད་ཚོ་གི་ཞི་གནས་སྒོམ་ཚུལ་དང་ང་ཚོའི་གི་ཞི་གནས་སྒོམ་ཚུལ་བར་དུ་ལ་ཁྱད་པར་ཆེ་བ་འདྲ་བོ་ག་རེ་ཡོད་ན། ལགས་སོ། ད་དང་པོ་དེ་ལ་བྱིང་བ་ཕྲ་རགས་ཞུ་ཡས་དེ། སྤྱིར་བཏང་གི་ད་ལྟ་གསང་སྔགས་ཀྱི་སྡོམ། པདྨ་དཀོན་མཆོག་རྒྱལ་མཚན་གྱི་གསང་སྔགས་ཀྱི་སྡོམ་སྦྱོར་བ་དེའི་ནང་ལོགས་ལ་ཨ་ནི་བསྐྱེད་རིམ་ཕྲ་རགས་ཀྱི་དེའི་ཁ་ཐུག་གསུངས་ཡོང་དུས་ཨ་ནི་བྱིང་བ་ཕྲ་རགས་ཀྱི་སྐད་ཆ་དེ་གསུངས་ཡོང་གི་ཡོད་རེད། བྱས་ཙང་དེ་ད་དེའི་སྔོན་ནས། མ་རེད་རིན་པོ་ཆེ། ལགས། འགྲེལ་པ་ལྷ་བཟང་རབ་དཀར་དེ་དེ་ལས་ཞེ་དྲག་སྔ་གི་རེད་བ། ཨ་ལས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 ། ཨེ་མ་ལས་ཞེ་དྲག་སྔ་གི་རེད། ལགས་སོ་ལགས་སོ་ལགས་སོ། འགྲེལ་པ་ལྷ་བཟང་རབ་དཀར་གྱི་སྔོན་ནས་ཡོད་རེད་པས། ཨ་ལས་ད་དེ་ངས་དམིགས་བསལ་ཞུ་ཐུབ་མ་སོང་། ག་རེ་ཟེར་ན་དེའི་སྔོན་ནས་ད། འགྲེལ་པ་ལྷ་བཟང་རབ་དཀར་དེ་ནས་མ་གཏོགས་འདི་དེ་སྔོན་ནས་དེ་འདྲ་ཅིག་ཡོད་རེད་ཟེར་ལབ་ནས་ད་ཁ་ཚོན་ཆོད་ཐུབ་མ་སོང་ཟེར་ཞུ་ཡ་ཡིན། དེ་ནས་ད་དྲི་བ་གཉིས་པ་དེ་ཕྱི་རོལ་པ་དང་ད་གནས་བརྟན་སྡེ་པ། ད་གནས་བརྟན་སྡེ་པ་དེ་ད་ཅི་ཅིག་གསུངས་སོང་། ད་ག་རེ་ཟེར་ན་ཞི་གནས་སྒོམ་ཡག་གི་དམིགས་པ་དེ་ལ་སྤྱིར་བཏང་གི་ཉོན་མོངས་རྣམ་སྦྱོང་གི་དམིགས་པ་ཡོད་རེད་བ། ཨ་ནི་བཅས་པ་རྣམ་སྦྱོང་གི་དམིགས་པ་ཡོད་རེད། བཅས་པ་རྣམ་སྦྱོང་གི་དམིགས་པ་ནང་ལོགས་ལ་དབུགས་འབྱུང་རྔུབ། ད་ག་ནང་བཞིན་གྱི་ཨ་ནི་འདོད་ཆགས་ཀྱི་གཉེན་པོ་དེ་འདྲ་བྱས་ནས་མི་འདྲ་མི་འདྲ་མི་འདྲ་དེ་འདྲ་ཨ་ནི་གསུངས་ཡོང་གི་ཡོད་རེད་བ། དེ་གསུངས་ཡོང་དུས་ཙང་ནས་ད་གཅིག་གི་སྒོམ་ལས་སླ་བ་དང་། ད་ག་ནང་བཞིན་གྱི་ང་རང་ཚོ་གཅིག་སེམས་ནང་དུ་བསྡུ་ཡ་ལ་ལས་སླ་བ་དང་། འདི་འདྲའི་གི་ཐབས་ལ་བརྟེན་ནས་ཨ་ནི་དབུགས་འབྱུང་རྔུབ་ཀྱི་འདི་འདྲའི་གི་ལམ་ནས་གཙོ་བོ་གི་དང་པོ་ཞི་གནས་སྒོམ་སྟངས་དེ་འདི་འདྲའི་ཅིག་གསུང་མཁན་ཡོད་ཆོག་གི་རེད་བ་ལ། ད་དེ་གཙོ་བོ་དེ་ཁོ་རང་ཚོ་གཅིག་གི་ག་རེ་ཟེར་བ་རེད། བློ་དེ་ཕར་གཡེང་བ་དེ་ཕར་ཞི་ཡ་ལ་ཐབས་ཆེ་བ་དང་། ད་ག་ནང་བཞིན་ལུས་ཀྱི་འཕྲོད་བསྟེན་དང་ག་རེ་ཡིན་ནའི་བསམ་བློ་བཏང་པ་ཡིན་ན་དབུགས་འབྱུང་རྔུབ་དེ་ཐོག་ནས་སྒོམ་པ་ཡིན་ན་ལས་སླ་ཡོད་པ་ཡིན་ཙང་འདི་འདྲའི་ཅིག་གི་ཐོག་ནས་ཕྱིན་པ་ཡིན་ས་རེད་ཞུ་ཡ་ཡིན། ད་ཕྱི་རོལ་པ་དང་ནང་པ་གཉིས་ལ་ཁྱད་པར་ཟེར་ལབ་པ་ཡིན་ན་སྤྱིར་བཏང་གི་ད་ད་ཅི་ཞག་དང་པོ་ནས་ཞུས་པ་ནང་བཞིན་དམིགས་པ་ད་ག་ནང་བཞིན་གྱི་ཆེད་དུ་བྱ་བ་འོ་དེ་ཁྱད་པར་ཡོད་རེད་མ་གཏོགས་སྤྱིར་བཏང་གི་ཞི་གནས་ཀྱི་འགྲོ་སྟངས་དེ་ད་གཅིག་པ་ཡིན་དགོས་བྱེད་ཀྱི་རེད། དེ་མེད་ན་ཕྱི་རོལ་པའི་ཞི་གནས་དེ་ང་ཚོ་ཞི་གནས་མ་ཡིན་ལབ་དགོས་བྱེད་ཀྱི་རེད། ཨ་ནི་ཕྱི་རོལ་པའི་བསམ་གཏན་དངོས་གཞི་བསམ་གཏན་དངོས་གཞི་མ་ཡིན་ལབ་དགོས་བྱེད་ཀྱི་རེད་བ། དེ་བྱེད་དུས་ཁོ་གཙོ་བོ་དེ་དམིགས་པ་དང་ཆེད་དུ་བྱ་བ། སྒོམ་ཚུལ་གྱི་ཐབས་མི་འདྲ་བ་གསུང་གི་འདུག་བ། ཐབས། ལགས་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 སོ་ལགས་སོ། ང་ཚོ་ནང་པ་ལ་ཐབས་ད་ཡོད་ས་རེད། མང་པོ་ཡོད་རེད་བ། ཕྱི་རོལ་པ་དེ་ཚོ་ལགས་སོ་ལགས་སོ། ངེས་པ་ལྔ་པོ་གཉིས་པོ་འདུ་ཤེས་བརྒྱད་གསུང་ཡ་འདྲ་བོ། ལགས་སོ་ལགས་སོ། ད་ག་ནང་བཞིན་གྱི་ཞི་གནས་སེམས་གནས་པའི་རིམ་པ་དགུ་གསུང་ཡ་འདྲ་བོ། ཞི་གནས་སྒོམ་པ་གཅིག་པ་རེད་དེ་སྒོམ་པའི་ཐབས་མི་འདྲ་བ་ཡོད་རེད། ཨ་ལས་ལགས་སོ་ལགས་སོ། སྒོམ་ཐབས་མི་འདྲ་བ་ཡོང་གི་འདུག་བ། དེ་ཞུ་ཡ་དེ་དོ་སྣང་གནང་ཐུབ་ན་ཕན་གྱི་རེད་བསམ་གྱི་འདུག་ལགས་སོ། དེ་རང་ད་དམིགས་པ་ཉོན་མོངས་ག་རེ་ཟེར་ད་གཡེང་བ་འདི་བརྒྱད་ཀྱི་གཉེན་པོ་བསྟེན་ཡ་དེ་ད་གཅིག་པ་འདྲ་པོ་ཡིན་གྱི་རེད་བསམ་གྱི་རེད། དེ་གཉེན་པོ་དེ་མ་བསྟེན་པ་ཡིན་ན་ཡ་གིར་སླེབས་ཐུབ་ཀྱི་མ་རེད་བ། ད་ལམ་ཁ་དེ་ལ་འགྲོ་དགོས་དགོས་བྱེད་ཀྱི་རེད་བ། ལམ་ཁ་དེ་ལ་མ་འགྲོ་བ་ལ་ཡ་གིར་སླེབས་ཐུབ་ཀྱི་མ་རེད། ད་ཁོ་མིང་བཏགས་སྟངས་བཏགས་སྟངས་མི་འདྲ་ཡོད་ཀྱི་རེད་མ་གཏོགས་ད་མིང་བཏགས་སྟངས་འདྲ་གི་མ་རེད་བ། ཁོ་མིང་བཏགས་སྟངས་འདྲ་གི་ཡོད་མ་རེད་མ་གཏོགས་ལམ་ཁ་འགྲོ་དགོས་ཡ་དེ་ངེས་པར་དུ་དེ་འགྲོ་དགོས་རེད་མ་གཏོགས་དེ་མ་འགྲོ་བ་ལ་ཡ་གིར་སླེབས་ཐུབ་ཀྱི་མ་རེད། བྱས་ཙང་དེ་མིང་བཏགས་སྟངས་མི་འདྲ་མ་གཏོགས་དོན་དག་ལ་གཅིག་པ་ཡིན་པ་འདྲ། ད་དེ་འདྲ་ཞུ་ཡ་ཡིན། ལགས་སོ། ཐུགས་རྗེ་གནང་། ད་རིན་པོ་ཆེ་དུས་ཚོད་དེ་གྲུབ་སོང་། དེ་གསུང་བཤད་དང་དྲི་བ་དྲིས་ལན་དཔེ་མི་སྲིད་ཡག་པོ་བྱུང་སོང་། ཐུགས་རྗེ་གནང་། ད་ད་ལྟ་གསུང་བཤད་པ་གཉིས་པ། ས་སྐྱ་མཐོ་སློབ་ཀྱི་ཨཅཱརྱ་འཇམ་དབྱངས་ཆོས་ཀྱི་རྒྱ་མཚོ། གསུང་བཤད་ཀྱི་ཞབས་སྟེགས་སྒང་ལ་ཕེབས་བྱས་གསུང་བཤད་གནང་རོགས་གནང་། གསུང་བཤད། ད་ལྟ་གསུང་བཤད་པ་གཉིས་པ་དེ། ས་སྐྱ་མཐོ་སློབ་དགེ་རྒན་འཇམ་དབྱངས་རྒྱ་མཚོ་ལགས། ས་སྐྱ་མཐོ་སློབ་འཇམ་དབྱངས་རྒྱ་མཚོ་ལགས། འབྲུག་ནས། འབྲུག་ལ་སྐུ་འཁྲུངས། འདི་ནས་ས་སྐྱ་མཐོ་སློབ་དང་རྫོང་སར་བཤད་གྲྭ་ལ་ཡང་སློབ་གཉེར་ལོ་18་རིང་གནང་བྱས། འདི་ནས་ད་ལྟ་ས་སྐྱ་མཐོ་སློབ་ཀྱི་དཔེ་ཁྲིད་དགེ་རྒན་གྱི་མཛད་འགན་བཞེས་ནས་ལོ་བདུན་ཙམ་ཅིག་འགྲོ་བསྡད་པ་རེད་ཤག་འདི་བྱས་ནས་དེ་ཡིན་དུས་ཁོང་གི་གསུང་བཤད་དེ། གསུང་བཤད་ཡང་འགྲིག་རེད་པས། སྤྱོད་འཇུག་ལེའུ་དགུ་པ། ཀུན་རྫོབ་དང་ནི་དོན་དམ་སྟེ་ཞེས་སོགས་གསུངས་པའི་བདེན་གཉིས་ངོ་བོ། བདེན་གཉིས་ཀྱི་དབྱེ་བ། རྣམ་གྲངས་དང་རྣམ་གྲངས་མིན་པའི་དོན་དམ་སྐོར་ཆོས་བརྒྱུད་སོ་སོའི་བཞེད་ཚུལ་སྐོར་ལ་དཔྱད་ཞིབ་ཟེར་བྱས་ནས། གསུང་བཤད་ཀྱི་བརྗོད་གཞི་འདི་རེད་ཤག་འདི་དུས་འདི་གསུང་བཤད་ཀྱི་དུས་ཚོད་ཆ་བགོས་ཡོད་པ་གཞིར་བཟུང་གི་དུས་ཚོད་ཏག་ཏག་ལ་གྲུབ་པ་ཅིག་འདི་གནང་རོགས་གནང་། སྐུ་དང་གསུང་དང་ཐུགས་ཀྱི་དཀྱིལ་འཁོར་ལས། འགྲོ་ཀུན་སྒྲོལ་བའི་ཐུགས་རྗེའི་འོད་ཟེར་འཕྲོ། བླ་མེད་བྱང་ཆུབ་སེམས་ནི་བསྐྱེད་པའི་ཕྱིར། སངས་རྒྱས་བསྟན་པའི་གཏེར་ལ་གུས་ཕྱག་འཚལ། བསྟན་འགྲོའི་ཕན་དོན་རང་གིས་མི་བྲི་ཞིང་། ཇི་བཞིན་མཁྱེན་བརྩེ་ཞི་བདེ་བསྐྲུན་མཛད། དགུང་གྲངས་90་མཚན་དཔེའི་རྭ་བཞེས་པ། བདག་གི་བླ་མར་མཆོད་ཅིང་མགོ་བསྟེན་གསོལ། བདེན་པ་གཉིས་པོ་བསྟན་པའི་སྙིང་པོ་ཡིན། དགེ་བཤེས་པ་ལ་ཐོས་བསམ་སྒོམ་གསུམ་གྱི། ངོ་མཚར་མེད་པའི་ཆ་དང་མེད་གྱུར་ཀྱང་། བག་ཆགས་རྒྱུ་ཆེན་འདུས་ཏེ་བཤད་པར་སྤྲོ། མཆོད་པར་བརྗོད་པ་དང་བཤད་པར་དམ་བཅའ་བའི་ཚིག་གི་མེ་ཏོག་སྔོན་དུ་བཏང་ནས། ད་ལམ། སྤྱི་ནོར་༸གོང་ས་ཆེན་པོ་མཆོག་སྐུ་ཡི་མཚན་དཔེའི་གཟུགས་སྐུ་གསར་དུ་བཞེངས་ནས་དགུང་གྲངས་90་ཕེབས་པའི་གོ་སྟོན་དང་འབྲེལ། བྱམས་བརྩེའི་ལུས་སྲུང་གཅེས་ཞུ་བྱའི་དགེ་བའི་མཛད་རྣམ་དང་། བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པའི་གི་བརྗོད་གཞི་གཉིས་ཟུར་བཞག་ནས། ཆོས་བརྒྱུད་རིས་སུ་མ་ཆད་པའི་གི་མཁས་དབང་རྣམ་པ་དབུ་བཞུགས་ཐོག་བགྲོ་གླེང་། མཁས་པའི་གི་བགྲོ་གླེང་ཆེན་མོ་གནང་བཞིན་ཡོད་པ་དེར་གྱི་དཀྱིལ་འཁོར་གཅིག་ཏུ་འཛོམས་པའི་ཕྱོགས་མཐའ་ཁག་ནས་ཕེབས་པའི་མཁས་དབང་རྣམ་པ། ད་ག་ནང་བཞིན་གཉུག་མ་འདི་གར་བཞུགས་པའི་མཁན་སློབ་འདུས་པ་རྒྱ་མཚོ་ཡོངས་དང་། ད་ག་ནང་བཞིན་དྲ་ལམ་བརྒྱུད་ནས་གསན་གཟིགས་གནང་མཁན་ཡོངས་ལ་ཐོག་མར་ཁོའི་ལག་གཉིས་སྙིང་གར་ཐལ་མོ་སྦྱར་ནས་འཚམས་འདྲི་དང་སྦྲགས་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། དེ་ནས་ད་ངའི་དཔྱད་རྩོམ་དེ་སྤྱོད་འཇུག་ལེའུ་10་ཡོད་པའི་ནང་ནས་ལེའུ་དགུ་པ་ཤེས་རབ་ལེའུ་དེའི་ནང་ནས་ཀྱང་ད་ལྟ་ཀུན་རྫོབ་དང་ནི་དོན་དམ་དུ་དེ་ཉིད་བདེན་པ་གཉིས་སུ་འདོད་ཞེས་པའི་གི་སྐབས་ལ་ཨ་ནི་བདེན་པ་གཉིས་ཀྱི་ངོ་བོ་དང་དབྱེ་བ། རྣམ་གྲངས་དང་རྣམ་གྲངས་མ་ཡིན་པའི་གི་དོན་དམ་པའི་གི་སྐོར་ཟེར་ནས་ད་དེ་ཚོའི་ཐོག་ནས་མར་བསྡུས་ཟིན་རེད། ད་དེ་དང་པོ་ངས་ཀྱི་དེ་མ་ཞུས་ཀྱི་སྔོན་ལ་ཐོག་མར་འབྲས་སྤུངས་བློ་གསལ་གླིང་གི་དགེ་བའི་བཤེས་གཉེན་ཆེན་པོ་རྒན་ཟླ་བ་ཚེ་རིང་མཆོག་ལ་ཡང་ད་གིན་ཁོང་གི་གསུང་བཤད་དང་འབྲེལ་ཏེ་ངས་ལན་ཅིག་ཞུས་ན། ངས་དེ་ནས་མར་ཞུ་ཡས་ཐམས་ཅད་ཀྱི་འདོད་པ་ཅན་འདི་ལས་གང་ས་རེད་བསམ་བསམ་ཅིག་བྱུང་སོང་། ད་གིན་ཁོང་གིས་གང་དུ་གསུང་དུས་སྐབས་ལ། ཁོ་རང་གི་ཐུགས་ཀྱི་དགོངས་གཞི་ཡིན་ཟེར་ནས་གསུངས་སོང་། ག་རེ་གསུངས་སོང་ཞེ་ན། སྤྲོས་བྲལ་གྱི་ལྟ་བ་ཟེར་ན་ཡང་འདྲ། ཅི་ཡང་མེད་པ་ཡིད་ལ་མི་བྱེད་པའི་གི་ལྟ་བ་སྤྲོས་བྲལ་དེ་ཡོད་པ་ཡིན་ན་བྱམས་སྙིང་རྗེ་གོང་ནས་གོང་དུ་འཕེལ་བ་ལ་གེགས་འདྲ་བ་ཅིག་གཟིགས་ཀྱི་འདུག་ཟེར་ནས་ཁོང་གིས་དེ་འདྲའི་གསུངས་གནང་སོང་། ད་འདི་ལ་ཡང་ང་མཐའ་བཞི་སྤྲོས་བྲལ་གྱི་ལྟ་བ་ཁས་ལེན་མཁན་དང་། ཨ་ནི་འདིའི་ཐོག་ལ་ཡང་མྱོང་ཆ་ཡོད་མཁན་གྱི་མི་ཅིག་ཡིན་དུས་ག་ལ། ཨ་ནི་འདི་གི་ཐད་ལ་བསམ་བློ་བཏང་ན་དེ་འདྲའི་རང་དགོངས་གཞི་དགོངས་དགོས་མ་རེད་བསམ་བསམ་གྱི་ཡོད། ད་འདི་ཆ་ཚང་གི་མཁྱེན་ས་རེད། ང་རང་ཚོ་གནས་ལུགས་དེ་རྟོགས་པ་ལ་ཡང་ཇི་ཙམ་ཇི་ཙམ་ཉེ་རུ་ཉེ་རུ་ཕྱིན་སོང་ན་སེམས་ཅན་ཐམས་ཅད་ལ་ཡང་བྱམས་དང་སྙིང་རྗེ་གོང་ནས་གོང་དུ་འཕེལ་ཡས་འདི་ཆ་ཚང་གི་ཁས་མཁྱེན་པ་རེད། དེ་འདྲ་ཡིན་དུས། ཆོས་ཐམས་ཅད་ཀྱི་ལྟ་བ་དེ་མཐའ་བཞི་ཆོས་རྣམས་ཐམས་ཅད་ཀྱི་ངོ་བོ་དེ་ཕར་མཐའ་བཞི་སྤྲོས་བྲལ་དེ་ཡིན་དུས་ག་ལ་འདི་རྟོགས་སོང་པ་ཡིན་ན། དེ་ནི་མར་ཅིག་གཟིགས་ཡོང་དུས། རྟོགས་མཁན་གྱི་གཅིག་གི་ངོས་ནས་མར་གཟིགས་ཡོང་དུས་སེམས་ཅན་ཐམས་ཅད་ཡང་ན་ཡོད་པར་ལྟ་བ་མེད་པར་ལྟ་བ་གཉིས་ཀ་ལྟ་བ་གཉིས་མེད་ལྟ་བ་གི་ལྟར་འཛིན་དེ་མཐར་འཛིན་རེད། དེ་ལོག་རྟོག་རེད། དེ་རྣམ་རྟོག་རེད། རྣམ་རྟོག་མ་རིག་ཆེན་པོ་དེ་འཁོར་བའི་རྒྱ་མཚོ་ལྟུང་བྱེད་ཡིན་གསུངས་པ་རེད་བ། རྣམ་རྟོག་ཡོད་སོང་ན་འཁོར་བ་ལ་ག་དུས་ཡིན་ན་ཡང་བྲལ་ཐབས་མེད་པ་རེད། དེ་འདྲ་ཡིན་དུས་དེ་འདྲའི་ཅིག་གཟིགས་ཡོང་དུས་གནས་ལུགས་རྟོགས་མཁན་གྱི་ངོས་ནས་ཤ་ཚ། སེམས་ཅན་དེ་ཚོ་ཡོད་པ་དང་མེད་པ་དང་གཉིས་ཀ་གི་མཐའ་ལ་ལྷུང་ནས་བསྡད་བསྡད་ཤག་ཟེར་ནས་བྱམས་པ་དང་སྙིང་རྗེ་ངང་ངམ་ཤུགས་ཀྱི་སྒོ་ནས་དེ་ཡག་པོ་ཅིག་སྐྱེ་ཡོང་གི་ཡོད་རེད། དེ་འདྲ་ཡིན་དུས་མཐའ་བཞི་སྤྲོས་བྲལ་གྱི་ལྟ་བ་གིས་བྱམས་སྙིང་རྗེ་གོང་དུ་འཕེལ་ཡ་ལ་རྩ་བ་རང་ནས་གེགས་བྱས་མེད། ད་འདི་ཁོང་གི་བཀའ་ལན། ད་འདི་ཞུས་ན་ད་ཁོང་དགེ་བའི་བཤེས་གཉེན་ཆེན་པོ་ཡིན་དུས་ག་ལ་ང་རང་ལ་ཡང་དེ་རིང་འཕགས་ཚོགས་དགེ་འདུན་འདུས་པའི་རྒྱ་མཚོའི་དབུས་སུ་རྟེན་འབྲེལ་ཙམ་ཞིག་བསྒྲིགས་ན་དེ་ནས་དགའ་བོ་བྱུང་ས་རེད་བསམ་བསམ་ཞིག་བྱུང་། ད་དེ་ནས་མར་ངེད་ཀྱི་དཔྱད་རྩོམ་གྱི་གཙོ་བོ་དེ། ངས་ས་བཅད་རྣམ་པ་བཞི་གི་ཐོག་ལ་མར་གཏན་ལ་ཕབ་བཞག་ཡོད། དེ་ཡང་རྟེན་འབྲེལ་གྱི་ཆེ་བ་ལ་དམིགས་ཏེ་བདེན་པ་གཉིས་ཀྱི་སྐོར་བྱུང་རིམ་མདོར་བསྡུས་ཙམ་བཤད་པ། སྒྲོ་སྐུར་ལ་འཇིགས་ཏེ་གཞུང་གང་དུ་གསུངས་པའི་ཁུངས་ལུང་བཤད་པ། བརྗོད་གཞི་ལ་གུས་ཏེ་བདེན་པ་གཉིས་ཀྱི་སྐོར་རྒྱས་པར་བཤད་པ། ཆོས་ཉིད་ལ་བསམས་ཏེ་མཐར་མཇུག་བསྡུ་བ་ཟེར་ནས་རྣམ་པ་བཞི། དང་པོ་དེ་ལ་ཡང་ ཆོས་འཁོར་དང་པོ་གི་སྐབས་ལ་བྱུང་ཚུལ་དང་གཉིས་པའི་སྐབས་ལ་བྱུང་ཚུལ་གསུམ་པའི་གི་སྐབས་ལ་བྱུང་ཚུལ་ཟེར་འདུག་སེ་བྱས་ནས་མར་རིམ་པ་བཞིན་དུ་ཞུ་བཞག་ཡོད། དེ་ཞུ་མི་དགོས་པ་བྱས། དེ་ནས་གཉིས་པ་སྒྲོ་སྐུར་ལ་འཇིགས་ཏེ་གཞུང་གང་དུ་གསུངས་པའི་ཁུངས་བཤད་པ་ཟེར་དེ་རེད། འདི་ཡང་སྐད་ཆ་ག་རེ་བཤད་པ་ཡིན་ནའི་རྒྱབ་ཁུངས་ཀྱི་ལུང་བསྟན་འདི་གལ་ཆེན་པོ་རེད། དེ་འདྲ་ཅིག་མེད་ན་སྐད་ཆ་དེ་ཚད་ཐུབ་ཅིག་ཆགས་ཀྱི་ཡོད་མ་རེད། དེ་འདྲ་ཡིན་དུས་ག་ལ་ངས་བདེན་པ་གཉིས་ཀྱི་སྐོར་བཤད་པ་དེ་ལ་ཡང་རྒྱབ་རྟེན་འདི་ཁུངས་ཅིག་དགོས་ཀྱི་ཡོད་རེད། དེ་ཡང་རྙིང་མ་གི་རྒྱུད་ཀྱི་ནང་ལོགས་ལ། ལོ་རྒྱུས་བདེན་གྱིས་མ་བཤད་ན་གསང་ཆེན་ངེས་པའི་བཀའ་དེ་ལ་ཡིད་མི་ཆེས་པའི་སྐྱོན་དུ་འགྱུར་ཟེར་གྱི་ཡོད་རེད། དེ་འདྲའི་ཅིག་གསུངས་པ་ཡིན་དུས་ག་ལ་དེ་རྒྱབ་རྟེན་གྱི་ཁུངས་ལུང་ཟེར་དེ་གལ་ཆེན་པོ་རེད་ཤག་དེ་འདྲ་ཡིན་དུས་བདེན་པ་གཉིས་ཀྱི་རྒྱབ་རྟེན་གྱི་ཁུངས་འདི་གཏུགས་ན། མདོ་དང་བསྟན་བཅོས་གཉིས་ལ་ཐུག་གི་ཡོད་རེད། བཀའ་དང་བསྟན་བཅོས་གཉིས་ལ་ཐུག་གི་ཡོད་རེད། བཀའ་གི་སྐོར་དེ་ངས་ཆོས་འཁོར་དང་པོ་གཉིས་པ་གསུམ་གྱི་སྐོར་ལ་འདི་ཞུས་བཞག་ཡོད། ད་ག་རང་ཡིན། དེ་ནས་བསྟན་བཅོས་ལ་གཞི་བཞག་པ་ཡིན་ན། དེ་ནི་མ་གི་ད་ལྟ་གྲུབ་མཐའ་བཞི་གི་ཁས་ལེན་དུ་གྱུར་པའི་གི་བསྟན་བཅོས་ཚད་ཐུབ། དཔེར་ན། མངོན་པ་མཛོད། ཚད་མ་རྣམ་འགྲེལ། དེ་དབུ་མ་རྒྱན། ད་ག་ནང་བཞིན་གྱི་རྩ་བ་ཤེས་རབ། ད་ལྟ་བཀའ་སུ་བབས་པ་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ། ཁོང་རྣམ་པ་ནང་ལ་གསུངས་ཡོད། དེའི་ཁུངས་གཞི་བཞག་བྱས་ནས་དེ་ངས་བདེན་པ་གཉིས་ཀྱི་སྐོར་དེ་མར་དེ་འདྲའི་བྱས་ནས་གཏན་ལ་ཕབ་ཡོད། ད་ང་རང་གི་དངོས་གནས་བཤད་ཡ་དེ་འདི་རེད། བརྗོད་གཞི་ལ་བསྒུགས་ཏེ་བདེན་པ་གཉིས་ཀྱི་སྐོར་རྒྱས་པར་བཤད་པ་ཟེར་དེ་རེད་ད། ད་བརྗོད་གཞི་ལ་བསྒུགས་ཏེ་བདེན་པ་གཉིས་ཀྱི་སྐོར་རྒྱས་པར་བཤད་པ་དེ་ལ་ཡང་ངས་བྱེ་བྲག་ག་རེ་ཟ་སྤྱིར་བདེན་པ་གཉིས་ཀྱི་སྐོར་བཤད་པ། བྱེ་བྲག་བདེན་པ་གཉིས་སོ་སོའི་རྣམ་གཞག་བཤད་པ། རྣམ་གྲངས་དང་རྣམ་གྲངས་མ་ཡིན་པའི་དོན་དམ་བདེན་པའི་སྐོར་བཤད་པ་ཟེར་ནས་རྩ་བའི་ས་བཅད་གསུམ་གྱི་ཐོག་ནས་མར་འདུག་སེ་བྱས་ནས་ཞུས་ཡོད། ད་དང་པོ་དེ་ལ་ཡང་དྲུག་ཐམ་པ་ཡོད་རེད། གང་ལ་དབྱེ་བའི་གཞི། གང་དབྱེ་བའི་ངོ་བོ། གང་གིས་དབྱེ་བའི་རྒྱུ་མཚན། ཇི་ལྟར་ཕྱེ་བའི་དོན། ཇི་སྙེད་ཕྱེ་བའི་གྲངས་ངེས། ཕྱེ་བ་སོ་སོའི་སྒྲ་དོན་བཤད་པ་ཟེར་ནས་ས་བཅད་རྣམ་པ་དྲུག་གི་ཐོག་ནས། དེ་ནས་སྤྱིར་བདེན་པ་གཉིས་ཀྱི་སྐོར་དེ་མར་ཞུས་བཞག་ཡོད། ད་དང་པོ་དབྱེ་གཞི་དེ་རེད། དབྱེ་གཞི་དེ་ཡང་བོད་ཡུལ་གངས་ཅན་གྱི་ལྗོངས་སུ། ད་དབྱེ་གཞི་བཞེད་མཁན་དང་མི་བཞེད་མཁན་མང་པོ་ཅིག་དེ་འདྲས་བྱུང་བཞག་ཡིན་པ་ཡིན་ན་དཔལ་ལྡན་ས་སྐྱ་པའི་གི་ལུགས་ལ་དབྱེ་གཞི་དེ་བཞེད་ཀྱི་ཡོད་རེད། དེ་ཡང་རྗེ་བཙུན་ས་སྐྱ་པཎྜི་ཏ་ཆེན་པོ་ཁོང་གིས་ཨ་ནི་བདེན་པ་གཉིས་ཀྱི་དབྱེ་གཞི་དེ་ལ་ཨ་ནི་བློ་ཙམ་ཞིག་བཞག་དགོས་རེད་གསུངས། རྗེ་བཙུན་གོང་མ་ལྔ་གི་བཞེད་དགོངས་བླ་ན་མེད་པ་འགྲན་ཟླ་དང་བྲལ་བ། བཀའ་ཡི་དགོངས་པ་འགྲེལ་བ་ལ་འགྲན་ཟླ་དང་མེད་པ། ཆོས་ཀྱི་རྒྱལ་པོ་ཀུན་མཁྱེན་གོང་མ་རབ་འབྱམས་པ་ཁོང་གིས་བདེན་པ་གཉིས་ཀྱི་དབྱེ་གཞི་འདི་རྟེན་འབྲེལ་ཙམ་དང་། ཡང་ན་ཤེས་བྱ་ཙམ་དེ་བཞག་ན་འགྲིག་གི་རེད་ཟེར་ནས། འདི་གི་ཁུངས་ལུང་ལ་ཡང་ཡབ་སྲས་མཇལ་བའི་གི་མདོ་འོ་འདུག་སེ་བྱས་ནས་གསུངས་གནང་ཡོད་རེད། དེའི་ཁུངས་ལུང་དེ་ད་གིན་ཞོགས་ཀས་དགེ་བའི་བཤེས་གཉེན་ཆེན་པོ་ནས་དགེ་བཤེས་ཟླ་བ་ཚེ་རིང་གིས་གསུངས་པ་ནང་བཞིན་བྱས་ནས་ཨ་ནི་ཀུན་མཁྱེན་ཆོས་ཀྱི་རྒྱལ་པོ་ཁོང་གིས་ཡང་ད་ག་རང་བཞེད་ཡོད་རེད། ད་དགོངས་པ་བཀྲལ་ཚུལ་ལ་ཁ་ཁ་ཡོད་མེད་བྱས་ཏེ་ད་སོ་སོ་སོ་བསམ་བློ་བཏང་ཆོག་ཅིག་རེད། འདི་རེད། དེ་ནས་གཉིས་པ་གང་དབྱེ་བའི་ངོ་བོ་ཟེར་དེ་ད་མཁྱེན་མཁྱེན་པ་རེད། ད་ལྟ་ང་ད་སྤྱོད་འཇུག་གཞི་བཞག་བྱས་ནས་མར་ཞུ་གི་ཡིན་ད། ད་ཀུན་རྫོབ་དང་ནི་དོན་དམ་དང་། དེ་ནི་བདེན་པ་གཉིས་སུ་འདོད་ཟེར་ནས་སྤྱོད་འཇུག་གི་ནང་ལོགས་ལ་བདེན་པ་གཉིས་ཀྱི་སྐོར་གསལ་པོ་ཞེ་དྲག་རེད། དེ་འདྲ་ཡིན་དུས་ཙམ་པ་ལ་བདེན་པ་གཉིས་ཀྱི་དབྱེ་བ་དེ་ད་ཀུན་རྫོབ་བདེན་པ་དང་དོན་དམ་བདེན་པ། དེ་ཡང་ཡུལ་ཅན་བློ་ཡི་སྒོ་ནས། ཡུལ་ཅན་བློ་ཡི་སྒོ་ནས་ཨ་ནི་ཀུན་རྫོབ་བདེན་པ་ཟེར་ཡ་དང་དོན་དམ་བདེན་པ་ཟེར་ནས་འོ་འདུག་སེ་བྱས་ནས་མར་དབྱེ་ཡོད་རེད། ད་གསུམ་པ་གང་གིས་དབྱེ་བའི་རྒྱུ་མཚན་ཟེར་ཏེ་བདེན་པ་གཉིས་པོ་དེ་ག་འདྲ་ཕྱེ་གི་ཡོད་རེད། ཡུལ་རང་ངོས་ནས་བདེན་པ་གཉིས་ཟེར་ཏེ་ཡོད་རེད་པས། ཡང་ན་བདེན་པ་གཉིས་ཟེར་ཏེ་ང་རང་ཚོ་གི་བློའི་མཐོང་ཚུལ་གྱི་སྒོ་ནས་ཕ་གི་ལ་བདེན་པ་གཉིས་བཞག་དགོས་རེད་པས་ཟེར་ཡོང་དུས། ད་ལྟ་སློབ་དཔོན་ཟླ་བ་གྲགས་པའི་གི་དབུ་མ་འཇུག་པའི་གི་ནང་ལོགས་འདི་གསུངས། དངོས་ཀུན་ཡང་དག་བརྫུན་པར་མཐོང་བ་ཡིས། དངོས་ཉིད་ངོ་བོ་ཉིད་ནི་འཛིན་པར་འགྱུར་ཟེར་གྱི་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ལ་ཡུལ་རང་ངོས་ནས་འདི་ཀུན་རྫོབ་བདེན་པ་རེད། འདི་དོན་དམ་བདེན་པ་རེད་ཟེར་ནས་གནས་ལུགས་ལ་གྲུབ་པ་ཞིག་རྩ་ནས་མེད་པ་རེད། ཡིན་པ་ཡིན་ན་ཡང་ཡུལ་ཅན་བློ་ཡི་ངོས་ནས་ཕར་སྣང་ཡོང་དུས། སྣང་ཡུལ་བུམ་པ་གཅིག་ལྟ་བུ་གཅིག་ལ་བློ་ཡིས་སྣང་ཡོང་དུས་མཐོང་བ་རྫུན་པ་དང་མཐོང་བ་ཡང་དག་པ་ཟེར་ནས་འདིར་ཕྱིན་སྣང་གི་ཡོད་རེད། དེ་འདྲ་ཡིན་པ་ལ་བརྟེན་ནས་ཡུལ་ཅན་བློ་ཡི་ངོས་ནས་ཀུན་རྫོབ་བདེན་པ་དང་དོན་དམ་བདེན་པ་ཟེར་ནས་འདུག་སེ་བྱས་ནས་མར་ཕྱེ་ཡོང་བ་རེད་མ་གཏོགས། ཡུལ་དེ་ཀུན་རྫོབ་བདེན་པ་རེད། ཡུལ་དེ་དོན་དམ་བདེན་པ་རེད་ཟེར་ནས་ཕར་གནས་ལུགས་ལ་གཤིས་ལ་གྲུབ་པ་ཞིག་རྩ་བ་རང་ནས་མེད་རེད། འོ་འདུག་སེ་བྱས་ནས་གསུངས་གནང་གི་ཡོད་རེད། ད་འདི་མར་ཅིག་བཤད་ཡོང་དུས་ཙམ་པ་ལ་ད་ལྟ་ཀུན་མཁྱེན་ཆོས་ཀྱི་རྒྱལ་པོ་ཁོང་གིས་ཨ་ནི་ཡུལ་ཅན་གྱི་བློ་ཡུལ་ལ་བྱ་བྱེད་དུ་གྱུར་པའི་ཚེ། རྫུན་པ་དང་ཡང་དག་འཁྲུལ་དང་མ་འཁྲུལ། རྨོངས་དང་མ་རྨོངས། ཕྱིན་ཅི་ལོག་དང་མ་ལོག་ཚད་མ་ཡིན་མིན་གྱི་སྐོར་ནས་ཀུན་རྫོབ་བདེན་པ་དང་དོན་དམ་བདེན་པ་ཟེར་ཏེ་མར་ཕྱེ་གི་ཡོད་རེད་ཟེར་ནས་གསལ་པོ་ཞེ་དྲག་རེད། ད་འདི་ཆ་ཚང་ཞུ་བསྡད་ན་དུས་ཚོད་མེད་པ་འདི་ག་ལ་ངས་གནས་སྐབས་ཞུ་གི་མེད། ད་གལ་སྲིད་དགོས་ཀྱི་ཡོད་ན་ང་ལ་དྲི་བ་གནང་ན་འགྲིག་གི་རེད། དེ་ནས་བཞི་པ་ཇི་ལྟར་ཕྱེ་བའི་དོན་ཟེར་དེ་རེད། ད་འདི་ལ་ཡང་ད་ཐ་དད་གཞི་ཟེར་དེ་ཕྱེ་གི་ཡོད་རེད་ད། སྤྱིར་བཏང་ཤེས་བྱ་ལ་གཉིས་སུ་དབྱེ་བ་མཚོན་བྱེད་ཐ་སྙད་དུ། ཨ་ནི་རྫས་ཐ་དད་ཟེར་ཡ་དང་ལྡོག་པ་ཐ་དད་ཟེར་ཡ་དང་། ཨ་ནི་རྣམ་གྲངས་པའི་ཐ་དད་ཟེར་ཡ་དང་གཅིག་པ་བཀར་བའི་ཐ་དད་ཟེར་ཡ་དེ་ག་རེ་རེད་ཟེར་བཤད་ཡོང་དུས། ཨ་ནི་ད་རྗེ་རིན་པོ་ཆེ། ད་རྗེ་རིན་པོ་ཆེ་དང་པོ་གསུང་མཁན་ནི་རྗེ་རིན་པོ་ཆེ་མ་རེད། དང་པོ་གསུང་མཁན་དེ་བླ་མ་དམ་པ་བསོད་ནམས་རྒྱལ་མཚན་རེད། ས་སྐྱ་པ་གི། དཔལ་ལྡན་ས་སྐྱ་པའི་གི་བླ་མ་དམ་པ་བསོད་ནམས་རྒྱལ་མཚན་གྱིས་བདེན་པ་གཉིས་པོ་དེ་ངོ་བོ་གཅིག་ལ་ལྡོག་པ་ཐ་དད་ཡིན་གསུངས་པ་རེད། དེ་ཁོང་གི་སྤྱོད་འཇུག་གི་དཀའ་འགྲེལ་གྱི་ནང་ལ་ཡོད་རེད། དེ་ནས་མར་གསུང་མཁན་དེ་རྗེ་བཙུན་རེད་མདའ་བ་རེད། རྗེ་བཙུན་རེད་མདའ་བ་གིས་ད་ག་རང་བཤད་པ་རེད། དེའི་རྗེས་ལ་དེ་ནས་ད་ལྟ་རི་བོ་དགེ་ལྡན་པའི་གི་བསྟན་པའི་གི་གཙོ་བོ་ཨ་ནི་རྗེ་རིན་པོ་ཆེ་ཁོང་གིས་ཡང་ངོ་བོ་གཅིག་ལ་ལྡོག་པ་ཐ་དད་ཟེར་ནས་འདུག་སེ་བྱས་ནས་བཤད་གནང་གི་རེད། ཁོང་རྣམ་པ་བླ་སློབ་ཆགས་བསྡད་ཡོད་རེད། རེད་བ། འོ་འདུག་སེ་བྱས་ནས་རེད། ཡིན་ན་ཡང་དཔལ་ལྡན་ས་སྐྱ་པའི་གི་ལུགས་ལ་བདེན་པ་གཉིས་པོ་དེ་ངོ་བོ་གཅིག་དང་ལྡོག་པ་ཐ་དད་གང་ཡང་མ་རེད། ད་འདི་ངས་འོག་ལ་རྒྱས་པར་ཞུ་གི་ཡིན། དུས་ཚོད་བྱུང་ན། དེ་ནས་དྲང་ངེས་བཤད་པའི་སྐབས་རེད། དྲང་ངེས་འདི་ད། དོན་དམ་པ་ལ་བདེན་པ་གཉིས་ཟེར་ཁྱད་མེད་རེད། དོན་དམ་པ་ལ་བདེན་པ་གཉིས་ཟེར་དེ་དབྱེར་མེད་པ་རེད། འདི་དོན་དམ་བདེན་པ་རེད། འདི་ཀུན་རྫོབ་བདེན་པ་རེད་ཟེར་ནས་ཁྱད་རྩ་ནས་མེད་པ་རེད། ཡིན་ན་ཡང་གདུལ་བྱའི་གི་ངོ་ལ་མར་ཕྱེ་སྟེ་བསྟན་དགོས་ཀྱི་ཡོད་རེད། ཕྱེ་ཚེ་རྣམ་པར་ཕྱེ་བ་གི་འཇུག་ཚུལ་རྣམ་པ་གཅིག་ཏུ་འཁྲུལ་ཟེར་ནས་ད་འདི་གཞུང་འདི་གལ་ཆེན་པོ་རེད། ང་ཚོ་ས་སྐྱ་པ་ལ། དེ་འདྲ་ཡིན་དུས་མར་གདུལ་བྱའི་གི་ངོ་ལ་ཕྱེ་སྟེ་བསྟན་པའི་ཚེ་ན། དེ་ནས་ཀུན་རྫོབ་བདེན་པ་དང་དོན་དམ་བདེན་པ་ཟེར་ཏེ་གཉིས་དབྱེ་ནས་མར་ད་ཕྱེ་ཡོང་གི་ཡོད་རེད། རེད་བ། དེ་འདྲ་ཡིན་དུས་ཚང་མ་ཡུལ་དང་ཡུལ་ཅན་ཡུལ་བྱེད་པ་ནུས་པ་ལ་སོགས་པའི་གི་སྒོ་ནས་བདེན་པ་གཉིས་པོ་ཚོ་གྲངས་སུ་ངེས་ཀྱི་ཡོད་རེད། འོ་ན་མདོ་ཡི་ནང་ལོགས་ལ་བདེན་པ་བཞི་གསུང་གི་འདུག་བ། དེ་འགལ་གྱི་མ་རེད་པས་ཟེར་ན་དེ་འགལ་བ་ཡོད་མ་རེད། གང་ཡིན་ཟེར་ན་སྡུག་བསྔལ་བདེན་པ་ཀུན་འབྱུང་བདེན་པ་འགོག་པ་ག་རེ་ཟེར་ལམ་གྱི་བདེན་པ་གསུམ་པོ་དེ་ཀུན་རྫོབ་བདེན་པའི་ཁོངས་སུ་འདུས་པ་དང་འགོག་པའི་བདེན་པ་དེ་དོན་དམ་བདེན་པའི་ཁོངས་སུ་འདུ་གི་ཡོད་རེད། དེ་རིགས་འགལ་བ་རྩ་བ་ནས་མེད། འོ་དེ་རེད། ད་ངས་སྒྲ་དོན་དེ་མར་བཞག་བཞག་གི་ཡིན། དེ་ནས་ད་བདེན་པ་གཉིས་པོའི་གི་སོ་སོ་གི་རྒྱས་པར་བཤད་པ་ཟེར་དེ་རེད་ད། བདེན་པ་གཉིས་ཀྱི་སོ་སོའི་རྣམ་གཞག་བཤད་པ་འདི་ལ་ཡང་ཀུན་རྫོབ་བདེན་པའི་སྐོར་བཤད་པ་དང་དོན་དམ་བདེན་པའི་སྐོར་བཤད་པ་གཉིས་ཡོད། ད་དང་པོ་ཀུན་རྫོབ་བདེན་པའི་སྐོར་བཤད་པ་འདི་ལ་ཡང་ས་སྐྱ་པའི་གི་ངོས་ནས། དཔལ་ལྡན་ས་སྐྱ་པའི་གི་ལུགས་ལ་སྤྱིར་ཀུན་རྫོབ་བདེན་པ་དང་བདེན་པ་གཉིས་དེས་ཕྱེ་བའི་ཀུན་རྫོབ་བདེན་པ་ཟེར་ནས་ཡིན་གཅིག་མིན་གཅིག་རྣམ་པ་གཉིས་ཕྱེ་དགོས་རེད། དེ་ཕྱེ་མ་ཐུབ་པ་ཡིན་ན་རྩ་བ་ཤེས་རབ་དང་དབུ་མ་འཇུག་པའི་གི་གཞུང་རྩ་བ་རང་ནས་གོ་ཐུབ་ཡ་ཡོད་མ་རེད། དེ་འདྲ་ཡིན་དུས་དཔལ་ལྡན་ས་སྐྱ་པའི་ལུགས་ལ་སྤྱིར་ཀུན་རྫོབ་བདེན་པའི་གི་མཚན་ཉིད་ག་རེ་རེད་ཟེར་དུས་ཙམ་པ་པཎ་ཆེན་ངག་དབང་ཆོས་གྲགས་ཀྱིས་གནས་ལུགས་མ་ཡིན་པར་གྱུར་པའི་གི་ཆོས་ཟེར་ནས་གསུངས་པ་རེད། དེ་སྤྱིར་བཏང་གི་ཀུན་རྫོབ་བདེན་པའི་མཚན་ཉིད་རེད། ད་བདེན་པ་གཉིས་ཀྱི་དེས་ཕྱེ་སྟེ་བསྟན་པའི་གི་ཀུན་རྫོབ་བདེན་པའི་གི་མཚན་ཉིད་ཅིག་ཡོད་རེད། དེ་ག་རེ་རེད་ཟེར་དུས་མཐོང་བ་རྫུན་པའི་རྙེད་པའི་རྙེད་དོན་ཟེར་དེ་རེད། དེ་དབུ་མ་འཇུག་པའི་གི་ནང་ལ་གསུངས་བཞག་པ་རེད། ད་ག་རང་རེད། འོ་ད་ཀུན་རྫོབ་བདེན་པ་གཉིས་ཀྱི་ངོ་བོ་ཟེར་བའི་བཤད་པའི་ནང་ནས་ད་ཀུན་རྫོབ་བདེན་པའི་གི་ངོ་བོ་དེ་འདུག་སེ་རེད། ད་མར་དབྱེ་ཡོང་དུས་བཤད་མ་ལ་ཡང་ད་དབྱེ་ཐུབ་དབྱེ་སྟངས་དེ་ལ་ཡང་ད་མང་པོ་ཞེ་དྲག་ཡོད་རེད། དེ་ངས་དུས་ཚོད་མེད་དུས་ག་ལ་ཞུ་གི་མེད། ད་དབྱེ་བ་དེ་ལ་མར་དབྱེ་བཞག་པ་ཡིན་ན་སྤྱིར་དབྱེ་ཡོང་དུས་ཙམ་པ་ལ་ཀུན་རྫོབ་བདེན་པ་དང་ཀུན་རྫོབ་ཙམ་ཟེར་ནས་གཉིས་གཅིག་དབྱེ་ཡ་ཡོད་རེད། དེ་ཡང་བློ་ཡི་སྒོ་ནས་མར་དབྱེ་བ་ཙམ་གཅིག་རེད། དེ་ནས་མར་ཡང་དག་ཀུན་རྫོབ་དང་ལོག་པའི་ཀུན་རྫོབ་འདི་ལ་ཡང་ཡུལ་ཡུལ་ཅན་གྱི་ཀུན་རྫོབ་བདེན་པ་ཟེར་ནས་རྣམ་པ་གཉིས་སུ་མར་འདུག་སེ་བྱས་ནས་ཕྱེ་ཡ་ཡོད་རེད། འོ་ད་ཀུན་རྫོབ་བདེན་པའི་གི་དབྱེ་བ་འདི་འདུག་སེ་རེད། དེ་རྣམ་གྲངས་དེ་ཞུ་མ་དགོས་པ་བྱས། ད་ངས་དོན་དམ་བདེན་པའི་སྐོར་དེ་མར་ཞུ་གི་ཡིན། ངས་ད་ལྟ་སྐར་མ་2་ཡི་དུས་ཚོད། ལགས་སོ། ད་དོན་དམ་བདེན་པའི་སྐོར་བཤད་པ་དེ་ལ་ཡང་མཚན་ཉིད་བཤད་པ་དང་རྣམ་གྲངས་བཤད་པ་ཟེར་ནས་དབྱེ་བ་བཤད་པ་རྣམ་གྲངས་བཤད་པ་གསུམ་ཡོད་རེད། ད་འདི་གལ་ཆེན་པོ་ཞེ་དྲག་རེད། ད་ང་ཚོ་དཔལ་ལྡན་ས་སྐྱ་པ་དང་རི་བོ་དགེ་ལྡན་པའི་ལུགས་ལ་མི་མཐུན་ས་འདི་རེད། ད་ལྟ་བ་གཏན་ལ་ཕབ་དུས་སྐབས་སུ་མཐུན་གྱི་ཡོད་མ་རེད། ད་དོན་དམ་བདེན་པའི་གི་མཚན་ཉིད་བཤད་དུས་ཙམ་པ་ལ། དོན་དམ་བདེན་པའི་མཚན་ཉིད་ཞོག་ལབ་དུས་སྐབས་སུ་དོན་དམ་བདེན་པའི་མཚན་ཉིད་པ་གི་མཚན་ཉིད་བཞག་དགོས་ཀྱི་ཡོད་རེད། དོན་དམ་བདེན་པའི་མཚན་ཉིད་པ་གི་དཔེར་ན་མིའི་མཚན་ཉིད་བཞག་ལབ་དུས་མི་དངོས་གནས་ཀྱི་མཚན་ཉིད་བཞག་དགོས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་དོན་དམ་བདེན་པའི་མཚན་ཉིད་བཞག་ལབ་དུས་ཙམ་པ་ཡང་དག་མཐོང་ཡུལ་གང་དང་དེ་ཉིད་དེ་ཟེར་དུས་ཙམ་པ་དེ་ནི་ཡང་དག་པའི་གི་མཐོང་བ་རྙེད་པའི་རྙེད་དོན་ཟེར་དེ་དོན་དམ་བདེན་པའི་མཚན་ཉིད་པ་གི་མཚན་ཉིད་རེད། ད་འདི་ལ་མར་དབྱེ་ཡོང་དུས་ཁོ་རང་ལ་དབྱེ་བ་ཡོད་མ་རེད། ཁོ་ལ་དབྱེ་བ་ཡོད་མ་རེད། ཡིན་པ་ཡིན་ན་ཡང་མར་གདུལ་བྱ་ལ་ཕྱེ་སྟེ་བསྟན་པའི་ཚེ་ན། ཨ་ནི་རྣམ་གྲངས་དང་རྣམ་གྲངས་མ་ཡིན་པའི་གི་དོན་དམ་བདེན་པ་ཟེར་ཅིག་མར་ཕྱེ་ཡོང་གི་ཡོད་རེད། ད་འདི་དབུ་མ་གི་གཞུང་ནང་ལ་གསལ་པོ་ཞེ་དྲག་རེད། རང་རྒྱུད་ཀྱི་གཞུང་ནང་ལ་གསལ་པོ་ཞེ་དྲག་རེད། ཐལ་འགྱུར་གྱི་གཞུང་ནང་ལ་གསལ་པོ་རེད། ཡིན་ནའི་སྤྱོད་འཇུག་གི་ནང་ལ་ད་འདི་གསུང་མཁན་བྱུང་མ་སོང་། སྤྱོད་འཇུག་གི་ནང་ལ་ཁོ་རང་གསུངས་ཡོད་རེད། སྤྱོད་འཇུག་གི་ནང་ལ་ཁོ་རང་རྣམ་གྲངས་པའི་དོན་དམ་བདེན་པ་རྣམ་གྲངས་མ་ཡིན་པའི་བདེན་པ་བསྟན་པའི་གཞུང་གསལ་པོ་ཞེ་དྲག་རེད། སྤྱོད་འཇུག་ནང་ལོགས་ལ་ད་ལྟ། འཇིག་རྟེན་ལ་ལྟོས་དེ་ཉིད་མཐོང་ཟེར་དེ་གི་ཚིག་རྐང་གཅིག་ཡོད་རེད། དེ་ཉན་ཐོས་པ་ལ་རྩོད་སྤོང་བྱེད་ཀྱི་ཡོད་རེད། འཇིག་རྟེན་ལ་ལྟོས་དེ་ཉིད་མཐོང་ཟེར་དེ་ཉིད་ཟེར་གྱི་ཡོད་རེད་བ། འདི་དོན་དམ་བདེན་པ་རེད། འདི་དོན་དམ་བདེན་པ་དེ་རྣམ་གྲངས་པའི་དོན་དམ་བདེན་པ་རེད། འདི་རྣམ་གྲངས་པའི་དོན་དམ་བདེན་པ་སྟོན་གྱི་ཡོད་རེད། སྤྱོད་འཇུག་གི་ནང་ལོགས་ལ། འོ་འདུག་སེ་བྱས་ནས་རེད། དེ་ནས་སྤྱོད་འཇུག་གི་ནང་ལོགས་ལ། ག་རེ་གོ། ད་ལྟ་དེ། རྣམ་གྲངས་མ་ཡིན་པའི་དོན་དམ་བདེན་པ་དེ། རྣམ་གྲངས་མ་ཡིན་པར་སྟོན་པའི་གི་ཚིགས་བཅད་གསུམ་ཡོད་རེད་དེ། ངས་གཅིག་ཞུས་ཆོག་པ་བྱས། གང་ཚེ་དངོས་དང་དངོས་མེད་དེ། བློ་ཡི་མདུན་ན་མི་གནས་པ། དེ་ཚེ་དམིགས་པ་དང་དམིགས་པ་མེད་པར་རབ་ཏུ་ཞི་ཟེར་གྱི་ཚིག་གཅིག་ཡོད་རེད་བ། སྐད་གྲགས་ཆེན་པོ་རེད་བ་དེ། ད་འདི་གི་རྣམ་གྲངས་མ་ཡིན་པའི་གི་དོན་དམ་བདེན་པ། རྟོག་པའི་དོན་དམ་བདེན་པ་ཟེར་ཏེ་ས་སྐྱ་པ་གི་དཔལ་ལྡན་ས་སྐྱ་པའི་གི་ལུགས་ལ་ཐ་སྙད་བྱས་ན་རྟོག་པའི་དོན་དམ་བདེན་པ་ཟེར་ཏེ། ད་འདི་སྤྱོད་འཇུག་གི་གཞུང་རང་ལ་ད་འདི་སྟོན་གནང་གི་ཡོད་རེད། ད་སྤྱིར་བཏང་འདི་སྟོན་པའི་གི་གཞུང་འདི་མཉམ་དུ་བྱས་ནས་གསུམ་ཙམ་ཡོད་རེད། ད་ངས་རྗེས་ལ་ཨ་ནི་དྲི་བ་བྱུང་གི་བྱུང་ན་ངས་འདུ་བྱས་ནས་མར་ཞུ་གི་ཡིན། དེ་འདྲ་ཡིན་དུས། ད་བརྟེན་པའི་དོན་དམ་བདེན་པ་ཟེར་དཔལ་ལྡན་ས་སྐྱ་པའི་གི་ལུགས་ལ། ད་འདི་དོན་དམ་བདེན་པ་མཚན་ཉིད་པ་མ་རེད། ཁོ་བཏགས་པ་བ་ཆགས་བསྡད་ཡོད་རེད་ཟེར་ད། འདི་ཀུན་རྫོབ་བདེན་པ་ཆགས་བསྡད་ཡོད་རེད། རྒྱུ་མཚན་ཀུན་རྫོབ་བདེན་པ་ཡིན་པའི་རྒྱུ་མཚན་ཅིག་ཞུ་གི་ཡིན། སྤྱོད་འཇུག་གི་ནང་ལོགས་ལ། དོན་དམ་བློ་ཡི་སྤྱོད་ཡུལ་མིན། བློ་ནི་ཀུན་རྫོབ་ཡིན་པར་བརྗོད་ཟེར་གསུངས་པ་རེད། གཅིག་པ་གཅིག་རྐྱང་རེད། བརྟེན་པའི་དོན་དམ་བདེན་པ་དེ་ཀུན་རྫོབ་བདེན་པ་རེད། ཀུན་རྫོབ་ཡིན་པའི་རྒྱུ་མཚན་དེ་བློ་ཡི་སྤྱོད་ཡུལ་ཡིན་པའི་ཕྱིར་ཟེར་ནས་རྟགས་བཀོད་ན་ཏག་ཏག་བསྡད་དེ་ཡོད་རེད་ཁོ། བརྟེན་པའི་དོན་དམ་བདེན་པ་ཆོས་ཅན། ཀུན་རྫོབ་བདེན་པ་ཡིན་ཏེ། སྒྲ་རྟོག་གི་སྤྱོད་ཡུལ་ཡིན་པའི་ཕྱིར། བློ་ཡི་སྤྱོད་ཡུལ་ཡིན་པའི་ཕྱིར་ཟེར་ནས་བཞག་བཞག་ན། སུ་གང་ཅིག་གིས་ཀུན་རྫོབ་བདེན་པ་མ་ཡིན་པར་སྒྲུབ་ཐུབ་ཡས་ཀྱི་ནུས་པ་སུ་ལ་ཡང་ཡོད་མ་རེད་ཁོ། དེ་ཀུན་རྫོབ་བདེན་པ་རང་རེད། ད་རྟོག་པའི་དོན་དམ་བདེན་པ་ཟེར་ཡས་དེ་དོན་དམ་བློ་ཡི་སྤྱོད་ཡུལ་མིན་ཟེར་དུས་ཙམ་པ་ལ་ད་བློ་ཡི་སྤྱོད་ཡུལ་ཅིག་མ་ཡིན་པ་གོ་གི་ཡོད་རེད་ཁོ། བློ་ཡི་སྤྱོད་ཡུལ་མ་ཡིན་པ་ཅིག་གོ་གི་རེད། སྒྲ་རྟོག་གི་སྤྱོད་ཡུལ་མ་ཡིན་པ་ཅིག་གོ་གི་ཡོད་རེད། སྒྲ་དང་རྟོག་པ་གི་སྤྱོད་ཡུལ་མ་ཡིན་པ་ཅིག་གོ་གི་ཡོད་རེད། འདི་མཐར་ཐུག་པའི་གི་མཐའ་བཞི་སྤྲོས་བྲལ་གྱི་ལྟ་བ་ཟེར་ཡས་དེ་ད་འདི་ལ་བབས་ཡོང་གི་རེད། ད་མཐའ་བཞི་སྤྲོས་བྲལ་གྱི་ལྟ་བ་དེ་ད་ཚང་མས་ཀྱིས་མཁྱེན་ས་རེད། ཡོད་མིན་མེད་མིན་ཡོད་མིན་གཉིས་ཀ་དང་ནི་ཅང་མེད་པ། མཐའ་བཞི་ལས་གྲོལ་དབུ་མ་པ། མཁས་པ་རྣམས་ཀྱི་དེ་ཁོ་ནའོ་ཟེར་གསུངས་པ་དང་། ད་ག་ནང་བཞིན་བདག་ལས་མ་ཡིན་གཞན་ལས་གཉིས་ལས་མ་ཡིན་དངོས་པོ་གང་དང་སྐྱེ་བ་ནམ་ཡང་ཡོད་མ་ཡིན་གསུངས་པ་ལ་སོགས་པའི་ཐམས་ཅད་ཀྱི་མཐའ་བཞི་སྤྲོས་བྲལ་གྱི་ལྟ་བ་དེ་དེ་ལ་ཕབ་ཡོང་གི་ཡོད་རེད་བ་ལ། འོ་དེ་འདྲ་ཡིན་དུས་ག་ལ། ལགས་སོ། དུས་ཚོད་རྫོགས་སོང་། དེ་ནི་རྟོག་པའི་དོན་དམ་བདེན་པ་དེ་དཔལ་ལྡན་ས་སྐྱ་པའི་ལུགས་ཀྱི་མཐར་ཐུག་གི་ལྟ་བ་མཐའ་བཞི་སྤྲོས་བྲལ་གྱི་ལྟ་བ་དེ་ཡིན། བརྟེན་པའི་དོན་དམ་བདེན་པ་དེ་ཀུན་རྫོབ་བདེན་པ་ཡིན། ད་ཐ་མ་སྡོམ་དེ་འདི་ལ་ཞུ་གི་ཡིན། ལགས་སོ། ཐུགས་རྗེ་ཆེ། དྲི་བ་དྲིས་ལན་དབུ་འཛུགས་གནང་རོགས། ད་ང་བཀའ་འདྲི་ཞིག་ཞུ་ཡ་ཅིག་ད་རྒན་གྱི་གསུང་བཤད་དང་འབྲེལ་བ་ཡོད་དང་མེད་དང་། སྤྱིར་བཏང་ནས་ཨ་ནི་གཟུང་རྣམ་ཟེར་ཡ་དེ་ག་རེ་ལ་བྱ་བ་རེད། གཟུང་རྣམ་སྒོམ་ནས་ཡུལ་གྱི་རྣམ་པ་ཟེར་ཡ་དེ་ག་རེ་ལ་བྱ་གི་རེད། ཡུལ་གྱི་རྣམ་པ་ཁས་མི་ལེན། རྣམ་པ་ཤར་བ་ཁས་མི་ལེན་ཟེར་ཡ་བྱེ་བྲག་སྨྲ་བ་མ་གཏོགས་པ་ཚང་མ་གི་ཡུལ་གྱི་རྣམ་པ་མ་ཤར་བ་ཡུལ་རྟོགས་པ་འདི་མེད་ཟེར་གི། དེའི་རྣམ་པ་དེ་ག་རེ་རེད་ཟེར་དུས་གཟུང་རྣམ་དེ་རེད། ད་གཟུང་རྣམ་དེ་ག་རེ་རེད། མི་རྟག་པ་སྒོམ་ན་དེ་མི་རྟག་པ་ལ་བཞག་རྒྱུ་རེད་དོ། གཟུང་རྣམ་ཟེར་ཡ་དེ་ག་རེ་རེད། སྟོང་ཉིད་མངོན་སུམ་དུ་བདག་མེད་པ་མངོན་སུམ་དུ་རྟོགས་པའི་ཚེ་གཟུང་རྣམ་ཟེར་ཡ་དེ་ག་རེ་ལ་བཞག་དགོས་རེད། གཟུང་རྣམ་ཟེར་ཡ་དེ། དེ་ཁོ་རང་ལ་ཤར་གི་རེད་པས། དེ་ཤར་གི་མ་རེད། དེ་རྒན་གྱི་གསུང་བཤད་དང་འབྲེལ་བ་ཡོད་དང་མེད་དང་། ང་རང་ལ་དེ་འདྲ་ཅིག་གི་དོགས་པ་ཡོད། གཟུང་རྣམ་ཡུལ་གྱི་རྣམ་པ་ཟེར་ཡ་དེ། འོ་ཡ། བདག་མེད་མངོན་སུམ་དུ་རྟོགས་པའི་ཚེ་ཡུལ་གྱི་རྣམ་པ། དེའི་རྣམ་པ་དེ་བདག་མེད་ཕྲ་མོ་བཞག་དགོས་རེད་དོ་བཞག་དགོས་མ་རེད། འོ་དེ་ཅིག་གསུང་བཤད་ཅིག་གནང་རོགས་གནང་། སྤྱིར་བཏང་ནས་དོགས་པ་ཡིན། ཁོང་དང་ངས་གོ་མ་སོང་ལ། དེ་སུས་གོ་གི་ཡོད་ན་ང་ལ་ཅིག་ངས་ད་ལྟ་འདི་རེད། ཡག་པོ་གོ་མ་སོང་ལ། རྒན་རིན་པོ་ཆེ་གསུང་ཡ་དེ། བྱེ་བྲག་སྨྲ་བ་མ་གཏོགས་ད་ལྟ་གྲུབ་མཐའ་སྨྲ་གཞན་གྱིས་རྣམ་པ་ཟེར་དེ་ཁས་ལེན་གྱི་རེད་བ་ཟེར། བློ་ལ་ཡུལ་གྱི་རྣམ་པ་ཤར་བ་དེ། རང་གི་ཡུལ་ལ་རྣམ་པ་ཡུལ་གྱི་རྣམ་པ་ཤར་བ་དེ་ཁས་ལེན་གྱི་རེད་བ་ཟེར། དེ་ཡིན་དུས་བློ་ཡི་གཟུང་རྣམ་དེ་གར་བཞག་དགོས་རེད་ཟེར། དེ་རྟག་པ་དངོས་པོ་ག་རེ་རེད་ཟེར། ཨ་ལས་ལགས་སོ་ལགས་སོ། འདི་ཧ་གོ་སོང་། ཁོང་གིས་ཅིག་གསུངས་སོང་ར། ད་འདི་བྱེ་བྲག་སྨྲ་བ་དང་མདོ་སྡེ་པ་སེམས་ཙམ་པའི་དམིགས་བསལ་ཡོད་རྒྱུ་རེད་ཤེས་ཡ། ད་ལྟ་ངས་ཐལ་འགྱུར་བ་རང་ལ་ཕར་ཞུས་པ་ཡིན་ན། ཡུལ་གྱི་རྣམ་པ་ཤར་ཡ་དེ། དེ་ཁོ་རང་གི་ད་ལྟ་ཐལ་འགྱུར་བའི་གི་འགྲོ་སྟངས་བཤད་ན་ང་ཚོ་དཔལ་ལྡན་ས་སྐྱ་པའི་ངོ་ལ་དོན་སྤྱི་ཟེར་ཡ་དེ་ཆགས་བསྡད་ཡོད་རེད། ཁོ་སྒྲོ་བཏགས་ཟེར་ཡ་དེ་རེད། སྣང་བཏགས་གཅིག་ཏུ་འཁྲུལ་ཞེས་པའི་སྐབས་ཀྱི་བཏགས་ས་དེ་ཆགས་བསྡད་ཡོད་རེད། དེ་ང་རང་ཚོ་བཤད་ན་དོན་སྤྱི་དེ་ཡིན་ཟེར་ལ། ཐལ་འགྱུར་སྤྱིར་བཏང་གི་གྲུབ་མཐའ་སོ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 ་ལ་དེ་ནི་རྣམ་པ་བཞག་ཚུལ་ཁྱད་པར་ཡོད་རེད། དེ་ནི་ཐལ་འགྱུར་ལུགས་ལ་རྣམ་པ་ཟེར་དེ་དོན་སྤྱི་དེ་བཞག་ཡོད་རེད། རྣམ་པ་ག་རེ་བཞག་རེད། རྣམ་པ་དོན་སྤྱི་དེ་བཞག་ཡོད་ཟེར་ཏེ། སྤྱིར་བཏང་གྲུབ་མཐའ་སོ་སོ་དོན་སྤྱི། དོན་སྤྱི། བུམ་འཛིན་རྟོག་པ་ལ་བུམ་པའི་དོན་སྤྱི་བཞག་ཡོད་རེད། ཨོ། རྣམ་པ་དོན་སྤྱི་ལ་བཞག་ན། རྟོག་པ་ཡིན་ན་འགྲིག་གི་རེད་དེ། མངོན་སུམ་དུ་རྟོགས་པའི་ཚེ་རྣམ་པ་ཤར་དང་མ་ཤར། གཟུང་རྣམ་རྣམས་ཀྱི་རྣམ་པ་ཤར་དང་མ་ཤར། མངོན་སུམ་ལ་རྣམ་པ་ཤར་ཡ་ཡོད་མ་རེད་ལ། དོན་སྤྱི་ཤར་བའི་ མངོན་སུམ་གྱི་ཡུལ་རྟོགས་པར་བྱེད་པ་ལ་རྣམ་པ་ལ་ལྟོས་དགོས་ཡ་ཡོད་མ་རེད། ཁོ་ཐད་ཀར་རེད། དེ་ནས་རྣམ་པ་མ་ཤར་ནས་ཡུལ་རྟོགས་པ་རེད་ཟེར་འགྲོ་བ། མངོན་སུམ་ལ་ད་ག་རང་རེད་ལ། མངོན་སུམ་ལ་ཡིན་ན་ཡུལ་རྟོགས་པར་བྱེད་པ་ལ་རྣམ་པ་ལ་ལྟོས་དགོས་ཡ་ཡོད་མ་རེད། མངོན་སུམ་གྱི་ཡུལ་རྟོགས་པར་བྱེད་པ་ལ་དེ་ནི་དོན་སྤྱི་ལ་ལྟོས་དགོས་མ་རེད། རྣམ་པ་ལ་ལྟོས་དགོས་མ་རེད། མངོན་སུམ་གྱི་ཡུལ་རྟོགས་དུས་སྐབས་སུ་རྣམ་པ་ཤར། རྣམ་གཞག་དེ་ཤར་གི་མ་རེད་ཟེར། ད་གང་ལྟར་གྱི་རྣམ་པ་གི་རྣམ་གཞག་དེ་ཡོད་མ་རེད་ཟེར། ག་འདྲ་ཡིན་ན་རྣམ་པ་མ་ཤར་ནས་ཡུལ་རྟོགས་ཀྱི་མེད་ཟེར། རྣམ་པ་མ་ཤར་བ་ཡུལ་རྟོགས་པ་དེ་བྱེ་བྲག་སྨྲ་བ་གིས་ཁས་ལེན་གི་རེད་མ་གཏོགས་གཞན་པ་ཚོ་ཁས་ལེན་གི་མ་རེད་ཟེར། གྲྭ་ས་དེ་འདྲ་ཅིག་གི་གསུང་རྒྱུན་ཅིག་ཡོད་རེད། ཏན་ཏན་དེ་ཅིག་ཧ་གོ་གི་མི་འདུག་དེ་ནས་རྣམ་པ་ཟེར་ཡ་དེ་ག་རེ་བཞག་དགོས་རེད། ངས་དེ་ཁོང་གི་གསུང་དེ་ དོན་སྤྱི་ལ་བཞག་ན་ དོན་སྤྱི་ལ་བཞག་ན་ཏོ་དེ་ནི་མངོན་སུམ་དུ་སྟོང་ཉིད་མངོན་སུམ་དུ་རྟོགས་པའི་ཚེ་དོན་སྤྱི་ཤར་གི་མ་རེད་བ། ཁོ་རྣམ་པ་ཤར་གི་རེད། དེ་ནས་དེ་དང་ནང་བཞིན་དུ་ཡར་ཡར་ཡར་སྒོམ་པའི་ཚེ་གཟུང་རྣམ་ལྷར་ཤར་རེད་ཟེར། གཟུང་རྣམ་ལྷར་ཤར་རེད་ཟེར་ཡག་གི་མང་པོ་ཅིག་དེ་འདྲའི་གསུང་ཡག་དེ་འདྲའི་འདུག་དེ་ནས་གཟུང་རྣམ་ཟེར་ཡག་ག་རེ་ལ་བཞག་གི་རེད། དགོངས་དག་རྒན་ལགས། ད་ངས་གསུང་རྒྱུ་དེ་རྩ་ནས་ཡག་པོ་གོ་གི་མི་འདུག་ལ། ད་སྤྱིར་བཏང་ང་རང་ཚོ་ས་སྐྱ་པའི་གི་ལུགས་ལ་ད་ངས་སྡོམ་གཅིག་ཞུས་བཞག་ན་ལ། དེ་ རྟོག་པ་ལ་ཤར་བའི་གི་རྣམ་པ་དེ་དོན་སྤྱི་ཆགས་བསྡད་ཡོད་རེད། ངས་ཟེར་རྒན་གྱིས་གསུང་ཡས་དེ་ངས་ལགས་སོ། གསུང་རྒྱུ་ཞིག་ཞུ་དགོས་མ་རེད་ པས། ལགས་རེད་ལགས། རྒན་གྱིས་དེ་གསུང་གི་ཡོད་རེད། ད་ལྟ་ང་ཚོ་གཟུང་རྣམ་དང་འཛིན་རྣམ་ཟེར་ཅིག་གསུང་གི་ཡོད་རེད་བ། ལགས་རེད་ལགས་རེད་ལགས། འོ་དེ་བྱས་ད་གང་ལྟར་དཔེར་ན་ཚད་མ་ཀུན་བཏུས་ཡོད་རེད་བ། ཚད་མ་ཀུན་བཏུས་ཀྱི་རང་འགྲེལ་ནང་རེད། བྱེ་བྲག་སྨྲ་བའི་འདོད་པ་མར་བཀག་ཡོད་རེད་བ། ལགས་རེད་ལགས་རེད། བྱེ་བྲག་སྨྲ་བའི་འདོད་པ་བཀག་ཡོད་དུས། ཚད་མ་ཀུན་བཏུས་ནང་བྱེ་བྲག་སྨྲ་བའི་འདོད་པ་བཀག་དུས་བྱེ་བྲག་སྨྲ་བའི་འདོད་པ་ཚུར་བསྐྱར་ཡོང་དུས། དབང་ཤེས་དེ། ཨ་ནི། ཡུལ་གྱི་རྣམ་པ་ཤར་གི་མ་རེད། དབང་ཤེས་ལ་ཡུལ་གྱི་རྣམ་པ་ཤར་གི་མ་རེད། ཡུལ་གྱི་རྣམ་པ་མ་ཤར་བ་དེ་ཡུལ་དེ་འཛིན་ནས་རིག་པ་རེད་ཟེར་ནས་གསུངས་ཡོད། འདོད་པ་དེ་འདྲ་བཀོད་ཡོད་རེད་བ། ལགས་རེད་ལགས་རེད། དེ་བ་འདོད་པ་དེ་བཀོད་ནས་དེ་ལ་མར་དགག་པ་མཛད་གནང་ཡོད་རེད་བ། ལགས་རེད་ལགས་རེད། བྱས་ཙང་ད་མདོ་སྡེ་པ་ཡན་ཆད་མདོ་སྡེ་པ་སེམས་ཙམ་པ་དབུ་མ་པ་ཚང་མས་ཤེས་པ་ག་འདྲ་ཅིག་ཡིན་པ་ཡིན་ན་ཡང་རང་གི་ཡུལ་འཛིན་ཡོང་དུས་རྣམ་པ་ཤར་ནས་འཛིན་ཡས་མ་གཏོགས་རྣམ་པ་མ་ཤར་ནས་འཛིན་པ་མེད་པ་དེ་གསལ་པོ་ཅིག་ཐོན་གྱི་འདུག་ག། ཨ་ལས་ལགས། འོ་དེ་བྱས་ཙང་དེ་ཡིན་སོང་དེ་ག་ཏུ་གཟུང་རྣམ་ཞེས་གསུང་ཡས་ཡོད་རེད་བ། དེ་གཟུང་རྣམ་ཟེར་གྱི་རྣམ་པ་དེ་ག་རེ་རེད་ཟེར། ཨ་ལས་ལགས་སོ་ལགས་སོ། རྒན་ཁྱེད་རང་གིས་ད་གིན་གསུང་ཡས་དེ་རྒན་གྱིས་ཕལ་ཆེར་གསན་ཡོད་ཀྱི་མ་རེད་དེ། ལགས་སོ་ལགས་སོ། རྒན་གྱི་བརྗོད་གཞི་དང་འབྲེལ་བ་ཡོད་མེད་མཁྱེན་མ་སོང་། རེད་ལགས། ཡིན་ནའི་འདི་རྒན་གྱི་དྲི་བ་དེ་ཡིན་སོང་། ད་སྤྱིར་བཏང་དེ་ངའི་བརྗོད་གཞི་དང་དམིགས་བསལ་ཐད་ཀར་འབྲེལ་བ་ཡོད་མ་རེད་དེ། ཡིན་ནའི་ངས་ད་ས་སྐྱ་གི་གཞུང་ལ། གཟུང་རྣམ་དེ་དབུ་མ་ཐལ་འགྱུར་བའི་གི་ལུགས་ལའང་རང་རྒྱུད་པའི་ལུགས་ལ་དེ་འདྲ་རེད་ཟེར་ནས་གཞུང་གསལ་པོ་ཅིག་བྱས་མ་སོང་། འདི་ངའི་ནོར་འཁྲུལ་ཡིན་རྒྱུ་རེད། ཡིན་ན་ཡང་། མདོ་སྡེ་པ་དང་སེམས་ཙམ་པའི་གི་ལུགས་ལ་གཟུང་རྣམ་དེ་ག་རེ་ཡིན་པ་དེ་གསལ་ཁ་ཞེ་དྲག་རེད། ཚད་མ་རིགས་གཏེར་གྱི་ནང་ལོགས་ལ། རེད་བ་ལ། དེ་ནས་ནི་སེམས་ཙམ་པའི་གི་ལུགས་ལ་གཟུང་རྣམ་དེ་ཐ་སྙད་དུ། ཨ་ནི་ཕྱི་རོལ་གྱི་དོན་ཟེར་ནས་ཁས་བླངས་ཀྱི་ཡོད་རེད་ཁོ། ཐ་སྙད་དུ་ཕྱི་རོལ་གྱི་དོན། འདི་ལ་དཔྱད་འོང་དུས་རྣམ་བདེན་པ་གི་ཤེས་པ་རང་རེད། བདེན་གྲུབ་རང་རེད། དེ་བྱས་ནས་སྤྱོད་འཇུག་གི་ནང་ལོགས་ལ་ཁ་སང་ཡང་སླེབས་སོང་བ། གལ་ཏེ་དེ་ཉིད་འདུ་བྱེད་འདོད། རྣམ་པ་དེ་ཉིད་སེམས་ཉིད་ཡིན་ཟེར་ཏེ་སེམས་ཙམ་རྣམ་བདེན་པའི་གི་སྐད་ཆ་རེད། དེ་ནས་དེ་སེམས་ཙམ་རྣམ་བདེན་པའི་གི་ང་རང་ཚོ་ལ་སྣང་བའི་གི་རྣམ་པ་དེ་ལ་ཕར་གཟུང་དོན་གྱིས་གཏད་པའི་གི་རྣམ་པ་དེ། ཨ་ནི་རྣམ་བདེན་པའི་གི་བཤད་ན་ཤེས་པ་ཡིན་པ། ཤེས་རྣམ་ཡིན་པ། བདེན་གྲུབ་ཡིན་པ་ཞིག་བཤད་ཀྱི་ཡོད་རེད། རྣམ་རྫུན་པའི་གི་བཤད་ན་དེ་ཤེས་པ་མ་ཡིན་པ། རྫུན་པ་ཡིན་པ། སྒྲོ་བཏགས་ཡིན་པ་བཤད་ཀྱི་ཡོད་རེད། མདོ་སྡེ་པའི་གི་བཤད་ན་ཐ་སྙད་དུ་ཁོ་ཕྱི་རོལ་དུ་བྱེད་པའི་གི་ཕྱི་དོན་ལྐོག་ན་མོ་ལ་ཁས་ལེན་གྱི་ཡོད་རེད། དཔྱད་ཡོང་ན། གཅིག་པ་གཅིག་རྐྱང་སེམས་ཙམ་རྣམ་བདེན་པ་ནང་བཞིན་ཤེས་པ་ལ་ཡང་ཁས་ལེན་གྱི་རེད། ད་དེ། དཔལ་ལྡན་ས་སྐྱ་པའི་ལུགས་ལ་མདོ་སྡེ་པ་དང་སེམས་ཙམ་པའི་གི་ལུགས་ལ་ནི་གཟུང་རྣམ་ཁས་བླངས་ཐད་ཀྱི་སྐོར་དེ་འདུག་སེ་རེད་ད། ཤེས་རིག་ཅིག་ཡོང་མ་རེད་བ། ག་རེ་གསུངས་སོང་གོ། རྣམ་པ་ཟེར། ད་ང་ཁྱོད་རང་དགོངས་པ་ཞིག་དགོངས་པ་མེད་པར་རྣམ་པ་ཟེར་ཡ་དེ་བཞག་གི་མ་ཡོད་དྲ། རྣམ་པ་ཟེར་ཡ་དེ་བློ་ལ་མ་ཤར་བར་དུ་ཡུལ་རྟོགས་ཐུབ་མ་རེད། འོ་དེ་འདྲ་ཅིག་གསུངས་ཏེ། ང་རང་ཅིག་སོ་སོ་གི་ཡག་པོ་ཅིག་མ་གོ་བ་ཡིན་ན་མི་ཤེས། དེ་རྣམ་པ་ཟེར་བ་དེ་ག་རེ་རེད་ཟེར། སྟོང་ཉིད་མངོན་སུམ་དུ་རྟོགས་པའི་ཚེ་རྣམ་པ་ཤར་ཡོད་ལ། དེ་སྟོང་ཉིད་ཕྲ་མོ་རེད་དང་མ་རེད། འོ་དེ་བཀའ་འདྲི་ཞུ་གི་ཡོད། ད་དེ་ངས་ཞེ་པོ་གསལ་བསྒྲགས་གོ་ཐུབ་ཀྱི་མི་འདུག་ད་གིན་དེ་མཁན་རིན་པོ་ཆེ་གིས་གསུངས་པ་ལྟར་དུ་བྱས་ན་དེ་ངས་བཀའ་ལན་འདི་ད་ག་རང་འཐུས་པ་བྱེད་ཀྱི་ཡིན་ཟེར། ད་དེ་ལས་དམིགས་བསལ་གཞན་གང་ཡང་ཞུ་ཡ་མི་འདུག་དགོངས་དག་ཞུ་ཡ་ཡིན། ལགས་སོ། དྲི་བ་གཞན་པ། ངས་ད་ལྟ་གསལ་བཤད་ཅིག་བྱེད་སྙིང་བྲོ་སོང་རེད་བ། ད་ལྟ་རྒན་ལགས་འདི་གསུངས་སོང་ཨ། ངོ་བོ་གཅིག་ལ་ལྡོག་པ། ཅི་ཟེར་ཡོད་རུང་ཧ་ཅང་ཞིག་བྱུང་། འོ་ད་ག་རེད། དངོས་གནས་དྲང་གནས་ཅིག་ཐུགས་ལ་འདི་ཡིན་ཟེར་ཡག་གི་ཐག་ཆད་པ་མེད་ལ་ཧ་གོ་འོང་མ་འདུག་དེ་ནས་ལ་ཚོགས་རྒྱ་ཆེན་པོ་འདི་བྱས་ནས་གསུང་ཐུབ་ཡ་དེ་ཧ་ཅང་གི་ཡོན་ཏན་ཆེན་པོ་རེད་བསམ་གི་འདུག་མ་གཏོགས་འདྲ་མི་འདྲ་ལུང་པ་གོ་ཡ་ཤེས་ནས་ རང་མགོ་སྐོར་རྒྱུ་མེད་ཡ་མི་གི་སྐོར་རྒྱུ་མེད་མཁན་དེ་འདྲའི་ལ་དེ་ནི་ཕར་ཁ་བཀག་དང་དེ་འདྲའི་ཁ་ཤས་ཀྱི་དེ་འདྲའི་བཟོ་དེ་འདྲའི་མེད་པའི་ཧ་གོ་གི་མི་འདུག་ཟེར། དེ་ཡག་པོ་རེད། དངོས་གནས་དྲང་གནས་དེ་ལ་རྗེས་སུ་ཡི་རང་ཡོད། ཐུགས་རྗེ་ཆེ་ཟེར་ཡོད། དེ་བློ་གཟུ་བོར་གནས་པ་ཟེར་ཡ་དེ་དེ་མེད་འགྲོ་བསམ་གྱི་འདུག་རྒན་གྱིས་ད་གིན་འདི་གསུངས་སོང་། རྒན་གྱིས་ད་གིན་འདི་རྟོག་པ་ལ་རྣམ་པ་ཤར་བ་ཡོད་འདི་དོན་སྤྱི་འདི་རེད། མངོན་སུམ་རྣམ་པ་ཤར་བ་མེད་ཟེར། འདི་ས་སྐྱའི་གཞུང་ནང་འདི་འདྲའི་འདི་ཡོད་རེད། དཔེར་ན་སྔོ་འཛིན་མངོན་སུམ་ལ་ཡ་སྔོན་པོའི་རྣམ་པ་ཤར་གི་ཤར་གི་མ་རེད། གལ་ཏེ་སྔོན་པོའི་རྣམ་པ་ཤར་གི་ཡོད་ན། སྔོ་འཛིན་མངོན་སུམ་ལ་ཤར་བའི་སྔོན་པོའི་རྣམ་པ་ཟེར་ཡ་དེ། སྔོན་པོ་ཁོ་རང་རེད་པས། སྔོ་འཛིན་རེད་པས། ག་རེ་རེད་ཟེར། ད་གཙོ་བོ་རྒན་གྱི་བཀའ་འདྲི་ན་འདི་རེད། ད་ཚད་མ་ནང་ལོགས་ཡིན་ན་ནི་བཤད་ཡོད་རེད་བ་ལ། མདོ་སྡེ་པའི་གི་ལུགས་གཞི་བཞག་བྱས་ན་བཤད་ཡོད་རེད་བ། ད་རྒན་ཁྱེད་རང་ད་གིན་རྟོག་པ་ལ་མ་གཏོགས་མངོན་སུམ་ལ་རྣམ་པ་ཤར་བ་མེད། རྟོག་པ་ལ་རྣམ་པ་ཤར་ཏེ། ཨ་ལས། རྟོག་པའི་གཟུང་རྣམ་ཟེར་དེ་དོན་སྤྱི་དེ་རེད་ཟེར་ནས་ད་གིན་ དེ་ངས་ཡ་ཐལ་འགྱུར་པ་ལ་ཡ་གཞིར་བཞག་བྱས་ནས་ཞུས་པ་ཡིན་ལ། དྲི་བ་གཞན་པ། ཨོ་ངས་ད་ལྟ་གསལ་བཤད་ཅིག་བྱེད་སྙིང་བྲོ་སོང་། ག་རེ་རེད་ཟེར་ན། ད་ཅི་རྒན་ལགས་འདི་གསུངས་སོང་བ། ངོ་བོ་གཅིག་ལ་ལྡོག་པ་ཐ་དད་དེ་དང་པོ་གསུང་མཁན་དེ་བླ་མ་དམ་པ་བསོད་ནམས་རྒྱལ་མཚན་རེད་ཟེར་གསུངས་པའི་ཚུལ་བྱས་སོང་བ། མ་རེད་ལ། ངས་ས་སྐྱ་གི་ངོས་ནས་ཁོང་རེད་ཤག་ཟེར་ཞུས་པ་ཡིན་ལ། ལ། ས་སྐྱ་གི་ངོས་ནས་ད་སྤྱིར་བཏང་འཛམ་བུ་གླིང་ལ་དང་ཤོས་གསུང་མཁན་དེ་ངས་མི་ཤེས་ཏེ། ང་ད་སྤྱིར་བཏང་ང་ཚོ་ས་སྐྱ་པའི་གི་ལུགས་ལ། འགྲོ་རེད་ཟེར་ན། ངས་ད་ལྟ་འདི་ཞུས་པ་དེ་ག་རེ་ཡིན་ཟེར་ན། ད་ལྟ་འདི་ཡིན། ངས་ད་ལྟ་མཇལ་བ་དང་པོ་དེ། ད་ལྟ་ཕྱྭ་པ་ཆོས་ཀྱི་སེང་གེ་ཡོད་པ། ཨོ་ལགས་སོ། ཕྱྭ་པ་ཆོས་ཀྱི་སེང་གེ་གི་དབུ་མ་ཤར་གསུམ་གཏོང་དོན་དེའི་ནང་ལོགས་ལ་ཡ། ད་ལྟ་ངོ་བོ་གཅིག་ལ་ལྡོག་པ་ཐ་དད་དེ། ད་ལྟ་བདེན་པ་གཉིས་ངོ་བོ་གཅིག་ལ་ལྡོག་པ་ཐ་དད་ཡིན་པ་དེ་འོ་དེ་ནང་ལོགས་ལ་ཡོད་ཀྱི་འདུག་ད་ངས་མཐོང་བ་དང་ད། ལགས་སོ། གསུངས་པ་དང་པོ་དེ་ངས་འདི་མཇལ་བ་ཡིན། ལགས་སོ་ལགས་སོ། འོ་ངས་འོ་དེ་ཞུ་གི་ཡོད། ང་ཚོ་ས་སྐྱ་གི་ངོས་ནས་ཡིན་ན་སྤྱིར་བཏང་ངོ་བོ་གཅིག་ལ་ལྡོག་པ་ཐ་དད་ཟེར་དེ་བཤད་ཀྱི་ཡོད་མ་རེད། ཡིན་ནའི་ས་སྐྱ་པའི་མཁས་པ་ནང་ལོགས་ལ་གསུང་མཁན་གང་དེ་ཡོད་རེད་ཡ། ངོ་བོ་གཅིག་ལ་ལྡོག་པ་ཐ་དད་གསུང་མཁན་གང་དེ་ཡོད་རེད། ཡིན་ནའི་ང་རང་ཚོ་གི་ཡིག་ཆ་གཙོ་བོ་འདི་ད་རྗེ་བཙུན་གོང་མ་ལྔ་གི་བཀའ་ཡི་དགོངས་པ་འདི་བྲལ་བ་ལ་འགྲན་ཟླ་དང་བྲལ་བ་འདི་ཀུན་མཁྱེན་གོ་བ་རབ་འབྱམས་པ་ཡིན་དུས་ག་ལ་ཁོང་གིས་གསུངས་པ་ཡིན་ན་ངོ་བོ་གཅིག་ལ་ལྡོག་པ་ཐ་ག་རེ་ཟ། ཐ་དད་བཞི་པོ་གང་ཡང་མ་རེད། གཅིག་དང་ཐ་དད་གང་ཡང་མ་རེད། ཡིན་ནའི་ཐ་སྙད་དུ་གཅིག་པ་བཀག་པའི་ཐ་དད་ཙམ་རེད། འོ་དེ་གསུངས་གནང་གི་ ངས་ཅིག་ཚིག་ཅིག་ཞུ་ཆོག་ཅིག་མ་རེད། ད་ལྟ་དབུ་མ་ཐལ་འགྱུར་ལུགས་ལ་ཡིན་ཟེར་གསུངས་སོང་ང་། དང་པོ་ངས་གོ་བ་ཡིན་ན། ལགས་སོ། དབུ་མ་ཐལ་འགྱུར་ལུགས་ལ་བྱས་པ་ཡིན་ན་དབུ་མ་ཐལ་འགྱུར་ལུགས་ལ་དབུ་མ་འཇུག་པའི་རྩ་བ་ནང་ལ། གང་ཚེ་སྐྱེ་མེད་དེ་ཉིད་ཡིན་ན། བློ་ཡང་སྐྱེ་བ་དང་བྲལ་བ། དེ་ཚེ་དེ་ཡི་ལྟོས་ན་དེ་ཡི་དེ་ཉིད་རྟོགས་པ་ཐོབ་སྟེ་ཇི་ལྟར་སེམས་ནི་གང་གི་རྣམ་པ་ཅན་དུ་གྱུར་པ་དེའི་ཡུལ། དེ་ཡོངས་ཤེས་ནས་དེ་བཞིན་ཐ་སྙད་ཉེ་བར་དུ་ནི་རིག་པ་གསུངས་ཡོད་པ། ལར་ད་དེ་གཅིག་པ་གཅིག་རྐྱང་གསུངས་ཡོད་རེད། གསལ་པོ་རང་དྲན་གྱི་མི་འདུག་ད་དབུ་མ་འཇུག་པ་ལྟ་ཅི་མི་ལོ་སྟོང་ཕྲག་ཁ་ཤས་ གཅིག་པ་རེད་གཅིག་པ། ལགས་སོ། ང་འདི་གསལ་པོ་རང་ཞེ་དྲག་དྲན་ཡ་མི་འདུག་ལ་ལུང་། ལགས་སོ། ཨ་ནི་ངས་དྲི་བ་ཞུ་ཆོག་ཅི། ལགས་སོ། ད་ལྟ་འདི་དཔལ་ས་སྐྱ་པའི་ལུགས་གཞི་བཞག་བྱེད་དུས་ཚང་མ་བདེན་གཉིས་ཀྱི་དབྱེ་གཞི་ཞེས་ཀྱི་བཞེད་ཀྱི་རེད་ཟེར་ཅིག་ཟེར་ནས། ལགས་རེད། ད་བདེན་གཉིས་ངས་ད་དབྱེ་གཞི་བཞེད་ཡ་དེ་ཐ་སྙད་དུ་བཞེད་པ་རང་ལ་གོ་དགོས་ཀྱི་རེད་བསམ་དྲན་གྱི་འདུག་ཐ་སྙད་དུ་བཞེད་པ་ཡིན་ཙང་འདི་བདེན་པ་བདེན་རྐྱང་རེད། བཞེད་པ་བཞག་དགོས་ཀྱི་རེད་ཟེར་གྱིན་དེ་གནས་ལུགས་ལ་དཔྱོད་པ་དང་བྱས་ན་མཐའ་གཅིག་སྤྲོས་བྲལ་ཁས་ལེན་བསྡད་ཀྱི་འདུག་བ། དེ་བྱེད་དུས་ཙམ་པ་ཐ་སྙད་དུ་བཞེད་ཡིན་ཙང་བཞེད་པ་བཞག་དགོས་པ་ཡིན་ཙང་། ད་ལྟ་འདི་བདེན་གཉིས་གཅིག་དང་ཐ་དད་ཟེར་ཏེ་དེ་ཡང་བཞག་དགོས་འདུག་བཞེད་དགོས་འདུག་རེད། དེ་ག་རེ་ཟེར་ན་ཐ་སྙད་དུ་བཞེད་ཀྱི་འདུག་ཨ། ཐ་སྙད་དུ་གཅིག་པ་བཀག་པའི་ཐ་དད་རེད་གསུངས་ཡོད་རེད་ལ། བྱས་ཙང་ད་གིན་དགེ་ལྡན་པའི་ལུགས་ལ་དེ་ལྟར་བཞེད་ཀྱང་དཔལ་ས་སྐྱ་པའི་ལུགས་ལ་གཅིག་དང་ཐ་དད་གང་ཡང་མི་བཞེད་དོ་ཟེར་གྱི་རྒྱས་པ་འོག་ཏུ་འཆད་དོ་ཟེར། ད་ལྟ་ཞུ་སྟངས་འདི་དེ་འདྲ་བ་བྱས་ན་253་འདུག་ཨ། ལགས་རེད་ལགས་རེད། གཅིག་དང་ཐ་དད་གང་དང་ཡང་མི་བཞེད་གསུངས་འདུག་ཨ། ལགས་རེད་ལགས་རེད། ད་གཅིག་དང་ཐ་དད་གང་དང་བཞེད་དགོས་ཀྱི་འདུག་ག་རེ་ཟེར་ན་ཐ་སྙད་དུ་དེ་ལྟར་བཞེད་ཀྱི་འདུག་ཨ། ཨོ་དེ་རེད། ཐ་སྙད་དུ་དེ་ལྟར་བཞེད་པ་ཡིན་པ་དེ་མ་གི་263་ནང་ལོགས་ལས། འོན་ཀྱང་ཐ་སྙད་དུ་གཅིག་བཀག་པའི་ཐ་དད་དུ་བཞེད་དེ། དེ་རྒན་ང་ལ་ཚོགས་ཞུགས་མི་འདུག་ཨ། ད་ཡ་གི་དེ་ལ་ངས་གསལ་པོ་ཅིག་བཟོ་དགོས་དྲན་སོང་། དེ་ཡིན་ན་རྒྱས་པར་འོག་ཏུ་བཤད་ཡོད་ཟེར་ནས་ངས་བཞག་བཞག་ཡོད་ལ། ཏོག་ཙམ་ཡ་གི་དེ་ལ་འཁྲུལ་ཆ་ཏོག་ཙམ་སླེབས་ཡོད་རེད། ད་གང་ཅི་རྒྱས་པར་འོག་ཏུ་བཤད་ཡོད་ཟེར། ད་མ་འོག་གི་ནང་ལོགས་ལ་ག་རེ་ཞུ་རེད། ངས་ཡ་གི་གོང་མ་གི་ལུང་དེ་དེ་འདྲ་རེད། དཔལ་ལྡན་ས་སྐྱ་པའི་ལུགས་གཅིག་དང་ཐ་དད་གང་ཡང་མི་བཞེད་ཟེར་ཡ་དེ་ངས་ཐ་སྙད་དང་དོན་དག་རྣམ་གཞག་གང་ཡང་མ་བྱས་ནས་ད་ག་སེ་བཞག་བཞག་པ་ཡིན། དེ་ནས་རྒྱས་པར་འོག་ཏུ་བཤད་ལ་དེ་སྐབས་སུ་མ་འོག་ལ་ད་གང་ཅི་ད་དཔལ་ལྡན་ས་སྐྱ་པའི་ལུགས་ལ་གཅིག་དང་ཐ་དད་བཞེད་པ་དེ་ཐ་སྙད་དུ་ཡིན་པ། གཅིག་དང་ཐ་དད་གང་ཡང་མི་བཞེད་པ་དེ་དོན་དམ་བདེན་པ་ཡིན་པ་དེ་ང་གསལ་ཁ་ཞུ་བཞག་ཡོད་ལ། མ་འོག་ལ། མཁན་པོ་ཅིག་ཞུ་རོགས་བྱོས་ཨ། ལགས་སོ་ལགས་སོ། ད་ལྟ་འདི་གང་ཅི་དཔལ་ས་སྐྱ་པའི་ལུགས་ལ་བདེན་གཉིས་གཅིག་དང་ཐ་དད་གང་རུང་བཞེད་ཀྱི་འདུག་ཨ། དེ་བཞེད་ཀྱི་འདུག་ལབ་ན་ཁ་ཐུག་བཞེད་ཀྱི་འདུག་ཨ་ཟེར་བ། མེད་རེད་ལ། ག་རེ་བྱས་ནས་ཟེར་ན་ཐ་སྙད་དུ་དེ་ལྟར་བཞེད་ཀྱི་འདུག་ཨ་ཟེར་བ། ཐ་སྙད་དུ་བཞེད་ཀྱི་ཡོད་རེད། དེ་ཚེ་ཐ་སྙད་དུ་བཞེད་དགོས་པ་ཡིན་ཙང་བཞེད་དགོས་ཀྱི་རེད་ཨ་ཟེར་བ། འདི་ཡང་ཁྱབ་པ་སྒྲུབ་ཐུབ་ཡོད་མ་རེད། ཁྱབ་པ་སྒྲུབ་མི་ཐུབ་པ་ཡིན་ན། ག་ཟེར་རོ། ཨ་ནི་ད་གི་ཐ་སྙད་དུ། བདེན་གཉིས་དབྱེ་གཞི་དེ། བདེན་གཉིས་དབྱེ་གཞི་དེ་ཁོ་བཞེད་པའི་རྒྱུ་མཚན་ག་རེ་ཟེར་ན་ཐ་སྙད་དུ་བཞེད་པའི་རྒྱུ་མཚན་རེད་ཨ་ཟེར་བ། དེ་ཡང་རེད་རེད། དེ་ཡང་རེད། དེ་ཐ་སྙད་དུ་བཞེད་པའི་རྒྱུ་མཚན་ཡིན་ཙང་ཐ་སྙད་དུ་བཞེད་པ་ཡིན་ན་བཞེད་དགོས་ཀྱི་འདུག་ཨ་ཟེར་བ་ད། ད་དེ་ཡི་འགྲོ་སྟངས་བྱེད་རེད་བ་དེ། རང་འགྲོ་དགོས་འགྲོ་ཨ་ཟེར། རིགས་ལམ་གྱི་འགྲོ་སྟངས་བྱེད་རེད་བ་དེ་ཡང་། དེ་དགོས་ཨ་ཡིན་ཙང་དེ་དགོས་ཨ་ཡིན་ཙང་བདེན་གཉིས་གཅིག་དང་ཐ་དད་ཟེར་ཡ་དེ་ཡང་། དེ་འདྲ་འགྲོ་མ་རེད། དཔེར་ན་བདེན་གཉིས་གཅིག་དང་ཐ་དད། ངས་ཅི་ཞུ་དགོས་རེད་བ། ཐ་སྙད་དུ་བུམ་པ་རྡོག་རྡོག་རེད། ཡིན་ན་ཡང་ཤེས་བྱ་ལ་བུམ་པ་རྡོག་རྡོག་རེད་པས་ཟེར་ན་དེ་ལ་ལན་ཡོད་མ་རེད། ཕྱེ་སྟེ་སྤྲད་དགོས་རེད་ལན། ཡིན་གཅིག་མིན་གཅིག་ཕྱེ་ནས་སྤྲད་དགོས་རེད་དེ། ཐ་སྙད་དུ་བུམ་པ་རྡོག་རྡོག་རེད། ཡིན་ན་ཡང་གནས་རུང་ལ་རྡོག་རྡོག་མ་རེད་ཟེར་ནས་ཕྱེ་ནས་སྤྲད་དགོས་རེད་མ་གཏོགས། ཨ་ནི་ཤེས་བྱ་ལེབ་ལེབ་རེད་པས་ཟེར་ན་ཡོང་ཡ་ཡོད་མ་རེད་ཁོ། འཇམ་མགོན་བླ་མ་ཙོང་ཁ་པ་བཞེད་པ་དང་གཅིག་པ་རྐྱང་རྐྱང་ཆགས་འགྲོ་གི་འདུག་ཨ། བདེན་གཉིས་དབྱེ་གཞི་བཞེད་དེ་ཨ་ནི་ཐ་སྙད་དུ་བཞེད་དགོས་འདུག་ཨ། ཐ་སྙད་དུ་བཞེད་པ་ཡིན་ཙང་བཞེད་དགོས་ཀྱི་འདུག་ཨ། བདེན་གཉིས་དབྱེ་གཞི་བཞེད་དེ་ཇི་ལྟར་མི་བྱེད་ཀྱང་ཐ་སྙད་དུ་བཞེད་བྱས་དེ་ཡོད་དེ་ཡིན་ཙང་བཞག་དེ་ཡོད་རེད་བ། ད་དེ་འདྲ་ཅིག་བཞག་ན་དེ་གཅིག་པ་ཆགས་འགྲོ་གི་འདུག་ཨ། ཨོ་དེ་ཙམ་བཞག་ན་འགྲིག་གི་རེད་འགྲིག་གི་རེད། ཐ་སྙད་དུ་བཞེད་པ་དེ་བཞེད་དགོས་ཡ་ཡིན་ཙང་མ་གི་བདེན་གཉིས་དེ་དང་ཐ་དད་ཟེར་དེ་ཡང་ཐ་སྙད་དུ་བཞེད་པ་ཅིག་མ་གི་འོག་ལ་གསུངས་འདུག་ཨ། དེ་ཡིན་ཙང་གཅིག་དང་ཐ་དད་ཡང་བཞེད་དགོས་ཀྱི་འདུག་ཐ་སྙད་དུ་བཞེད་ཀྱི་འདུག་ཨ། གཅིག་པ་ང་ཚ་ཙམ་བཤད་ཀྱི་རེད། ད་དེ་ཐ་སྙད་དུ་ཡིན་ཟེར་དེ་རེད། མཁན་པོ་ལ་དྲི་བ་གཅིག་བཀོད་ཆོག་པ་བྱེད། ལགས་སོ་ལགས་སོ། ཤོག་གྲངས་249གི་ཐོག་ལ་མཁན་པོ་ལ་འདི་འདྲས་ཅིག་འདུག་ཨ་ལ། སློབ་དཔོན་ཟླ་གྲགས་ཀྱིས་ཕུང་པོ་ལྔའི་རབ་ཏུ་བྱེད་པ་ལས་གསུངས་འདུག་ཨ་ལ། ཨོ་གསུངས་པ་ཤོག་ལ། འདུག་སློབ་དཔོན་ཟླ་གྲགས་ཀྱིས་ཕུང་ལྔའི་རབ་ཏུ་བྱེད་པ་ལས་ཟེར་ཅིག་འདུག་དེ་ཡིན་དུས་ཕུང་པོ་ལྔའི་སློབ་དཔོན་ཟླ་བ་གྲགས་པས་མཛད་པའི་ཕུང་པོ་ལྔའི་རབ་ཏུ་བྱེད་པ་ཟེར་བ་ཅིག་ཡོད་རེད་པས། ག་བ་ལ་འདུག་ལ་དེ་ས་བཅད་ག་འདྲ་བྱུང་ངའི་ཚིག་ཡིན་ས་མ་རེད་ད་ལ་ང་ཤོག་གྲངས་249། ད་ངའི་ཚིག་ཅིག་ང་རང་འདི་ཁྱི་མེད། འདུག་འདུག་ས་བཅད་ག་རེ་རེད་ས་བཅད་གསུམ་པ། ས་བཅད་གསུམ་པ་ཆོས་འཁོར་གསུམ་པའི་སྐབས་འབྱུང་ཚུལ་ནི་ལགས་སོ་ལགས་སོ། ཨོ་འདི་རེད་འདི་རེད། ཨོ་དེ། ཨོ་སློབ་དཔོན་ཟླ་གྲགས་ཀྱིས་མཛད་པའི་ཕུང་པོ་ལྔའི་རབ་ཏུ་བྱེད་པ་ལས་ཟེར་གྱི་ཕུང་པོ་ལྔའི་རབ་ཏུ་བྱེད་པ། དེ་འདུག་འདུག་ལ་དེ་ཟླ་གྲགས་ཀྱིས་མཛད་པའི་དེ་ཡོད་གསུངས་འདུག་ཨ་ལ། ལགས་རེད་ལགས་རེད། དེའི་གི་ནང་ལོགས་ལ་ཕུང་པོ་ལྔའི་རབ་ཏུ་བྱེད་པ་གི་ནང་ལོགས་ལ། སློབ་དཔོན་ཟླ་བ་གྲགས་པའི་བཞེད་པ་དང་མི་མཐུན་པའི་བཞེད་པ་དེ་འདྲའི་ཡོད་རེད་ཡོད་མ་རེད། ད་དེ་གསལ་པོ་གསལ་རྐྱང་རེད། ངེད་ཀྱི་གོང་དུ་ས་བཅད་ཁོ་རང་ལ། རྟེན་འབྲེལ་གྱི་ཆེ་བ་ལ་དམིགས་ཏེ་བདེན་པ་གཉིས་ཀྱི་བྱུང་རིམ་མདོར་བསྡུས་ཙམ་བཤད་པ། སྒྲོ་སྐུར་ལ་འཇིགས་ཏེ་གཞུང་གང་དུ་ཁུངས་བཤད་པ། བརྗོད་གཞི་ལ་གུས་ཏེ་བདེན་པ་གཉིས་ཀྱི་སྐོར་རྒྱས་པར་བཤད་པ། ད་ངེད་ཀྱི་བརྗོད་གཞི་དཔྱད་བྱ་དེ་དངོས་གནས་དེ་མ་གི་དེ་རེད། ཡ་གི་དེ་ངས་ཐོས་བྱུང་ཟེར་རོ་རེ་ཅི་རེད་རོ། དེ་རེད་ཙམ་མ་ངས་ཡ་གི་གོང་དུ་དཔྱད་པ་གང་ཡང་མེད་དགེ་བཤེས་རོ། གང་དེ་ལ་དཔྱད་ངས་དཔྱད་པ་གང་ཡང་བཏང་བཅུག་མ་བཅུག་ཡིན་ན་འདི་འདྲའི་གཞུང་གཅིག་འདུག་འདི་སྡེ་དགེ་པར་མ་ནང་ལ་འདུག་ཡོད་པ་དེ་ངས་ཁུངས་བཀོད་བཞག་ཡོད་རོ། ཡིན་ན་འདིའི་སྐོར་ལ་ངས་གས་ཞུ་ཡས་མེད་ལ། མཁན་པོ་ལགས་ངས་འདི་གཅིག་ཞུ་གོ་དེ། ཟླ་བ་གྲགས་པའི་ཕུང་པོ་ལྔའི་རབ་ཏུ་བྱེད་པ་ཟེར་གྱི་གྲགས་པ་ཅིག་ཡོད་རེད་དེ་དེའི་ནང་ལ་ཟེར་བ། ལགས་རེད། ཨ་ནི་ཕུང་པོ་ལྔའི་རབ་བྱེད་ཅེས་པ་དེར་ཆོས་གསུམ་ལ་ཕལ་ཆེར་བྱེ་བྲག་སྨྲ་བའི་འདོད་པ་བཀོད་པའི་བཤད་པ་བྱས་ཤིང་ཟེར་རྒྱུ་མཚན་གཅིག་དེ་རེད། ལགས་སོ། རྒྱུ་མཚན་གཉིས་པ་དེ་ཟླ་བ་གྲགས་པ་ནི་དོན་སྨྲ་གཉིས་ཀྱི་རྣམ་གཞག་རྣམས་ཀུན་རྫོབ་ཀྱི་རྣམ་གཞག་ཙམ་དུ་གྲུབ་པར་འདོད་པ་ལ། ཡང་དེ་ལ་དགག་པ་མཛད་པས། རྒྱུ་མཚན་གཉིས་བཀོད་ཡོད། ལགས་སོ། དེ་ཡིན་ཙང་འདི་དེའི་མཛད་པ་མིན་ལ། ཆོས་མངོན་པ་འོག་མའི་རྒྱུས་ཡོད་ཅིག་གི་ཁ་གཡར་དུ་བྱས་སྣང་ངོ་། ལེགས་བཤད་གསེར་ཕྲེང་ནང་དེ་ཡོད་རེད། ལགས་སོ་ལགས་སོ། ད་འདིའི་ཐོག་ལ་ང་ལ་དཔྱད་པ་གང་ཡང་མེད་ལ། ངས་ལུང་ཙམ་དྲངས་པ་རེད། ངེད་ཀྱི་དཔྱད་པ་དངོས་གནས་དེ་མ་གི་དེ་རེད་ལ། བརྗོད་གཞི་ལ་གུས་ཏེ་བདེན་པ་གཉིས་ཀྱི་སྐོར་རྒྱས་པར་བཤད་པ་ཟེར་དེ་རེད་ལ། ད་ལྟ། ཨོ་དྲི་བ་ཅིག་ཕུལ་ཆོག་པ་བྱས། ད་ལྟ་ངས་ད་མཐའ་བཞི་སྤྲོས་བྲལ་སྐོར་ལ་ཡིན། ལགས་སོ་ལགས་སོ། དེ་སྤྲོས་བཅས་རིགས་པ་སྐོར་ལ་ཡང་ང་རྒྱུན་དུ་དོགས་པ་ཡོད་དེ་དེ་རིང་ཞུ་གི་ཡོད། ཨོ་དེ་ཡག་པོ་རེད། ད་དཔེར་ན་ང་ཚོ་མཐའ་བཞི་སྤྲོས་བྲལ་ནང་ནས་མཐའ་དང་པོ་འགོག་པའི་རིགས་པ་དེ། ད་ང་ཚོ་དགེ་ལྡན་པའི་ཕྱོགས་ནས་དོན་དམ་པར་ཡོད་པ་འགོག་པའི་རིགས་པ་དེ་སྣང་གྲགས་མཐའ་ཡས་པ་ཅིག་བཀོད་ཡོད་རེད། གཞུང་ལུགས་ཐམས་ཅད་ནས་གྲགས་བསྡད་ཀྱི་འདུག་ལགས་རེད། ཨ་ནི་ད་མཐའ་བཞི་སྤྲོས་བྲལ་འདོད་མཁན་སུ་ད་ཡོད་པ་བཀག་མཁན་ཚོ་གིས་དེ་རིགས་པ་དེ་ལ་བཞག་དགོས་ཀྱི་རེད། ད་མཐའ་གཉིས་པ་འགོག་པ་དང་མཐའ་གསུམ་པ་དང་མཐའ་བཞི་པ་འགོག་བྱེད་ཀྱི་རིགས་པ། རྒྱ་གཞུང་དང་ད་མཁས་པའི་གང་གང་གི་རྟགས་དང་ཆོས་དུས་རྟགས་ཆོས་དོན་གསུམ་ཚང་ནས་ངས་མཐུན་དཔེ་དང་བཅས་པ་དེ་འདྲ་ག་འདྲ་ཞིག་འགོད་དགོས་ཡོད་རེད། ག་རེ་རེད་ཟེར་ན། མཐའ་ཕྱི་མ་འདི་ཚོ་ཨ་ནི་ཤིན་ཏུ་ཕྲ་བ་ཕྲ་བ་འགྲོ་གི་འདུག་མཐའ་དང་པོ་འགོག་པ་དེ་ལས་ཨ་ནི་མཐའ་བཞི་སྤྲོས་བྲལ་དེ་ཟབ་ཤོས་དེ་ཡིན་ཙང་མཐའ་ཕྱི་མ་འགོག་བྱེད་ཀྱི་རིགས་པ་དེ་སྣང་གྲགས་མཐའ་ཡས་པ་ཅིག་དགོས་ཀྱི་འདུག་འོ་དེ་གའི་གི་རྟགས་ཆོས་དོན་གསུམ་ཚང་གི་རིགས་པ་ཕྱི་མ་ཕྱི་མ་དེ་ཚོ། མཐའ་དང་པོ་འགོག་པའི་རིགས་པ་ཡོངས་གྲགས་ལས་ལོགས་སུ་ག་རེ་བཀོད་ཡོད་རེད། གཞུང་ནས་ག་རེ་བཀོད་ཡོད་རེད། ཁུངས་ག་རེ་ཡོད་རེད། ག་འདྲ་ཞིག་བཀོད་དགོས་ཡོད་ཟེར་བ་དེ་ཡིན། ལགས་སོ། ད་དེ་དངོས་གནས་དྲང་པོ་དྲང་བཞག་རེད། གཞུང་གང་དུ་གསུངས་ཡོད་པ་གསལ་པོ་རེད་དེ། ཡིན་ནའི་ང་ད་ལེ་ལོ་རྣམ་གཡེང་ཆེ་དྲགས་པའི་དབང་གིས་གསལ་པོ་ཞུ་ཡ་གང་མེད་དེ། ཡིན་ནའི་ངས་རེ་རེ་བྱས་ནས་གཏན་ལ་ཕབ་ན་ངས་ཕབ་ཡ་ཡོད། ལགས་ལགས། ད་ང་དོགས་པ་དེ་ ཡིན་ནའི་ང་ལུང་རྡོག་ཅིག་གས་ཕུལ་ཡ་མེད། ལགས་ལགས་ལགས། ད་ངས་ག་རེ་དྲན་ རྒན་ལགས་ལ་ལུང་དགོས་ཀྱི་ཡོད་ན་ད་ ངས་ལ་འཇིགས་ཀྱི་ཡོད་རེད་བ། ད་དཔེར་ན་ས་སྐྱ་པའི་གཞུང་མང་པོ་འཇིགས་ཀྱི་ཡོད། མཐའ་ཕྱི་མ་འདི་ཚོ་འགོག་བྱེད་ཀྱི་རིགས་པ་ཅི་ཡང་མཇལ་མ་སོང་རེད་བ། རྒྱ་གཞུང་ནང་ལ་མཇལ་མ་སོང་། བོད་གཞུང་ནང་ལ་མཇལ་མ་སོང་། ཆོས་བརྒྱུད་ཡོངས་སུ་རྫོགས་པ་གི་མཐའ་བཞི་སྤྲོས་བྲལ་བཞེད་མཁན་ཡོངས་རྫོགས་ཀྱི་དཔེ་ཆ་ནང་ངས་ད་ལྟའི་བར་དུ་རྟགས་ཆོས་དོན་གསུམ་ཚང་མཁན་གྱི་རིགས་པ་ཅི་ཡང་མཇལ་མ་སོང་། ད་ངས་ག་རེ་ཡིན་ན་དྲན་རེད་བ། མཐའ་བཞི་སྤྲོས་བྲལ་དེ་ཤེས་ཡོང་དུས་སྤྱིར་བཏང་ང་ཚོ་དགེ་ལྡན་པའི་ཕྱོགས་ནས་འཕགས་པའི་མཉམ་གཞག་གཟིགས་ངོ་ལ་མ་སྦྱར་ན། ད་ཁོ་གཅིག་རྒྱག་གི་འདུག་སྟེ། དེ་གའི་དེ་ ཨ་ནི་ཁོ་རིགས་པ་སྒྲུབ་བྱེད་དགོས་ཀྱི་ཡོད་མ་རེད། ཁོ་ཤར་ཚར། ང་ལ་ལུང་ཅིག་ཡོད་འདི་ལ། དེ་འདི་འདྲ་ཡོད་རེད། རྩ་བ་ཤེས་རབ་ནང་ལོགས་ལ། འདུ་བྱེད་རབ་ཏུ་མ་གྲུབ་པས། འདུས་མ་བྱས་ནས་ཇི་ལྟར་གྲུབ་ཟེར་ཚིག་ཅིག་ཡོད་རེད། འདི་གི་ཏག་ཏག་སྒྲུབ་ཐུབ་ཀྱི་ཡོད་རེད། ང་ཚོ་ལ་གོ་ན། མཁན་པོ་ལགས། རྒན་གྱིས་འདི་གསུང་གི་ཡོད་རེད་ད། བདེན་མེད་འགོག་པའི་རིགས་པ་ཡང་དག་ཅིག་འདི་རེད་ལ། འདུ་བྱེད་རབ་ཏུ་མ་གྲུབ་པས། འདུས་མ་བྱས་ནས་ཇི་ལྟར་གྲུབ། བདེན་མེད་འགོག་པའི་རིགས་པ། ལུང་དེ་ལུང་དེ་ད་རིགས་པ་ཟེར་ན་འདི་རེད་བ་ལ། འདུ་བྱེད་རབ་ཏུ་མ་གྲུབ་པས། འདུས་མ་བྱས་ནས་ཇི་ལྟར་གྲུབ་ཟེར་རོ། འདུས་མ་བྱས་ནས་ཇི་ལྟར་གྲུབ་ལ་དེ་ད། བདེན་མེད་འགོག་པའི་རྟགས་ཤིག་བཀོད་རོགས་གྱིས། རེད་བ་ལ། དོན་དམ་པར་རིགས་པས་དཔྱད་པའི་ཚེ་ན། ད་དེ་རེད་མི་འདུག་ད་ཨང་ཅིག་བྱེད་དགོས་རེད་ད། བདེན་མེད་བཀག་དགོས་རེད་བ། མཐའ་གཉིས་པ་བདེན་མེད་བཀག་དགོས་རེད་བ། བདེན་མེད་ཀྱི་མཐའ་བཀག་དགོས་རེད་འོ། ཉན་ཨ་སེ་ཨ། མཐའ་གཉིས་པ་བདེན་མེད་བཀག་འོང་དུས་སྐབས་ལ་བདེན་མེད་བཀག་པ་དེ་ལས་དང་པོ་བའི་མངོན་སུམ་བཀག་པ་རེད། རྟགས་ལ་རྗེས་དཔག་བཀག་པ་རེད། ད་དེ་སོ་སོ་གི་བློ་ལ་སྟབས་པ་གི་བབ་ཀྱི་ཡོང་གི་ཡོད་རྒྱུ་རེད་དེ་ལྟར། ཝེ། ལས་དང་པོ་བའི་མངོན་སུམ་བཀག་མཁན་ཅིག་ཡོད་རེད་པས་བདེན་མེད། ལས་དང་པོ་པ་ཡིན་པ་ལ། ལས་དང་པོ་པ་དང་པོ་འཛུལ་དུས་ཡིན་ཁ་ལ་ཡང་དབང་པོ་གནོད་པ་ཡོང་སྲིད་ཀྱི་རེད་བ་ལ། མཐའ་གཉིས་པ་བཀག་མཁན་དེ་མངོན་སུམ་བཀག་པ་ཡོད་རེད་པས་ཅེ། དངོས་སུ། མངོན་སུམ་མངོན་སུམ་ཚད་མ་བློ་རིག་བདུན་གྱི་ནང་ནས་མངོན་སུམ། མངོན་སུམ་གྱིས་ཨེ། མངོན་སུམ་གྱིས་སྒོམ་གྱིས་སྒོམ་གྱིས་བཀག་ཐུབ་ཀྱི་རེད་ལ། ཨོ། མཐའ་གཉིས་པ་མངོན་སུམ་བཀག་པ་ཡིན་ན་ག་རེ་བཀག་པ་རེད། དབང་ངེས་དབང་ཤེས་ཀྱིས་བཀག་པ་རེད་པས་སོ་སོ་སྐྱེ་བོ་གིས། དབང་ཤེས། ཨོ། མ་རེད་མ་རེད། ཨ་ནི་ག་རེ་བཀག་པ་རེད། མངོན་སུམ་ག་རེ་བཀག་པ་རེད། དང་པོ་ཡ་གི་དེ་ལ་དཔེར་ན་བུམ་པ་ཆོས་ཅན། བདེན་པ་མ་ཡིན་ཏེ་རྟེན་འབྲེལ་ཡིན་པའི་ཕྱིར་ཞེས་པའི་གཏན་ཚིགས་ལ་རྟགས་ལ་བརྟེན་ནས་བློ་ཅིག་སྐྱེ་གི་ཡོད་རེད། འདི་མ་སྒོམ་དགོས་ཀྱི་ཡོད་རེད། རྒྱུ་མཚན་དེ་སྒོམ་ནས་མ་རེད་ད། འོ་དེ་བདེན་མེད་སྒྲུབ་པའི་རིགས་པ་དེ་གིས་བདེན་མེད་བཀག་པ་རེད་པས། ད་མཐའ་དང་པོ་འགོག་པའི་རིགས་པ་ལ་བརྟེན་ནས་དགོངས་ནས། བདེན་མེད་སྒྲུབ་པའི་རིགས་པ་དེ་གིས་བདེན་མེད་བཀག་པ་ཡིན་པར་ཐལ། ངས་བདེན་མེད་ཡིན་ཏེ་ལབ་མེད་ད། བདེན་མེད་སྒྲུབ་པའི་རིགས་པ་དེ་གིས་བདེན་མེད་བཀག་པ་རེད་པས། མ་རེད་མ་རེད། ཨོ་མ་ཡིན་ན་བདེན་མེད་བཀག་པའི་རིགས་པ་ཞོག་ཟེར། བདེན་མེད་བཀག་པའི་རིགས་པ། འོ་ཡ། འོ་དེ་དོན་དམ་རིགས་པས་དཔྱད་པའི་ངོ་ན་ཆོས་ཅན། དོན་དམ་རིགས་པས་དཔྱད་པའི་བུམ་པ་དེ་ཆོས་ཅན། བདེན་མེད། བདེན་པ་མ་ཡིན། བདེན་མེད་མ་ཡིན་ཏེ། རྟེན་འབྲེལ་ཡིན་པའི་ཕྱིར་ཟེར་འདི་རེད། བདེན་སྟོང་གཅིག་ཤེས་ཀྱི་རིགས་པ་དེ་བདེན་མེད་མ་ཡིན་པར་ཐལ། མ་ཡིན་ཏེ། རྟེན་འབྲེལ་ཡིན་པའི་ཕྱིར། རྟེན་འབྲེལ་ཡིན་པ་ག་རེ་སྒྲུབ་ཀྱི། རིགས་པ་དེ་བདེན་གྲུབ་ཡིན་པར་ཐལ། ཐལ་འགྱུར་ལུགས་ལ། ཡོད་པ་བཀག་ཚར་རེད། རྟེན་འབྲེལ་ཡིན་པ་ག་རེ་སྒྲུབ་ཀྱི་ཡིན་པ། བདེན་སྟོང་གཅིག་ཤེས་ཀྱི་རིགས་པ་དེ་བདེན་གྲུབ་ཡིན་པར་ཐལ་ཟེར། དོན་དམ་དཔྱོད་བྱེད་ཀྱི་རིགས་པ་ཆོས་ཅན། བདེན་གྲུབ་ཡིན་པར་ཐལ། ཡིན་པར་ཐལ། ཨོ། བདེན་གྲུབ་ཡིན་པར་ཐལ། ཨོ་ཡ། ཐལ་འགྱུར། ཐལ་འགྱུར་ལུགས་ཟེར་ཡི་ད། ཅིའི་ཕྱིར། བདེན་གྲུབ་རེད་མི་འདུག་བ། བདེན་མེད་ཡིན་པར་ཐལ་ད། བདེན་མེད་ཡིན་པས་ཅིའི་ཕྱིར། བདེན་སྟོང་གཅིག་ཤེས་ཀྱི་རིགས་པ་དེ་བདེན་མེད་བདེན་གྲུབ་གང་ཡང་མ་ཡིན་པར་ཐལ། གང་ཡང་མ་རེད། བུམ་པ་ཆོས་ཅན། བདེན་མེད་བདེན་གྲུབ་གང་ཡང་མ་ཡིན་པར་ཐལ། ཐལ་འགྱུར་ལུགས་ལ། འདུག་ཝེ། བུམ་པ་བདེན་མེད་མ་ཡིན་པར་ཐལ། ད་ནི་ཟེར་ད། འོ་མ་རེད། གཞི་གྲུབ་ན་བདེན་མེད། གཞི་གྲུབ་ན་བདེན་མེད་མ་ཡིན་པས་ཁྱབ་ཐལ། འདུག་ལགས་སོ། ད་འདི་རེད། དངོས་འདི་མ་འདི་རིགས་དགེ་འདུན་པའི་ཕྱོགས་ལ་བློ་ལ་ཤོང་གི་མ་རེད་བ། དེ་ལ་ད་ད་ཞིག་སྤྲོས་བྲལ་གཏན་ལ་ཕབ་དགོས་ཀྱི་ཡོད་རེད་བ། ང་ཚོ་ལ། དོགས་པ་དངོས་གནས་དངོས་གནས་ཡིན་ད། ད་ཐལ་འགྱུར་ལུགས་ལ་གཞི་གྲུབ་ན་བདེན་མེད་ཡིན་པས་ཁྱབ་དགོས་མ་རེད་པས། འོ་ག་འོ་ག་ཨ་ད་རྟེན་འབྲེལ་ཡིན་ཏེ་ག་ལ་ཡིན་པ་རྒན། རྟེན་འབྲེལ་བཀག་དགོས་རེད་བ་ད། ཝེ་ཝེ། རྒན་རྒན་རྒན་ཀོ་ཆི་ཀོ་ཆི་ཀོ་ཆི། རྟེན་འབྲེལ་ཚོ་སྒྲུབ་རྒྱུ་མེད་ཨ་ད་ཝེ། རྒན་ལགས་ལ་འདི་ངས་ཅིག་གསལ་པོ་ཅིག་ཕུལ་དགོས་འདུག་བདེན་མེད་འགོག་བྱེད་རིགས་པ་དེ་རྟེན་འབྲེལ་མི་འགྲུབ་པ་ད་རྟེན་འབྲེལ་བཀག་དགོས་པའི་ཕྱིར། དེ་ལ་ང་ཚོ་ རྟེན་འབྲེལ་བཀག་དགོས་པའི་ཕྱིར། དུས་ཚོད་དེ། བདེན་མེད་འགོག་བྱེད་ཀྱི་རིགས་པ་བདེན་མེད་དེ་རེད་བ། རྟེན་འབྲེལ་དེ་སྒྲུབ་བྱེད་མ་ཡིན་པ་ད་ཁོ་འགོག་དགག་བྱ་ཡིན་ཕྱིར། ད་ལྟ་ང་ཚོ་དུས་ཚོད་དེ་དེ་བར་དེ་བར་གསེང་དུས་ཚོད་སྐར་མ་15་ཅིག་འདུག་དེ་འདི་རྒན་ལགས་ཀྱིས་ད་ལྟ་རྩོམ་ཤོག་སྒྲོག་སྦྱང་གནང་ཡ་དང་དྲིས་ལན་དང་དེ་གའི་དཔེ་མི་སྲིད་ཡག་པོ་བྱུང་། ཐུགས་རྗེ་གནང་། རྒན་ལགས་ངས་བསྔོ་བ་ཅིག་ཞུ་ཆོག་པ་ཞུ་རོགས། ཐ་མ་ལ་ང་ག་དུས་ཡིན་ནའི་སྦྱོར་དངོས་རྗེས་གསུམ་ཚང་དགོས་མཁན་མི་དེ་རེད། ཨ་ནི་བཀའ་གསུམ་པ་ཨ་ནི་འཕགས་ཚོགས་དགེ་འདུན་འདུས་པའི་རྒྱ་མཚོ་གི་དྲུང་དུ་ཨ་ནི་བདེན་པ་གཉིས་ཀྱི་སྐོར་དཔྱད་རྩོམ་སྒྲོག་སྦྱང་བྱས་པའི་མཐུ་དང་ནུས་པ་ལ་བརྟེན་ནས་དགེ་བའི་རྩ་བ་གང་མཆིས་པ་ཐམས་ཅད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོས་དབུས་པའི་བསྟན་འཛིན་གྱི་སྐྱེས་བུ་དམ་པ་གང་ན་སུ་བཞུགས་པ་ཐམས་ཅད་སྐུ་ཚེ་ཁྲི་ལོ་ནས་ཁྲི་ལོ་བརྟན་པའི་སྨོན་འདུན་དང་། ལྷག་པར་དུ་ཨ་ནི་བསྟན་པ་ཉག་ཕྲ་བའི་གི་དུས་སུ་མི་ཁོ་ཡང་བསྟན་པའི་གི་མིང་ཙམ་དང་བསྟན་པ་འཛིན་པའི་སྐྱེས་བུ་གི་མིང་དང་བསྟན་པ་འཛིན་པའི་གི་སེམས་ཁྲལ་ཙམ་ཡང་བྱུང་བར་ཤོག་ཟེར་ནས་ཞུ་གི་ཡིན། ཐུགས་རྗེ་ཆེ།